འགྲོ་འགྲོ་འགྲོ། ཡ་བཀའ་དྲིན་ཆེ། ཨོ། ཡ། ཚོར་བ་ག་འདྲ་སླེབས་སོང་། ཚོར་བ་ག་འདྲ་འདུག་ཡག་པོ་འདུག་ཡག་པོ་འདུག་ཨེ། ཡག་པོ་ག་འདྲ་འདུག་ཅིག་གསུངས་དང་། མཚན་སྟོན་པ་མཚན་ཞིབ་མོ། མཚན་སྟོན་པ་མཚན་ཞིབ་མོ་ངོ་མ་ནང་ཅི་ཡིན་ན་ཤེས་ཏེ། དཔེ་ཡག་པོ་རེད་ངོ་མ། ཁོང་དཔེ་ཡག་པོ་རེད་ཟེར། ཡ་ཁོང་གིས་ཅིག་གསུངས་དང་། ཡག་མི་སྣང་། ཡག་མི་སྣང་། ག་རེ་ཟེར། ཡག་མི་སྣང་འདུག་ཡག་མི་སྣང་། མ་ཟད་ཁོང་ལ་ཕ་དེ་ཡག་པོ་འདུག་དང་སྐད་ཡག་པོ་འདུག་སྐད་ཡག་པོ་འདུག་ཕ་དེ་མི་ད་ལེ། ཕ་དེ་ནོ་ནོ། སྒོར་མོ་རེ་རེ་འདའ་ག་ལགས་སོ། སྒོར་མོ་རེ་རེ་འདའ་ག་ཨོ་ཡ། བཀའ་དྲིན་ཆེ། ཐུགས་རྗེ་ཆེ་ཨང་། ངས་བཟང་། ཨོ་ཡ། ཐང་འདི་འདྲ་ཟེར་ཡ། ཨོ་ཡ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཡ་ཐལ་མོ་གནང་དང་ཁོང་རྣམ་པ་ཚོ་གཅིག་ལྷ་ས་བར་སྐོར་གླིང་ནས་མུ་ཏིག་ཕྲེང་བ་རྙེད་བྱུང་། ཕྲེང་བ་མ་ཟིན་བར་དུ་ཕྲེང་ཐག་ཆད་ས་མ་རེད། ཡ་ལག་པ་གཅིག་དེ། ལག་པ་གཅིག་དེ། ཨོ་ཡ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨོ་ཡ། ད་ཡོང་ཆ་ཅེ་ནང་ཡ་ཁོང་། གྲོ་གྲོ་ཅིག་ཁྲ། ཨོ་ཡ། ལག་པ་གཅིག་སྟེ། ཡ་ཡ། ཁོང་ཅིག་ལེན་གི་ཡ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨོ་ཡ། ཨོ་ཡ། བཀའ་དྲིན་ཆེ་ཨང་། ཕ་རི་སྤང་ཀོ་སྟེང་ལ་དཀར་བོ་གུར་ཆུང་ཕུབ་ཡོད། གུང་ཐ་ལམ་གི་སྐྱེལ་དུས། ཨོ་ཆེན་འགྲོ་ཡིན་སོང་བྱུང་། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཡ་ཐུགས་རྗེ་ཆེ། ཡ་ཆུ་ཆེ་ན་ཆེ་བྱུང་། དགུན་ཆུ་ཆུང་ན་ཆུང་བྱུང་། རྟ་ཕོ་རོ་ཕྲུག་ངེད་གཉིས། ཆུ་མགོ་བསྐོར་ནས་སླེབས་ཡོང་། དེ་རེད། སང་ནི་ལྷ་ས་སོང་སོང་། སྐོར་ནི་ཆབ་མདོ་སྐོར་བྱུང་། ཆབ་མདོ་གཟུ་ཆུང་ཁྲ་མོ། ཡ་ཡ་དགའ་སོང་བྱུང་། ཡ། ལག་པ་སྤྲད་དགོས་རོ། ལག་པ་རེད་དེ། ལག་པ་གཅིག་སྤྲོད་དང་། ཨོ་ཡ། བྲོ་ཅིག་འཁྲབ་ན་འགྲིག་རོ། ཁོང་གིས་ཡང་བྲོ་ཡག་པོ་འཁྲབ་གི་རེད། ཁྱེད་བྲོ་ཅིག་འཁྲབ་ན་འགྲིག་རོ། ཁོང་སྤྱིར་བཏང་གཤིས་ཀ་ཡག་པོ་འདུག་བ། ཁྱེད་གཉིས་གཤིས་ཀ་ཡག་པོ་འདུག་ཁོང་ལ་སྐད་ཡག་པོ་འདུག་ཕ་དེ་ཡག་པོ་འདུག་ཟེར་གི་འདུག་བ། དེ་ནི་ཁོང་མཉམ་པོ་དེ་རིང་འདི་ན་ཡང་ཁོང་གིས་མང་པོ་ཅིག་བླངས་སོང་བ། བསྟོད་པ་མང་པོ་ཅིག་བླངས་སོང་བ་ཁྱེད་གཉིས། དེ་ནི་ཁོང་མཉམ་པོ་ལ་བྲོ་ཅིག་འཁྲབ་ན་ཁྱེད་གཉིས་བསམ་ཆ་ཨོ་ལེ། དཔེ་ཡག་པོ་ཨ། ད་བྲོ། ཁ་རོ་རེད་བ། ཁ་རོ་ཁོང་འདྲ་ཡིན་ན་སྒྱུ་རྩལ་པ་རེད་བ། ཁྱེད་གཉིས་བྲོ་འཁྲབ་ཡ་དེ་འཁྲབ་བསྡད་ན་ཡག་པོ་ཡོད་རེད་བ། ཨ་རེད། བྲོ་ག་འདྲ་འཁྲབ་དགོས། ཁྱད་པར་མི་འདུག་ད། ཁྱད་པར་མི་འདུག་ཁོང་གཉིས་མཉམ་པོ་བྲོ་འཁྲབ་ག་ཡོད། ཡོད་ཡོད་ཡོད། འཁྲབ་ག་ཡོད། ཁོང་གཉིས་རེ་རེ་བཞིན་འཁྲབ་དགོས་དང་གཉིས་མཉམ་པོ་ཆ་ལ་འཁྲབ་དགོས། མཉམ་པོ་ཡིན། མཉམ་པོ། ང་ཚོ་གསུམ་མཉམ་དུ་འཁྲབ་ཀྱི་ཡིན། དེ་རེད། ཡ་ཡ་ཡ། ང་གོ་སྐབས་ལེན་རྒྱུ་ཧ་ཅང་དགའ་བོ་ཡོད། གོ་སྐབས་ལེན་རྒྱུ། ལྷག་པར་དུ་མཛེས་མ་མཉམ་དུ་གོ་སྐབས་ལེན་རྒྱུ་དགའ་བོ་ཡོད། ཤེས་པ་མི་འདོད་བུད་མེད་སུ་ཞིག་མེད་གར་སི། བུད་མེད་མི་འདོད་སུ་ཡ་ཡ་ཡ། ཨོ་ཡ་ཡ། དེ་ནི་བྲོ་ཅིག་འཁྲབ་ཅེས་ཨ་རེད། ཡ་ཡ། ཁོང་གཉིས་ཅིག་གླུ་ཡོད། གླུ་ཡོད། བྲོ། ཨོ་ལེ། འཆམ་འགྲོ་རེད། ཁོང་གི་འཆམ་འགྲོ་རེད་བ། འཆམ་འགྲོ་འཆམ་འགྲོ། ལྟ་གི་ལྟ་གི། ད་ད། འཆམ་འགྲོ་རེད་ཟེར་ད་ད། ང་ཚོ་གོམ་པ་སྤོ་ཤེས་པ་ཙམ་གྱིས་ཞབས་བྲོ་འཁྲབ་ཤེས་པ། སྐད་ཆ་བཤད་ཤེས་པ་ཙམ་གྱིས་གླུ་དབྱངས་ལེན་ཤེས་པ་རེད་བ། ལགས་སོ་ལགས་སོ་ལགས་སོ། ཡ། ཁོང་གིས་ད་བྲོ་འཁྲབ་ཤེས་ཟེར་ད། ཡ་ཁྱེད་རྣམ་པ་ཚོ་དེ་ཁོང་དེ་བྲོ་འཁྲབ་ས་དེ་རྒྱ་དེ་ཆེ་དགོས་རོགས་ས་ཚང་མ་དེ་མ་གཅིག་ཨོ་ལེ། མི་གསུམ་ཐམ་པ་འདུག་བ། ཡ། དེ་ག་རེ་ཟེར་དེ་ཁོང་དེ་ཚོ་ཕར་ནས་འགྲོ་རོགས་ཨ། ཁྱེད་གསུམ་འདི་ན། ད་དེ་ཚོ་རུ་རུ་འདྲ་བྱེད། ཨོ་ཡ་ཨོ་ཡ། རུ་རུ་དེ་ཚོ་བྱེད་རོགས་བྱ། ཁྱེད་གསུམ་ཀ་དེ་ཆ་རེད་རོགས། ཡ་ཁོང་། ཡ། ཡ། ཁོང་དེ་མཐོང་གི་ད། མཐོང་གི་ད་ལེ། གསུམ་པོ་ཆ་མཐོང་གི་ད། རྒན་ཁོང་། རུ་རོགས་བྱེད་གི་ད། ཁོང་མདུན་ལ་ཡོང་དགོས་ད། ཡ་ཁོང་དེ་ཚོ་མདུན་ལ་ཚར་ཤོག་ཡ་ཡ་ཡ། མ་ཟད། ག་འདྲ་རེད། ཁྱེད་གཉིས་རྒྱབ་ལོགས་ལ་ཕར་ཏོག་ཙམ་བྱེད་ལ་ར། རེད། ཁྱེད་མདུན་དུ་ཡར་སླེབས་ཤོག་ད། ང་ཡིན། འདི་ལ། ཁོང་ཏོག་ཙམ་འདི་ན་ཚར་ཏོག་ཙམ། ཁྱེད་འདི་ན་ཕར་ཏོག་ཙམ། ཨོ་དེ། ད་དུང་དེ་ཚོ་རུག་རུག་བྱས་ན་འགྲིག་རེད་བ། རུག་རུག་འདི་ནི་ད་ས་ཆ་ཆེན་པོ་དགོས་མ་རེད། སྤྲང་མོ་འགྲོ་འགྲོ་སྙིང་ཨ། ངས་བཞག་ཡོད་འདི། གོ་མི་ད་ཡ་ང་འདི་ན་ལངས་ཡོད། ཡ། ད་གོ་ས་འདུག་བ། ཁོང་གཉིས་ལྟ། ཡ་ཡ་ཡ། དེ་ནི་ཁོང་གཉིས། ཡ་ཁྱད་པར་མི་འདུག་ཁྱད་པར་མི་འདུག་ཡ། ཁྱད་པར་མེད་ན་ཡ་གཅིག་གཉིས་གསུམ། ག་རེ་ཟེར། ད་མ་རེད་ཟེར། འགྲིག་མ་སོང་ནས། འགྲིག་སོང་། ཁོང་རྣམ་པ་ཚོ་འགྲིག་སོང་། ཁོང་གི་དེ་བུ་བྲོ་བརྡུང་དེ་རྐང་པ་དེ་ཚོ་འགུལ་དགོས་རེད་བ། ཡ་ཡ་ཡ། རྩ་ཉིད་ནས་འགུལ་མི་འདུག་ཁོང་གི་སྐེ་རྩེ་དེ་དེ་ཚོ་གཡུག་ཡ་ཡ་ཡ། ལག་པ་དེ་གཡུག་དེ་གཡུག་མི་འདུག་བ། ཡ་ཡ་ཡ། བྲོ་མགོ་གཅིག་འཁྲབ་དགོས་མ་རེད་ལེ། བྲོ་མགོ་ནས་གཅིག་འཁྲབ་དགོས་ན་འགྲིག་རེད་བ། ཡང་བསྐྱར་གཅིག་འཁྲབ། ཡང་བསྐྱར་འོ་ལེ། འོ་ལེ། ཡ་ག་རེ་ཡིན་ཡང་བསྐྱར། བཀའ་དྲིན་ཆེ། དེ་རིང་དཔེ་ཡག་པོ་བྱུང་སོང་། ཚང་མ་ཧ་ལས་པ་ཡག་པོ་འདུག་མཛེས་མ་མཉམ་དུ་ཞབས་བྲོ་འཁྲབ་རོགས། ད་ཡང་བསྐྱར་ཡ་ཞིག་བུ་མོ་མཉམ་དུ་གར་སོང་གླུ་དབྱངས་ལེན་ཞབས་བྲོ་འཁྲབ་ཀྱི་གོ་སྐབས་ཅིག་ལེན་གྱི་ཡིན་ཨ། ཡ་གཅིག་གཉིས་གསུམ། ཨོ་ཡ། འདི་ཁོང་ཁ་པར་རེད་འདུག་ཡ། ད་རྣམ་རྒྱལ་ཡིན་ན་ཅི་ཡོང་ཁོང་མཚན་ལ། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་རེ་རེ་གཅིག་སླེབས་ནས་ཡང་ནང་ལོགས་གཅིག་འཛུལ་དང་། དཀྱིལ་དུ་ཡོད་པ་དམར་པོ་གཅིག་འདུག་ཨ། དེ་གཅིག་སླེབས་ནས་ཡང་ནང་ལོགས་གཅིག་འཛུལ་སོང་། ཨོ་ལེ། དཀའ་ལས་ཁག་སོང་ཨ་གེ། ཨ། ཁག་སོང་ཨ། ཨོ་ལེ། ཡ། དེ་ནས་ག་རེ་ཟེར། ཨོ་ཡང་འདྲ་བོ་ད་ནི་ལེན་དགོས་ན་ལེན། ཚང་གི་འདྲ་བོ་ད་ནི་ཅོ། ག་རེ་ཟེར་དགོས་ན་ཟེར། ལེན། ལེན་ཡང་ལེན་དགོས་ཁོང་རྣམ་པ་ཚོ། ཁྱེད་ལ། ལེན་དགོས་ལེན་ཡང་ལེན་དགོས་ཟེར་གི། ཡ་ཡ། ཡ་དེ་ནས་ཁོང་རྣམ་པ་གསུམ་ལ་གཤིས་ཀ་ཡག་པོ་ཡོད་རེད་བ། ད་འདྲ་བོ་འདྲ་རེད་བ་གཤིས་ཀ། ཁྱེད་གསུམ་གཤིས་ཀ་ཧ་ལས་པ་ག་རེ་ཟེར་དགོས་རེད། ཅེ་སྣང་བ་རྒྱ་ཡན་ལ་མངའ་ཐུབ་མཁན་དེ་འདྲ་རེད་བ། ཁོང་གསུམ་དངོས་གནས་གཤིས་ཀ་ཧ་ལས་པ་མཚུངས་ཀྱི་རེད་བ། ཡ་ཁོང་འདི་ན་ཡ་ཅིག་ཕེབས་དང་། སེམས་དགའ་པོ་བྱུང་སོང་། བྱུང་སོང་། ཁོང་འཕྲད་དུས་སེམས་དགའ་པོ་བྱུང་སོང་ཨ། ཨོ་ལེ། ག་རེ་ཟེར། སེམས་དང་པོ་ཡོད། སེམས་ག་རེ་ཟེར། སེམས་དང་པ་སྣང་ཚུལ་ལེ། སེམས་དང་པ་སྣང་ཚུལ་ཡོད། སེམས་དང་པ་སྣང་། སྣང་སོང་ཨེ། ལགས་སོ་ལགས་སོ། ཁྱེད། ང་རང་གི་ཧ་ལས་པ་སེམས་པ་དགའ་བོ་བྱུང་ཨ། བསམ་ཡུལ་ལས་འདས་པ། ད་དེར་ད་མཛེས་མ་གཉིས་མཉམ་པོ་ག་རེ་ཟེར་ད་རྒྱ་ནག་སྤོ་ཏི་ཁྲོམ་ཆེན་ནས་ཨ་ནི་དགའ་བའི་གླུ་དབྱངས་ལེན་ཞེས་པའི་ཞབས་བྲོ་འཁྲབ་རྒྱུའི་གོ་སྐབས་རག་པ་འདི་ང་རང་གི་སེམས་ནང་ལ་ཡང་ཧ་ལས་པ་དགའ་ཚོར་ཤུགས་ཆེན་པོ་སྐྱེས་སོང་། ལྷ་ཡི་སླེབས་བསྡད་པ་ནང་བཞིན། ལྷ་ཡི་ནི་དཔེར་ན་ཟླ་བའི་ལྷ་མོ་མཇལ་བསྡད་པ་ནང་བཞིན་ཧ་ཅང་གི་ག་རེ་ཟེར་ད་སེམས་ལ་དགའ་ཚོར་ཆེན་པོ་བྱུང་སོང་ཨ། དེ་ལས་ཀྱང་དེ་ལས་ཀྱང་ཨ་ནི་ཡེ་ཤུ་བུ་མོ་དངོས་སུ་རྒྱ་ནག་འདི་སྤོ་ཏི་ཁྲོམ་ཆེན་ནས་མཇལ་ཐུབ་པ་དེ་ང་རང་སྔོན་མ་བསོད་ནམས་གི་བསོད་ནམས་བསགས་པའི་འབྲས་བུ་ཡིན་བསམ་གི་ཡོད་རེད་བ། ཡེ་ཤུ་བུ་མོ་དངོས་སུ་མཇལ་སོང་། ཨ་ཡ། ད་རྣམ་རྒྱལ་སྨྱོན་པ་ཡེ་ཤུ་བུ་མོ་མཇལ་དུ་ཡོང་བ་ཟེར་དྲ་ཐོག་ནས་ཡར་མར་གཏོང་གི་འདུག་ཨ་ཡ། དེ་དངོས་ཡོད་ཀྱི་གནས་ཚུལ་རེད་རེད་བ། ང་རྣམ་རྒྱལ་སྨྱོན་པ་རེད། ཨ་ནི་ང་ཡེ་ཤུ་བུ་མོ་མཇལ་ག་ཆེད་དུ་རང་གི་ཕ་ཡུལ་ཡེ་ཤུ་ནས་རྒྱ་ནག་སྤོ་ཏི་ཁྲོམ་ཆེན་ལ་མར་ཡོང་པ་ཡིན། ཡེ་ཤུ་བུ་མོ་དངོས་སུ་མཇལ་ཐུབ་སོང་། འདི་སྤུ་གུ་འདི་ཚོ་ཁྱིམ་བདག་ས་རེད། འདི་ཕར་ཁྲིད་མ་གཏོགས་བརྒྱ་ཆ་བརྒྱ་ཐམ་པ་དེ་ཟེར་ཡོང་རེད། ཨོ་ལེ། ད་ལྟ་ཡོང་རྒྱ་གི་ཡོང་ཡེ་ཤུ་བུ་མོ་མཉམ་དུ་ཨ་ནི་ག་རེ་ཟེར་དགོས་ད་མགོ་མོ་འདང་གི་ཨ་ནི་ཞབས་བྲོ་འཁྲབ་རྒྱུ་གླུ་དབྱངས་ལེན་རྒྱུ་དེ་འདྲ་གོ་སྐབས་ཅིག་བཙལ་གི་ཡིན་ཨ། དེ་འདྲ་གོ་སྐབས་ཅིག་བཙལ་གི་ཡིན། དེ་ང་ག་རེ་ཟེར་དགོས་ད་ང་རང་གི་ག་རེ་ཟེར་དགོས་དེ་དགའ་ཤོས་ཡིན་ཨ། ང་རང་གི་རྩེད་མོ་རྩེ་རྒྱུ་ལ་ཧ་ཅང་དགའ་བོ་ཡོད། ལྷག་པར་དུ་ཡེ་ཤུ་བུ་མོ་མཉམ་དུ་ཨ་ནི་གླུ་དབྱངས་ལེན་རྒྱུ་ཞབས་བྲོ་འཁྲབ་རྒྱུ་དེ་འདྲ་གོ་སྐབས་ལེན་གི་ཡིན། རྒན། ཁོང་གཉིས་སུ་རེད། ཁོང་གཉིས་མཛེས་མ་གཉིས་རེད། འདི་རྒྱ་ནག་སྤོ་ཏི་ཁྲོམ་ཆེན་ནས་ཞབས་བྲོ་འཁྲབ་མཁན་མཛེས་མ་གཉིས། ཁོང་གཉིས་ཡོད་དུས་དེ་ནི་གཅིག་གཅིག་གཅིག་ཟེར་འདུག་ཉིན་མ་རེད། ཁོང་གཉིས་ལ་བརྩི་བཀུར་ཡག་པོ་ཟེར་དགོས་རེད་མ་གཏོགས་ཡང་ཁོང་གཉིས་སེམས་སྡུག་འགྲོ་ཡོད་ས་རེད་ལེ། རྩེད་མོ་ལ་ད་དུང་ཁོང་རྣམ་པ་གཉིས་ད་དུང་མུ་མཐུད་ནས་ང་ཚོ་མཉམ་དུ་ཨ་ནི་ཞབས་བྲོ་འཁྲབ་རྒྱུ་གླུ་དབྱངས་ལེན་རྒྱུ་རེད་བ། ཁོང་ཚོ་རྩེད་མོ་རྫོགས་རྒྱུ། ཨ་ནི་ད་ནི་ག་རེ་ཟེར་དགོས་རེད། ངས་གོ་སྐབས་ཅིག་ལེན་གི་ཡིན་ཨ། ཡ་གོ་སྐབས་ཨེ་ཤེས། གོ་སྐབས་སྤྲད་ཨེ་དགོས། ཁོང་རྣམ་པ་ཚོར་ཅིག་དྲིས་དང་། གོ་སྐབས་ཁོང་རྣམ་པ་ཚོར་སྤྲད་ཟེར་ན་སྤྲད་དགོས་རེད་བ། རེད་རེད། གོ་སྐབས་སྤྲད་དགོས་རེད་རྒན་ཁོང་ལ། ཅི་ཟེར། ཅི་ཟེར། སྤྲད་དགོས་རེད་དང་སྤྲད་དགོས་མ་རེད། མ་ཡི་སྐད་སྤྲད་དགོས་རེད། ཨོ་དེ་འདྲ་ལ་ད་སྤྲད་དགོས་ཟེར། དེ་ནས་ཨ་ཨ་ཨ་ཟེར་ཟེར། ཡ་ཡ་ཡ། ཡ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཨ། ཨོ་ཡ། དེ་ནས་གོ་སྐབས་སྤྲད་དེ་ད་གང་འདྲ་བྱེད་དགོས། ད་གོ་སྐབས་ལེན། ད་འདི་ནས་ཡང་མ་ག་རེ་ཟེར་དགོས་ད་བརྗིད་ཉམས་བསྟན་ནས་ག་རེ་ཟེར་དགོས་ད་ང་ཚོ་གླུ་དབྱངས་འདྲ་བོ་ལེན་རེད་བ། ཡང་ན་བོད་ཀྱི་གཏམ་དཔེ་སྒྲུང་རེད་བ། ཨོ་ལེ། ཡང་ན་མགོ་མོ་འདང་རེད་བ། ཨོ་ལེ། ཡང་ན་ད་ད་འདྲ་བཟོ་དེ་ག་རེ་ཟེར་དགོས་ད་བཟོ་ན་འགྲིག་གི་རེད། གཏམ་དཔེ་འདྲ་བོ་དེ་འདྲ་ཅོག་ར་སྒྲུང་ན་འགྲིག་གི་རེད། ལགས་སོ་ལགས་སོ། ད་འདྲ་ཟེར་རེད་ཨ། ཡ་ཡ། གླུ་ཤོག་འདྲ་ལོ་ཤོག་འདྲ་དེ་འདྲ་ཡང་འགྲིག་གི་རེད། ལགས་སོ་ལགས་སོ། ད་འདྲ་ཟེར་རེད། ངས་ག་རེ་ཟེར་དགོས་ད་ཁ་གཡང་ཟིག་འབད་ག་རེ་ཟེར་དགོས་ད་དེ་འདྲ་ཟེར་ན་འགྲིག་གི་རེད་བ། ངས་ཁ་གཡང་ཟིག་འབད་ཐོག་མ་རེད་བ། ཨོ་ཡ། དེ་འདྲ་ཡིན་དུས་ད་ངས་ཁ་ལེན་ཟེར་ཨ། ཁྱེད་རྣམ་པ་ལོ་འདི་གི་ནང་ནས་ན་ལས་མ་ཚ་ལས་མ་ཤི་ལས་མ། ད་དུང་ཁྱེད་བསོད་ནམས་ཆེ། བྱ་བ་ལམ་འགྲོ་ཡོང་། ང་ཚོ་བོད་ལ་བཤད་ཚུལ་དེ་འདྲ་ཞིག་ཡོད་པ་རེད་རེད་བ། དཔེར་ན་བྱིས་པ་ཆུང་ཆུང་ཞིག་ངོ་མི་ཤེས་པའི་མི་ཞིག་གི་ངོ་ལ་ཡར་བལྟས་ནས་འཛུམ་མདངས་བསྟན་པ་ཡིན་ན། དེ་ནི་ཁྱེད་ལོ་འདི་གི་ནང་ནས་ན་ལས་མ་ཚ་ལས་མ་ཤི་ལས་མ། ད་དུང་བསོད་ནམས་ཆེ། ཁྱེད་བྱ་བ་ལམ་འགྲོ་ཡོང་། ང་ཚོ་བོད་ལ་བཤད་ཚུལ་དེ་འདྲ་ཡོད་པ་རེད་ཨ། རྒྱ་སྐད་ཀྱི་ཐོག་ནས་五百五年五岁吉祥如意ཟེར་གི་ཡོད་རེད། ངས་སྐད་ཡིག་གཉིས་ཤེས་ཀྱི་འདུག་ཡ་ཡ་ཡ། ཁོང་གཉིས་ཕྱག་ལ་དེ་འདྲ་ལབ་ན་འགྲིག་གི་རེད་བ། ད་ལྟ་ཁོང་སྨོན་ལམ་ཡག་པོ་འདུག་བ། ཁ་མཚར་རྩེད་མོ་ཙམ་མ་ཡིན་པ་དེ་སྨོན་ལམ་དེ་རྟེན་འབྲེལ་ཡག་པོ་འགྲིག་སོང་། དེ་གཉིས་མཉམ་ཁྱེད་གཉིས་མཉམ་པོ་ཁོང་ཕྱག་སྦྲེལ་དེ་འདྲ་བསྟན་ན་འགྲིག་གི་རེད་བ། ཡ་དེ་འདི་ན་ཡ། ཡ་ང་ཚོ་ཁ་ཡོང་འདི་ཨ་ཡོང་ན་ཡ། ཁྱོད་ཨེ་ཕ་གི་ཚ་གི་འདི་ཁྱོད་ང་ཉང་དེ་ཚེ་ཨོ། ལབ་པ་ཡིན་གྱི་ཚ་རུ་རུ་འགྲོ་ཧ་ལས་པ་མཛེས་མ་འདུག་ཨ། ཁོང་གཉིས་ཧ་ལས་པ་གི་ཀུན་སྤྱོད་ཡག་པོ། ཧ་ལས་པ་གི་སེམས་པ་བཟང་པོ། ཤེས་བཟོད་ཡག་མོ། ཨ་ནི་ཧ་ལས་པ་ཡག་པོ་འདུག་ཨ། དེ་ང་ཧ་ཅང་དགའ་བོ་བྱུང་ཨ། ཧ་ཅང་དགའ་བོ་བྱུང་། ད་ང་ཚོ་མཉམ་དུ་ཁ་ཡོང་འབད་ད་ནི་བཟོ་གྱིན་ཡ། ས་ལ་ཀ་ཡི་ཀ་ཀ། ནང་ལ་འོ་མ་ཀ་ཀ། ཡ་དེ་དེ་རང་རུ་རུ་སེམས་ཅིག་ཡ། ཁྱེད་ཡ་ལབ་པ་འདུག་ཡ་དེ་དང་ན། ས་ལ་ཀ་ཡི་ཀ་ཀ། ཡ་ཡ། ད་ནི་ཡ་ཆེ་མོ་མི་འདུག་ཡ། ཁྱིམ་ཚང་གཅིག་པ་ས་ལ་ཀ་ཡི་ཀ་ཀ། ནང་ལ་འོ་མ་ཀ་ཀ། རང་སེམས་བསམ་པ་ཀ་ཀ། ཁ་ལ་ཟེར་དགོས་རེད། བཟང་སོང་། ཁ་ལ་གྲོག་མ་མ་ཁུ། རྒན། ཁྱེད་ཁོ་ན་དེ་འདྲ་ཟེར་མི་ཉན། ཨ་ཡ་ཡ། དང་པོ་མཉམ་པོ་གཅིག་འདྲེས་ན་ཡག་པོ་ཡོད་ས་རེད་བ། མཉམ་པོ་གཅིག་བསྟེན་ན་ཡག་པོ་ཡོད་རེད་བ། ཨོ་རེད། ང་ཚོ་གཉིས། ཨོ་རེད་རེད། ཨོ་ཁྱེད་གསུམ་པོ། ཁྱེད་གཉིས་མ་ཟད་ཁྱེད་གསུམ་པོ་ཆ་ལ་དེ་འདྲ་ཅིག་སྨོན་ལམ་བཏབ་ན་ཡག་པོ་ཡོད་ས་རེད་བ། ཨ་རེད་རེད། ཨོ་ལེ། དེ་ཚན་ཉེ་ཉེ་ཅིག་ཅིག་དང་ཁོང་གི་རྒྱག་ཡོང་གི་མ་རེད། ངས་ནི་ང་ཚོ། ཨོ་ལེ། ཨོ་ད་མཐོང་གི་འདུག་ཐད་གཏོང་ནང་ལོགས་མཐོང་གི་འདུག་ཡ་ཁོང་ས་སྐྲ་མོ་འབུད་ཉིན་མི་ཉན། ཡ་རུ་རོགས་དེ་ཚོ་བྱེད་རོགས་བྱེད། རུ་རོགས། ཨོ་འདི་ན། རྒན་ཁོང་འདི་ན་ཚེ། ཨོ་ཡོ། ཚེ་རུ་རོགས་བྱེད་ཤེས་ས་ཨ་ད། འདྲེ་འདྲེ་མ་འདྲེ་བྱེད་ཡོད་མ་རེད། ཆ་ལ་ཆ་ལ་འདྲེ་མ་འདྲེ་བྱེད་ཡོད་མ་རེད། ཡོ་ཡོ་ཡོ། མ་ཟད་ཁྱེད་ཚོ་ཆ་ལ་འདྲེ་མ་འདྲེ་བཟོ་འདྲ་པོ་འདྲ་རེད་འདུག་ཨ། ཐད་གཏོང་ནང་ནས་ཤུན་ཐབས་བཟོ་དགོས་རོ། ཨོ་ཡོ་ཡོ། ཐད་གཏོང་ནང་ཤུན་ཐབས་བཟོ་དགོས་ན་ཀླད་པ་ཅིག་སྤྲོད་དང་། ག་འདྲ་བྱེད་དགོས་ས་དེ་འདྲ་བྱས་ནས་ཤོང་ས་རེད། ཁྱོད་དེ་འདྲ་བྱས་ནས་ཤོང་ས་རེད། ཚེ་ཉག་ཅག་དགོས་མིན་འདྲ་ཡག་འདུག་ཅིག་ཅེས་ཀྱང་བྱ། ཨོ་ལེ། ཨོ་ཡོ་ཡོ། ཡ་ད་འདྲ་དེ་ཡོད་རེད་ཡ། ཡ་ད་རྒན་གྱིས་དང་པོ་ཐོག་མ་ཚིག་གཅིག་ཚིག་འབྲུ་གཅིག་ལབ། དེ་ནས་ཁོང་རྣམ་གཉིས་ཡང་གཅིག་ཚིག་འབྲུ་གཅིག་ལབ་འགྲིག་རེད་བ། རེད་ཨང་། ཁོང་ག་རེ་ཟེར་ན་དེ་ལབ་འགྲིག་རེད་བ། འགྲིག་གི་རེད། ཨོ་ལེ། ཡ། ཁ་ལ་གྲོག་མ་མ་ཁུ། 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 ལུས་ལ་དྲན་ཀྱང་སྣང་བོ། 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 སེམས་ལ་ལྷག་བསམ་བཟང་མེད། སེམས་ལ་ལྷག་བསམ་བཟང་མེད། མ་རེད་མ་རེད། ཆ་ལ་ཟེར་དགོས་རེད། ལུས་ལ་ག་རེ་ཟེར་ཡ། ལུས་ལ་ཅི་ཟེར། དྲན་ཀྱང་སྣང་བོ་སྣང་བོ། ལུས་ལ་དྲན་ཀྱང་སྣང་བོ། དྲན་ཀྱང་སྣང་བོ། ལུས་ལ་དྲན་ཀྱང་སྣང་བོ། འདི་བཟང་འདི་བཟང་འདི་བཟང་། སེམས་ལ་ལྷག་བསམ་བཟང་མེད། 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 འདི་བཟང་འདི་བཟང་འདི་བཟང་། དུས་གསུམ་འཛོམས་པའི་བཀྲ་ཤིས་ཤོག་དུས་གསུམ་འཛོམས་པའི་བཀྲ་ཤིས་ཤོག་དུས་གསུམ་འཛོམས་པའི་བཀྲ་ཤིས་ཤོག་གནས་བྱ་རྒོད་ཕུང་པོ་རི་བོ་ནས་རྒྱལ་བ་ཤཱཀྱ་ཐུབ་པ་གི་བཀྲ་ཤིས་ཤོག་གནས། བྱ་རྒོད་ཕུང་པོ་རི་བོ་ནས། གནས་བྱ་རྒོད་ཕུང་པོ་རི་བོ་ནས། རྒྱལ་བ་ཤཱཀྱ་ཐུབ་པ་གི་བཀྲ་ཤིས་ཤོག་མ་རེད། ཁོང་འགྲིག་པོ་ཅིག་ལབ་ད། ག་རེ་ཟེར། རྒྱལ་བ། རྒྱལ་བ་ཤཱཀྱ་ཐུབ་པ་བཀྲ་ཤིས་ཤོག་ཤཱཀྱ་ཐུབ་པ་ལབ་ད་དེ་ག་དེ་མགོ་ནས་ཡིན། ངས། མགོ་མ་ཅི། ག་རེ་ཟེར་མགོ་ནས། འགྲིག་གི་རེད། གནས་བྱ་རྒོད་ཕུང་པོ་རི་བོ་ནས་རྒྱལ་བ་ཤཱཀྱ་ཐུབ་པ་གི་བཀྲ་ཤིས་ཤོག་གནས། ཐད་ཀར་ལབ་ད། བཀྲ་ཤིས་ཤོག་ཤཱཀྱ་ཐུབ་པ་བཀྲ་ཤིས་ཤོག་དེ་འགྲིག་གི་རེད། མ་རེད། ཨོ་ད་དེ་ལབ་འདྲ་དང་ཡ་ཁོང་། ཅི་ཞིག་ཤཱཀྱ་ཐུབ་པ་འགྲིག་སོང་། ཤཱཀྱ་ཐུབ་པ་བཀྲ་ཤིས་ཤོག་འགྲིག་སོང་འགྲིག་སོང་། གནས་གཡུ་ལོ་བཀོད་པའི་ཞིང་ཁམས་ནས་མ་གཅིག་རྗེ་བཙུན་སྒྲོལ་མ་གི་བཀྲ་ཤིས་ཤོག་གནས་གཡུ་ལོ་བཀོད་པའི་ཞིང་ཁམས་ནས། གནས་གཡུ་ལོ་བཀོད་པའི་ཞིང་ཁམས་ནས། རྗེ་བཙུན་སྒྲོལ་མ། རྗེ་བཙུན་སྒྲོལ་མའི་བཀྲ་ཤིས་ཤོག་གནས་གཡུ་ལོ་བཀོད་པའི་ཞིང་ཁམས་ནས། གནས་གཡུ་ལོ་བཀོད་པའི་ཞིང་ཁམས་ནས་རྗེ་བཙུན་སྒྲོལ་མ་བཀྲ་ཤིས་ཤོག་གནས་གཡུ་ལོ་བཀོད་པའི་ཞིང་ཁམས་ནས་མ་གཅིག་རྗེ་བཙུན་སྒྲོལ་མ་གི་བཀྲ་ཤིས་ཤོག་གནས་གཡུ་ལོ། གཡུ་ལོ་བཀོད་པའི་ཞིང་ཁམས་ནས། མ་གཅིག་རྗེ་བཙུན་སྒྲོལ་མ་གི་བཀྲ་ཤིས་ཤོག་གནས་གཡུ་ལོ་བཀོད་པའི་ཞིང་ཁམས་ནས། ཞིང་ཁམས་ནས། རྗེ་བཙུན་སྒྲོལ་མ་བཀྲ་ཤིས་ཤོག་རྗེ་བཙུན་སྒྲོལ་མ་བཀྲ་ཤིས་ཤོག་འགྲིག་སོང་འགྲིག་སོང་། ལབ་ད་འགྲིག་སོང་འགྲིག་སོང་། འགྲིག་སོང་འགྲིག་སོང་འགྲིག་སོང་། ནི་ཡོ་ཡོ་ཡ་དེ་རེད། ཨ་ནི། སུ་ལ་གོད་ཆག་མི་ཡོང་བའི་ཛམ་བྷ་ལ་ཡི་བཀྲ་ཤིས་ཤོག་སུ་ལ་གོད་ཆག་མེད་པའི། ཛམ་བྷ་ལ་ཡི་བཀྲ་ཤིས་ཤོག་ཛམ་བྷ་ལ་ཡི་བཀྲ་ཤིས་ཤོག་འགྲིག་སོང་། སུ་ལ་གོད་ཆག་མི་ཡོང་བའི། སུ་ལ་གོད་ཆག་མེད་པའི། ཛམ་བྷ་ལ་ཡི་བཀྲ་ཤིས། ཛམ་བྷ་ལ་ཡི་བཀྲ་ཤིས་ཤོག་མི་ལ་ན་ཚ་མི་ཡོང་བའི་སངས་རྒྱས་སྨན་གྱི་བླ་ཡི་བཀྲ་ཤིས་ཤོག་མི་ལ་ན་ཚ་མེད་པའི། སངས་རྒྱས་སྨན་གྱི་བླ། སངས་རྒྱས་སྨན་གྱི་བླ་བཀྲ་ཤིས་ཤོག་མི་ལ་ན་ཚ་མེད་པའི་སངས་རྒྱས། སྨན་གྱི་བླ་ཡི་བཀྲ་ཤིས་ཤོག་སྨན་གྱི་བླ་ཡི་བཀྲ་ཤིས་ཤོག་སྐྱབས་གནས་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་སྐྱབས་གནས་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་སྐྱབས་གནས་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་སྐྱབས་གནས་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་སྐྱབས་གནས་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་སྐྱབས་གནས་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་སྐྱབས་གནས་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་སྐྱབས་གནས་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་སྐྱབས་གནས་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་སྐྱབས་གནས་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་གཞན་པ་གཞན་པ་ཅིག་ཡང་ད་གཞན་པ་ཡིན་ར། གཞན་པ་ཡང་། བཀའ་དྲིན་ཆེ་ཐུགས་རྗེ་ཆེ། ཁྱེད་རྣམ་པ། ཚེ་ཐག་ཆུ་ལས་རིང་། ཚེ་སྲོག་བྲག་ལས་སྲ། དབུ་འཕང་དགུང་ལས་མཐོ། མྱུར་མགྱོགས་དགོངས་རྫོགས་ཡོང་བའི་བཀྲ་ཤིས་ཤོག་ཚེ་ཐག་ཆུ་ལས་རིང་། ཚེ་ཐག་ཆུ་ལས་རིང་། ཚེ་སྲོག་བྲག་ལས་སྲ། ཚེ་སྲོག་བྲག་ལས་སྲ། དབུ་འཕང་དགུང་ལས་མཐོ། དབུ་འཕང་དགུང་ལས་མཐོ། མྱུར་མགྱོགས་དགོངས་རྫོགས་ཡོང་བའི་བཀྲ་ཤིས་ཤོག་མྱུར་མགྱོགས་དགོངས་རྫོགས་ཡོང་བའི་བཀྲ་ཤིས་ཤོག་མྱུར་མགྱོགས་དགོངས་རྫོགས། ཡོང་ད་ཡོང་ད་ཡ་ནི་ཡག་པོ་འགྲོ་སོང་འགྲོ་སོང་། ཧ་ལས་པ་བོད་སྐད་ཡག་པོ་ཤེས་ཀྱི་འདུག་བོད་སྐད་གཙང་མ་ཤེས་ཀྱི་འདུག་ལབ་པ་ཚང་མ་དགའ་སོ་ཆེ། ཨོ་ཡ་དེ་ཚང་མ་དགའ་སོ་མ་པ། ཨོ། ཤེས་ཀྱི་འདུག་བོད་སྐད་གཙང་མ་ཤེས་ཀྱི་འདུག་ཧ་ལས་པ་རེད། གཟི་བརྗིད་རེད་ཨ། ཇོ་བོ་རིན་པོ་ཆེ་ཤེས་ཀྱི་འདུག་ཨ། དགོངས་དག་དགོངས་དག་དེ་ག་ཡག་པོ་ཤེས་ཀྱི་འདུག་ཨ། རེད། བོད་ཡིག་ཤེས་ཀྱི་འདུག་ད་འོ་སྒྲ་ཆེན་པོ་རྒྱབ་མ་རྒྱབ། ཡ་ཁོང་ཡིན་ད་ལྟ་དེ་ལབ་དེ། གང་དེ་གང་དེ་ད་ལྟ་དེ་འོ་ལེ་ད་ལྟ་སྨོན་ལམ་དེ། ཁོང་གིས་ལབ་གི་ཡོད་རེད་བ་ཡ། འོ་ལེ། ད་ལྟ་སྨོན་ལམ་དེ་ག་བ་འགྲོ་སོང་། མ་ལ་ཚེ་ཡི་བཀྲ་ཤིས་ཤོག་དེ་རེད་བ། ཨོ་མ་རེད་ཨ། ནོ་མོ་གར་སོ་གོ་རེ་ད། ཚེ་སྲོག་གྲོགས་ལ་སྲ། ཚེ་སྲོག་གྲོགས་ལ་སྲ། ཚེ་ཐག་ཆུ་ལས་རིང་། ཚེ་ཐག་ཆུ་ལས་རིང་། དབུ་འཕང་དགུང་ལས་མཐོ། དབུ་འཕང་དགུང་ལས་མཐོ། གཉེན་གྱི་དགོངས་བཟང་ཡོང་བའི་བཀྲ་ཤིས་ཤོག་གཉེན་གྱི་དགོངས་བཟང་ཡོང་བའི་བཀྲ་ཤིས་ཤོག་ཕ་མ་དགོངས་བཟང་ཡོང་བའི་བཀྲ་ཤིས་ཤོག་ཕ་མ་དགོངས་བཟང་ཡོང་བའི་བཀྲ་ཤིས་ཤོག་དྲིན་ཕ་མ་ལ་དྲིན་ལན་གསོས་པའི་བཀྲ་ཤིས་ཤོག་དྲིན་ཆེན་ཕ་མས་དྲིན་ཆེན་གསོས་པའི་བཀྲ་ཤིས་ཤོག་དྲིན་ཆེན་ཕ་མ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་དུ་བརྟན་པར་ཤོག་དྲིན་ཆེན་ཕ་མ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་དུ་བརྟན་པར་ཤོག་བརྟན་པར་ཤོག་ཨོ། བརྟན་པའི་བཀྲ་ཤིས་ཤོག་ཧ་ལས་པ་ཡག་པོ་བྱུང་སོང་ཨ། ད་སྨོན་ལམ་ད་དུང་ད་དགོས་ར། ཡ་ཡ་ཡ། ག་རེ་བྱེད་ག་རེ་བྱེད། ད་སྨོན་ལམ་འདི་ཨ་ཡོད་མ་ཐོན་ཡང་། ཁྱེད་རྣམ་པ་དྲིན་ཅན་གྱི་རྩ་བའི་བླ་མ་རྣམ་པ་གི་ཞབས། སྐྱབས་གནས་དཀོན་མཆོག་གསུམ་གི་ཞབས། ཡ། དྲིན་ཅན་གྱི་རྩ་བའི་བླ་མ་རྣམ་པ་གི་ཞབས། དྲིན་ཅན་གྱི་རྩ་བའི་བླ་མ་ཞབས། སྐྱབས་གནས་དཀོན་མཆོག་གསུམ་གི་ཞབས། སྐྱབས་གནས་དཀོན་མཆོག་གསུམ་གྱི་ཞབས། དྲིན་ཅན་རྩ་མ། དྲིན་ཅན་རྩ་བའི་བླ་མ་གི་ཞབས། དྲིན་ཅན་རྩ་བའི་བླ་མ་གི་ཞབས། སྐྱབས་གནས་དཀོན་མཆོག་གསུམ་གི་ཞབས། སྐྱབས་གནས་དཀོན་མཆོག་གསུམ་གྱི་ཞབས། ཕ་མ་དགོངས་བཟང་ཡོང་བའི་བཀྲ་ཤིས་ཤོག་ཕ་མ་དགོངས་བཟང་ཡོང་བའི་བཀྲ་ཤིས་ཤོག་ཨོ་ཡ། གཉེན་གྱི་དགོངས་བཟང་ཡོང་བའི་བཀྲ་ཤིས་ཤོག་ནང་མི་ལྷན་འཛོམས་ཡོང་བའི་བཀྲ་ཤིས་ཤོག་ཁྱིམ་ཚང་འཆམ་མཐུན་ཡོང་བའི་བཀྲ་ཤིས་ཤོག་གཉེན་གྱི་དགོངས་བཟང་ཡོང་བའི་བཀྲ་ཤིས་ཤོག་གཉེན་གྱི་དགོངས་བཟང་ཡོང་བའི་བཀྲ་ཤིས་ཤོག་ཕ་མ་དགོངས་བཟང་ཡོང་བའི་བཀྲ་ཤིས་ཤོག་ཕ་མ་དགོངས་བཟང་ཡོང་བའི་བཀྲ་ཤིས་ཤོག་ཁྱིམ་ཚང་འཆམ་མཐུན་ཡོང་བའི་བཀྲ་ཤིས་ཤོག་ཁྱིམ་ཚང་འཆམ་མཐུན་ཡོང་བའི་བཀྲ་ཤིས་ཤོག་ཨོ་དཔེ་ཡག་པོ་བྱུང་སོང་ཡ། ཕ་མ་དགོངས་བཟང་ཡོང་བའི་བཀྲ་ཤིས་ཤོག་ཕ་མ་དགོངས་བཟང་ཡོང་བའི་བཀྲ་ཤིས་ཤོག་གཉེན་གྱི་དགོངས་བཟང་ཡོང་བའི་བཀྲ་ཤིས་ཤོག་གཉེན་གྱི་དགོངས་བཟང་ཡོང་བའི་བཀྲ་ཤིས་ཤོག་ཁྱིམ་ཚང་འཆམ་མཐུན་ཡོང་བའི་བཀྲ་ཤིས་ཤོག་ཁྱིམ་ཚང་འཆམ་མཐུན་ཡོང་བའི་བཀྲ་ཤིས་ཤོག་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་བཀྲ་ཤིས་ཤོག་པ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་ཨོ་ཡ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་ག་རེ་ཡིན། ད་སྨོན་ལམ་ཨ་ཡོད། སྨོན་ལམ་ཡོད་ན་སྨོན་ལམ་རྒྱས་པོ་གདབ་དགོས་རོ། ཨོ་ཡ་ཨོ་ཡ། ད་ངེད་གཉིས་ཉན་འགྲོ་རེད། ཨོ་ཁོང་གཉིས་དང་པོ་ང་བྱས་རེད། ཡ་ཡ། བཀའ་དྲིན་ཆེ། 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 ཡ་ཡ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཚེ་རིང་ཚེ་རིང་། བཀའ་དྲིན་ཆེ། བཀའ་དྲིན་ཆེ། ཡ་བདེ་མོ་ཨ། ཡ་ཡ་ཡ། བཀའ་དྲིན་ཆེ། ཡ་ཡ། འདི་ཅ་རིན་ཆེན་རྡོ་རྗེ་རེད། ཅ་ཡི་ཅའོ། ཧ་ལས་པ་ཡག་པོ་རེད། ཡ་གི་གཙང་མ་ཤེས་ཤེས་པ་རེད། ཁ་ནང་ངས་ཁ་ལ་ཁོ་རྗེས་དུ་ཟིན་ཞིག་འདུག་ཧ་ལས་པ་ཡག་པོ་འདུག་ཨོ་ཡ། ཅ་ཅའོ་རེད། ཨོ་ལེ། ཧ་ལས་པ་ཡག་པོ་འདུག་ཡ་ཡ། ཨོ་ལེ། ཡ་ད་འགྲིག་སོང་། ཡ་ཁོང་དྲི་བ་ཨ་འདུག་ཅེས་ཏེ་ཡ། ད་ལན་ཡ་ངས་རང་ཉིད་ཁྲིད་ངོ་མ་ཁྲིད་ཅེས། ཁྱེད་ཀྱིས་གནང་ན་འགྲིག་རེད་བ། དང་པོ། རེད། ངས་ཐུང་ཐུང་མ་བྱེད་ད་ལན་རེད་ཡ། ལགས་སོ་ལགས་སོ། ཡ་ཁོང་ཐལ་མོ་ཅིག་གནང་དང་། ཁོང་མགོ་ཅིག་བཙངས་ཡོང་གི་ཡིན་ཟེར། གླུ་ཅིག་ལེན་ནས། ཡ་རྒན་འདི་ན་སླེབས་ཚུལ། ཨོ་ལེ། ཨོ་ཡ། ད་འགའ་བདེ་ན་མ་ར་ལོང་མེད་ཚར་རེད། ཞིང་ང་འོ་རྒྱ་མཚོ་དཀར་པོ་གྲོང་ཆུ་ཆུ་ཅི་ཡི་རུ་ཡི། ཆུ་དང་འུ་གཉིས་མཛའ་བརྩེ་འོ་རྒྱ་དཀར་པོའི་ལ་ངང་ཚུལ་ཡི། ཁྱེད་རང་ཕེབས་པའི་ས་དགའ་སོང་། བདག་ཉིད་མཇལ་བའི་སྤྲོ་སོང་ཡེ། ཨེ་མ་མཛའ་བརྩེའི་གྲོགས་པོ་ཡེ། ངའི་མི་ཡི་ཐང་རེ་སོང་རོགས་ཡེ། ཨེ་མ་མཛའ་བརྩེའི་གྲོགས་པོ། ངའི་མི་ཡི་ཐང་རེ་སོང་རོགས་ཡེ། ཨོ་བཀའ་དྲིན་ཆེ། ཨོ་ལེ། ཡང་བསྐྱར། ཡ་ཡང་བསྐྱར་ཟེར། རྒན་ཡང་བསྐྱར་ཟེར། སྐད་ཡག་པོ་འདུག་ཟེར། ཡང་བསྐྱར་ཅིག་བླངས་དང་། ཁོང་ངོ་མ་གླུ་བ་ཚད་ལྡན་རེད་འདུག་དྲིན་འདྲ་མ་རུང་གླུ་བ་ཚད་ལྡན་མེད། ང་ཁ་རུ་ད་དུས་རྒྱུན་དགའ་པོ་ཡོད་རེད། དཔེ་ཡག་པོ་འདུག་གླུ་བ་ཚད་ལྡན་ཅིག་དགོས་བསམ་མོ། གླུ་བ་ཚད་ལྡན་ལ་རང་ཉིད་ཀྱི་ ད་དྲིན་འདྲ་མ་རུང་གར་གར་ག་འདི་ཡིན། ད་ཁྱེད་རྣམ་པ་ཚུར་སོང་ད་ཡ། ཅི་ཡིན་ཅི་ཡིན། ག་རེ་བླངས་ན་འགྲིག་རེད། འདི་འདྲ་དེ་ལེན་སང་གི་ཟེར་ན། ད་ང་རྒན་འདི་པའི་གླུ་དེ་ཞེ་དྲག་དགའ་ཆེ། ལགས་སོ་ལགས་སོ། ངོ་མ་སེ་ཆུང་ཆུང་གི་གཞུང་ཉུག་ད་སྒྲོན་ཉིད་དེའི་ཐོག་ནས་བྱུང་རེད་ལ། ལགས་སོ་ལགས་སོ། ཁ་ལ་གཉིས་པ། ཚིག་ཡག་པོ་བྲིས་མ་སོང་ངོ་མ་དགོངས་དག་དངོས་གནས་དྲང་གནས་དཔེ་ཡག་པོ་བླངས་སོང་། ངོ་མ་ཡང་བསྐྱར་རང་ཟེར་ད་གི། ཡང་བསྐྱར་གླུ་ཕལ་ཆེར་ག་རེ་བླངས་ན་འགྲིག་གི་རེད་ད། ཕལ་ཆེར་ཕལ་ཆེར་བླངས་ད་ཡག་པོ་ལེན་ཤེས་ཀྱི་འདུག་བ། ད་ར་ད་ག་འདི་ཡིན་ཟེར་ན་ཡང་བསྐྱར་དུ། དེ་ནི་རྒན་བདུད་བྷེ་གི་གླུ་ཅིག་ཕལ་ཆེར་འཛའ་ཆེ་གི་རེད། སྤྱིར་བཏང་ལ་བཤད་ན་ད་ར་ཁ། རི་དྭགས་གཤོག་དེ་ཚིག་ངས་དྲན་ས་མ་རོགས་ངོ་མ་དྲ་ཚིག་གི་མྱང་འདི་ཕྱོགས་ལེན་མེད་ན་ངས་ནི་ཕྱོགས་ལེན་སྦྲང་ཉི་ངས་དེ་འདྲ་གཏོང་ཆོག་རེད་ལེ། ཀ་ར་ཀ་ཀ་ར་ཀ། དེ་མ་རེད། གར་ཅི་འདྲ་ན་ཡིན་ད་དྲན་མ་བཞིན་མྱི་མང་པོ་ལྟ་ཚར་རེད་ངོ་མ། ཅི་ཅུང་མ་རེད། སེམས་ལ་རེད། ཇི་ཤོད་མ་ཡག་མི་མང་པོ་ལྟ་ཤེས་ཤོད་རེད། དྲན་གསོ་བྱེད་ཁོ་ཨ་གར་ད་ལོ་ག་འདི་འདྲ་ཡོད་རེད་དགོས། ཤ་ཡོད་དགོས། དེ་ཚེ་ཁྲིད་མ་རོགས་ཡ། ད་ཨ་ཁུ་པད་མ་དེ་མགོ་མགོ་བྱེད་ལེན་རེད་ཡ། རེད་ལགས་སོ་དེ་ཡིན། ཨ་ཁུ་པད་མ་ཡི་སྒོ་དང་ཀ་དང་གི་སྐད་དེ་ན་ཡིན། ལམ་བུ་ན་མ་དེ་ཟེར་རེད། ཨ་ཁུ་པད་མ་ཡི་མ་ན་གྲོགས་ཀ་འཛིན་རེད་ལ་ཡེ། ཁྱོད་མེད་ན་བྲག་རི་སྟོང་པ་རེད། ཨ་ཁུ་པད་མ་ཡི་ལམ་བུ་ན། ད་ངོ་མ་ཚེ་བྲིས་མ་རེད་དགོངས་དག་ངོ་མ་ཁྲ་ཆེ། མི་མང་པོ་ལྟ་ས་རེད། ངོ་མ་ཁྲ་ཆེ་ཚེ་བྲིས་མ་རེད་དགོངས་དག་གི་དགོངས་དག་ད་གཅིག་བླངས་ན་འགྲིག་གི་རེད་བ། གཞུག་མ་གཅིག་སྐད་སྙན་པོ་འདུག་བ། ཨོ་ལེ། མི་མང་པོ་ལྟ་ས་ལེན་གི་རེད། དྲ་འབུ་ནང་གེར་མ་ལེན། ངོ་མ་རེད། དེ་ན་ཡིན་ན་མི་མང་པོ་ནང་ནས་གཏོང་ཤེས་ཀྱི་མི་མང་པོ་ ང་ཡོད་ལེ་མ་རེད། ཁོང་གེ་ཡོང་དེ་སྤྲོ་པོ་གེ། ད་ག་འདྲ་ཡིན་ཤ་ནི་ཡ་ཁྱོད་ཀྱི་ཚེ་ཡི་ཧ་ལོང་ཧ་ལོང་འདྲ་ཅིག་རྫོགས་འདུག་ཁོང་གི་ཕ་ཅག་གླུ་ཡག་པོ་ལེན་ཡོང་ས་རེད། ང་ཚེ་ཅི་ན་ཡིན། ཤེས་ཤེས་མ་རེད། ད་ར། ཡ་ཁོང་གི་གཅིག་ཡ་ཁྱོད་གཏོང་སོང་ངས་སྒྲོན་ཉིད། རེད་རེད་རེད། ཁྱེད་གཅིག་དང་ཡ་ཐལ་མོ་གཅིག་གནང་ད། ཡ་དགའ་བསུ་དགའ་བསུ་དགའ་བསུ། འོ་རེད་ད་ཚེ་ངོ་མ་ཡིན། ཁོས་གཏོང་ཅི་འདྲ་འདྲ་ཡིན། དང་པོ་སྒྲོན་ཉིད་ངོ་གི་རེད། རེད། ཞེ་བདེ་ཕུ་ར་ནི་དཀར་པོ་གྱི། ལ་ཞ་ཁྲུང་ཁྲུང་དཀར་མོ་གཉིས། རྒྱ་རྫོང་ནག་གི་ཁུ་ཡུ་སོང་ཤ་ང་ནི་ནི་འདུ་འཕུར་ལྡན་གྱི་རིན་པོ་ཆེ་ཆེ་རྣམས་ཅན། མི་ས་གི་ས་ན་ཤོ་ཤི་འདུག། པཎ་ཆེན་སྣང་བ་མཐའ་ཡས་ཀྱི། ཞབས་ཀྱི་འཇིགས་མེད་ཕུན་ཚོགས་གླིང་། གུང་ཐང་བསྟན་པའི་དབང་ཕྱུག་གསུམ། སྐུ་བོད་ན་མི་རྒྱུ་འཕེལ་ལྡན་གྱི། རིན་པོ་ཆེ་ཆེ་རྣམས་ཅན། མི་ས་གི་ས་ན་ཤོ་ཤི་འདུག། གངས་རི་ཁྲོད་ཀྱི་གངས་སེང་གེ། སྨུག་པོ་རྫ་ཡི་འབྲོང་མོ་གཉིས། སྔོ་ལྗང་སྤང་གི་རྟ་མཆོག་གསུམ། གནས་འདི་ན་མི་འདུག་ཡུལ་ལྡན་གྱི། གངས་སེང་ལགས་ཁྱེད་རང་དྲན། ངའི་སེམས་ཀྱི་བསམ་ན་ཤོར་བཞིན་འདུག་གངས་སེང་ལགས་ཁྱེད་རང་དྲན། ངའི་སེམས་ཀྱི་བསམ་ན་ཤོར་བཞིན་འདུག་བཀའ་དྲིན་ཆེ། ངོ་མ་སྤྲོ་པོ་ཡོད། སྐད་ཡག་པོ་ཡོད་ས་རེད། ཡ་ད་ལེན་མཁན་ཡོད་ཁོང་རྣམ་པ་ཚོ། ལེན་མཁན་ཡོད་ཟེར་གི་མེད་དེ་དགའ་བསུ་ཆེན་པོ་ཡོད། ཡ། ཁོང་ཡིན། ཡ་ཅན་པེན། ཡ་རེད་རེད། ཡ་ཁྱེད་རྣམ་པ་ཁོང་ཡིན། ཡ་གླུ་ལེན་ཤེས་མཁན་ཡོད་ད། ཡ་ཁོང་རྣམ་པ་ཚོ། གླུ་ལེན་མཁན་ཟེར་ན་ཡང་ད་ཕེབས་ཤོག་བུ་མོ་ཡིན་ན་གནས་ཀྱི་འདུག་མ་བུ་ཡིན་ན་འདི་ཕོ་སྐད་ཅན་དང་མོ་སྐད་ཅན་ཞིག་སྤྲུལ་རྒྱུ་རེད། ངས་པོ་ཁྲ་ཆེ་ཡིན། གླུ་ལེན་ཤེས་མཁན་ད་ཕལ་ཆེར། ཨ་ཡོ་ཁྱེད་རྣམ་པ་ཚོ་གླུ་ཐུང་ཐུང་འདྲ། ཡ་ཁྱེད་རྣམ་པ་ཚོ་གླུ་ལེན་མཁན་ག་ལེ་ལེན། ཨོ་ལགས་སོ་ལགས་སོ། ཡ་ཁོང་རྣམ་པ་ཚོ་ཡ་ཁྱོད་མཇུག་མ་ཅིག་བཏང་ཨེ་རེད། ང་ཧོ་ཨ་ཧོ། འདི་ཨ་ཀར་ད། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ནང་ལ་ཅིག་འཛུལ་དང་། ནང་ལོགས་ལ་ཡ་ཅིག་འཛུལ་རོགས་གྱིས། དཀྱིལ་དུ་ཡོད་པ་དམར་པོ་ཅིག་མི་འདུག་བ། དེ་ཅིག་སླེབས་ཀྱི་ཡ་ནང་ལོགས་ལ་ཅིག་འཛུལ་རོགས་གྱིས། ཁོང་ཡང་བསྐྱར་ཟེར་འདུག་ཐད་གཏོང་ནང་སྟོད་ལ་དམར་པོ་ཅན་དེ་ཡང་བསྐྱར་ཅིག་ལེན་རོགས་གྱིས་ཟེར་དེ་འདྲ་ཡི་གེ་རྒྱག་འདུག་ཁ་པར་གཡུག་ཤོག་ཨོ་རེད་ལ། ཨོ་ཡ། ཡ། ཁོང་དེ་བྲིས་དང་། ང་འདའ་ཡོང་འདི་ཡ་གཅིག་འོ་ཙི་ཞིག་རུ་སེ་གི་ཨ་བོ་ལ་ང་ཚེ་རིང་འདི། འདའ་ཡ་གཅིག་ཡ། གཅིག་ཡ། ཡ་ད་ལ་གཅིག་ལེན་སེ་ད་ལེ། ད་ཁྱོད་གཅིག་ཡིན་སེ། ད་ཡོང་ཅག་ང་ལས་དམར་པོ་གཅིག་ད་ཡོང་ཅག་གཅིག་ཡིན་སེ་འགྲོ། ལ་སེ་འགྲོ། དེ་ཁྱེད་ཁྱེད་སང་། ད་ག་ལེ་འདེན་བརྗོད་དོ་ཡ། ཁྱོད་ཀྱི་དྲན་ན་དེ་མཉམ་པོའི་དང་། ཡ་རྒན་ད་དྲན་གི་འདུག་ཡ་རྒན་ད་དྲན་གི་འདུག་ཨེ་ཁོ་ལ་ཁ་པར་བཟོ་འདུག་ཨ་མ་མི་རྒན་ཁྱེད་ཀྱི་དང་པོ་དྲན་ས་མ་ཡིན་གོ། གཞས་འདོན་གཞས་ད། ཁོང་སྐད་ཡག་པོ་འདུག་བ། གཞས་ཕལ་ཆེར་འདོན་ཤེས་ཀྱི། ཇོ་བོ་རིན་པོ་ཡོད་ལེ། ད་ད་ཟེར་དུས་དེ་མི་ད་ཟེར་མི་འདུག་གི། དངོས་གནས་ད་ཡིན། སྐད་ཡག་མོ་ངོ་མ་འགི། སྐད་ཡག་པོ་འགི་རེད། ད་གཞས་ཁྱོད་ཀྱི་དྲན་དང་དེ་མཉམ་པོའི་དང་། ཡ་རྒན་ཟླ་འོད་ལ་ཡ་ཡ་ལེན་གོ་རེད་ཡ། དེ་སྤུ་གི་སྐུ་ཚེ་རེད། སྤུ་གི་ཟླ་བོ་ཟེར། ཁྱིམ་བདག་ཨ་ཡོ། ཁྱོད་ཁྱིམ་བདག་མེད་ལེ། ཡ་ཁྱོད་འདི་ནས་མ་ཅིག་འགྲོ་འགྲོ་ཐད་གཏོང་སྒོ་རྒྱག་ནས། ཨ་ནི་ཅི་ཅི་སེ་མ་ཅི་སེ་ལེ་ལ། སྐད་དྲང་མོ་ཅོག་ནི་མ་ཨ། ཨ་མི་ཁྱེད་ཀྱི་སུ་ཡི་མ་ཅི། ཨ་མི་ཆུང་ཆུང་སུ་ཡི། ཨ་མི་ཆུང་དེ་བུ་ཆུང་ང་ཡོང་ཡི། ཨ་མ་ཚེ་རིང་ལོ་དེ་དྲན་སོང་ཡི། ཨ་མ་ཚེ་རིང་ལོ་དེ་དྲན་སོང་ཡི། ཨ་མའི་དྲན་སོང་དྲན་པ་ལོ་དང་ཡེ། ཨ་མའི་སྐྲ་ལོ་དུང་ལོ་ལས་སོང་ཡེ། ཨ་མའི་བསམ་པའི་བུ་ཆུང་ང་ཡི། ཨ་མ་ཚེ་རིང་ལོ་དེ་དྲན་སོང་ཡེ། ཨ་མ་ཚེ་རིང་ལོ་དེ་དྲན་སོང་ཡེ། ཨོ་གྲོགས་པོ་ཚང་མ་བཀའ་དྲིན་ཆེ། ཚེ་བསོད་ནམས་ལེགས་འོང་སོང་ཡེ། ད་དེ་ཙམ་ཡིན། ངོ་མ་ཁྲ་ཅིག་གི། རེད་རེད་རེད། ཡ་ཡ། བཀའ་དྲིན་ཆེ་ཞུ། ཡ། ལ་དྭགས། གང་ནས་སྐད་ཡོང་། ལག་ཐོག་མི་དགོས། ང་ལག་ཐོག་ངོ་མ་མི་དགོས། ལག་ཐོག་མ་ཟེར། ངོ་མ་མི་དགོས། མ་ཡིན། སེམས་ཐག་ཙ་རོ། ཡ། ཨོ་ཡ་ཡ། ལྕགས་རྒྱ་བོ་རེད། ཨོ་ཡ། ཨོ་ཡ། ད་དེ་ངས་ཤེས་དགོས། ཡ་འགྲོ། ཨོ་ཡ་རྒན་འདི་ལྕགས་རྒྱལ་པོ་རེད། ལྕགས་རིག་འཛིན་རྡོ་རྗེ། ཨོ་ཡ་སྐུ་ཚེ་རིང་ཨ། ཨོ་ཡ། ཡ་ད་འདི་ནས་བཀའ་དྲིན་ཆེ་ཨ། ཡ་འདི་ནས་གཅིག་འགྲོ། ད་འདི་ནས་ཡར་གཅིག་འགྲོ་རེད། ཡ་ཧྲ་གོ་ཟེར་ན་གི། ཧྲ་གོ་ཟེར་ལེ། ཨོ་ལེ། ཧྲ་གོ། ཧྲ་གོ་མེ་བཙའ་འདྲ་ཅིག་ཟེར། ཟ་གོ་རེད་བ། ཨོ་ལེ། ཡ་ཆིས་ཁྲི་ཟེར་ན། རླངས་འཁོར། རླངས་འཁོར། སུས་ཟེར། ཡ་ཤིན་ཤི། ཤིན་ཤི་ཟེར། ཡིད་ཆེས་ཟེར་ན། ཤིན་ཤི་ཡིད་ཆེས་རེད་གོ། སུས་ཟེར། ཤིན་ཤི་ཟེར་དོ། ཡོ་ཤིན་ཤི། ཡིད་ཆེས་ཅིག་ཟེར་ན་རེད་གོ། ཡ། ཡ་རྒན་འདི་ལྕགས་རིག་འཛིན་རྡོ་རྗེ་རེད། ཡ་ལྕགས་ཡག་པོ་ཞིག་འདུག་ཨོ་ཡ། ཡ་དེ་ནི་སྐུ་ཚེ་རིང་ཨ། བཀའ་དྲིན་ཆེ་ཨ། ཡ་ད་འདི་ནི། ཡ་འདི་ནི་ཡར་ཅིག་འགྲོ་རེད། ཡ་ད་འདི་ན་འདྲ་མི་འདྲ་འདྲ་མང་པོ་ཡོད་ས་རེད། ཡ་ག་ཅིག་དང་དེ་ཅིག་དེ་ཐད་གཏོང་བཟོས་ཡོད་ལེ། ཡ། རྒྱ་ཡང་ད་ཁོང་གི། རྒྱ་མ་རེད། རྒྱ་མ་རེད། རྒྱ་སྐད་མི་འདྲ་གི་རྒྱ་མོ། རྒྱ་སྐད་མི་འདྲ་གི། མ་རེད། བོད་སྐད་མི་འདྲ་གི། བོད་སྐད་མི་འདྲ་གི། ཁྱོད་ཕ་ཡུལ་གང་ནས་རེད། ང་ཧེ་ཧྲུའེ་གི་རེད། ཁྱུང་མཆུ། ཧེ་ཧྲུའེ། སི་ཁྲོན་ཨ་པ་ཧེ་ཧྲུའེ། དེ་ནས་བོད་སྐད་ཤེས་ཀྱི་རེད་བ། མི་ཤེས། རྒྱལ་རོང་སྐད་ཕལ་ཆེར་ཆགས་བསྡད་ཡོད་རེད་ཁོང་། ཡ་ཡ་བཀའ་དྲིན་ཆེ་ཨ། ཡ་འདི་ནས་ཡ་ཅེ། ཡ་ཡ་ཨ་ཡི་དེ་ལ་ཡ། ཡ་ཁོ་ས་རེད། ཁོང་གཉིས་རེད། ཁོང་གཉིས་དེ་ཁོམ་པ་ཨ་ཡོད། ཡོད། ཡོད་ཡོད། གཉིད་ཁུག་ཏུ་མི་ད་ལེ། དེ་ནས་ཡ་ག་གྲོ་ཅིག་གདོང་དུ་དེ་ཁྱེད་གཉིས་རོགས་པ་རེད། མ་རེད། མ་རེད། ཁྱེད་གཉིས་ཅི་བཟོ་མཁན་རེད། བྲོ་འཁྲབ་མཁན། བྲོ་འཁྲབ་མཁན། བྲོ་འཁྲབ་མཁན་རེད། ཡ་ཡ། ཁོ་གཉིས་འདི་ནས་ཕར་ཁྲིད་འགྲོ་གི་མ་རེད་ནི་ད། འགྲོ་འདི་ནས་ཕར། ཁོམ་པ་ཡོད་རེད་བ། ཡོད་ཡོད། ཡོད་ཨེ། ཡ་དེ་ནས་འདི་ནས་ཕར། ཁྲིད་འགྲོ་འདི་སྒང་དུ་བ་ལ་ཕར། ཨོ་ཡ། ད་འདི་ན་ཡིན་ས་རེད། ཡ། ཡ། ག་རེ་ཟེར། ཟེར། ཡ་ཡ། ཁོ་གཉིས་གླུ་ཡག་པོ་ལེན་གི་རེད་བ། ཡ། ཁྱེད་གཉིས་འདར་དབྱངས་སྒང་དུ་བ་ཡག་གོ། འདར་དབྱངས་བཞག་ན་ཆོག། འདར་དབྱངས་བཞག་ན་ཆོག། མ་བཞག་ན་ཆོག། ཡོད། འདར་དབྱངས། ཅེས་བཞག། དེ་ཁོང་གཉིས་ས་མོ་རུ་ཟེར་ད་ཡ། ཁོང་འདར་དབྱངས་བཞག་གོ། ཕ་ཚེ་ཁ་བསྐོར་ར་ཟེར། ཧོ་ལེ། ལུས་སུ་གྲུབ་པོ་ཟེར་ནས་ཆ་ཚང་བཅས་རྒྱབ་དང་ལུས་སུ་གྲུབ་པོ་ཟེར་ནས། ཧོ་ལེ། ཡ་ཁོང་དེ་ཡ་ཅེས་བཞག་དང་། ཡ། ཁོང་རྣམ་གཉིས་རོགས་པ་ཨ་དོ། ཡ་ཁོང་ཡ་ཕེབས་ཤོག། ཁོང་འགའ་མི་ད་ཟེར་ད་དྲ། དྲ་འགའ་ད་དེ། སྐྲག་མོ་འགའ་ད་ཟེར། ཨ་ཡོ། དྲ་དེ་སྐྲག་མོ་འགའ་ཚ་དེ། ཅི་བཟོ། ཅི་ལ། ཁྲ་འགའ་ད་ང་ད་ས་ནི་འགའ་ད། ད་འགའ་གི་འདུག། ཁྱེད་རྣམ་པ་ཚོས་ཡི་གེ་ཅིག་རྒྱབ་དང་། འགའ་གི་འདུག། དྲ་འགའ་གི་འདུག། དྲ་འགའ་གི་འདུག་ཨེ། དྲ་འགའ་ད། ཅི་རེད། དེ་ནི་ཁོང་རྣམ་པ་ཚོས་དྲ་འགའ་ད་ཟེར་གི་འདུག། ཨོ་ཡ། ད་དེ་ནི་འགའ་ད། འགའ་མ། མི་ད་ལེ། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡ་ནང་ལོགས་ཅིག་འཛུལ་དང་། དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡ་ནང་ལོགས་ཅིག་འཛུལ་རོགས་གྱིས། གྲལ་འགག་བསྡད་མཁན་དེ་ཚོ་མར་གཅིག་བུད་ནས་ཡར་ནང་ལོགས་གཅིག་འཛུལ་ཤོག་དང་། དེ་ནས་ཕལ་ཆེར་འགྲིག་བསྡད་ཡོད་ས་རེད། ཨོ་ད་དེ་དེ་འགག་ད། ད་འགག་གི། འགག་མི་ད་ལེ། དེ་འགག་ད། ཁྱོད་དེ། ཧ་ད་ཧ་ད་ཧ་ད་ཧ། ཡ་ལས་ཙི་ཕ་ཅེ་ཐ་ཐང་འདྲ་བཟོ་རོགས་གྱིས་ད། ཡང་ང་ཚོ་གནས་ཚུལ་མེད་སར་གནས་ཚུལ་འདྲ། 有人报警了，刚刚说这里咋了，好不好？ ས་རེད་སི་报警。 ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་གཅིག་འཛུལ་རོགས་གྱིས། ཡ་ད་ཕལ་ཆེར་གྲལ་འགག་ཡོད་ས་མི་གདའ། ད་འགག་གི་ཡོད་ས་མ་རེད། ཡ་གྲ་སྒྲིག་ཚར་སོང་། ཁོང་དང་པོ་གླུ་ཅིག་ལེན་རོགས་གྱིས་རེད། མི་རེ་གླུ་རེ། ངེད་གཉིས་ཀྱི་མཉམ་ལེན་ཞིག་མཉམ་ལེན། ཡ་ཡ་ཁོང་གཉིས་མཉམ་ལེན་ཡིན་ཟེར་ཡ། གངས་རིའི་ཁྲོད་དུ་མཛེས་པའི་སྐལ་བཟང་མི་ཡ་ལ་དོ་ཡེ། གངས་ཆུ་སྔོན་མོ་མཛེས་པའི་སྐལ་བཟང་མི་ཡ་ལ་དོ་ཡེ། ཁྱེད་ན་དོ་ཡེ། ཁྱེད་ན། ཁྱེད་ན་གངས་རི་འཛིན། གངས་རི་འཛིན་ཡ་ལ་ཡེ། འཛིན། གངས་རི་འཛིན་ཡ་ལ་ཡེ། འཛིན་ཡ་ལ་ཡེ། གངས་རི་འཛིན་ཡ་ལ་ཡིན་སོང་། ཨོ་སྐལ་བཟང་མི་ཡ་ལ་དོ་ཡེ། ཨོ་སྐལ་བཟང་མི་ཡ་ལ་དོ་ཡེ། གྲལ་འགག་འདུག་གྲལ་འགག་འདུག་ཟེར། གྲལ་འགག་ད། འགག་མི་གདའ། ཨོ་ལེ། ཡ་གྲ་སྒྲིག་ཚར་སོང་། ང་ཚོ་མཉམ་དུ་སློབ་སྦྱོང་གྱིས་བཟོ་བ་རེད། གནད་འགག་ཡོད། ཡ་ཁོང་རྣམ་པ་སང་སང་ཏོག་ཙམ་སོང་འགྲོ་ཅི་ཡང་མང་པོ་ཕྱིན་ཚར་ཏེ། སོང་ཚར་ཏེ། ཡ། ད་དེ་ནི་གནད་འགག་ཡོད་ཀྱི་མ་རེད། ཡ་ཁོང་གཉིས་ཤེས་ཡ་དེ་ཚོ་ལབ་ཡོད་ད་འདྲ་དེ་ཡོད་རེད། མ་ཤེས་ནི་གལ་ཡོད་མ་རེད། ཨོ་ཡ། 直播 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཐད་གཏོང་། ཐད་གཏོང་རེད་བ། དེ་ཤེས་ཀྱི་འདུག་བ། 课本 ཟེར་ན། ཨོ། དཔེ་ཆ། དཔེ་ཆ་ཨེ། ཡ་课本 རྒན་ཅེས་གསུངས་དང་། ཁོང་ཡ། སློབ་ཚན་རེད་ད། དངོས་སུ་ཨེ། སློབ་ཚན། 课本 课本། 课本 ཟེར་གི་རེད། ཨོ། 课本 ཟེར་ན་སྦྱོང་དེབ་རེད་དོ། ལོ། དེ་མ་རེད། འོ་ན་ལེ། ང་ཚོ་ཚང་མ་གོ་དགོས་ཀྱི་རེད་བ། ཨོ་རེད། འདི་ནང་ལོགས་ནས་གཅིག་མ་གཏོགས་ཡོད་མ་རེད་བ། ཨོ་རེད། སྦྱོང་དེབ་ཟེར་ཡ་དེ་འདྲ་དེ་ཡོད་རེད། སྤྱིར་བཏང་བོད་སྐད་གསུངས་སོང་བ། ཨོ་རེད། གཅིག་ཡོད་རེད་བ། ད་ཡང་དག་པ་གཅིག་ལབ་དགོས། 课本 ཟེར་ན་ཟེར་གྱི་རེད། དོན་ཁ་སང་གོ་དགོས་རེད་བ། 课本། སྦྱོང་དེབ་ཟེར་ན་འདི་ཆ་ཚང་འགྲོ་གི་མ་རེད་ལ་ད་ལེ། སྦྱོང་དེབ་ཟེར་ན་དེ་ནང་ལོགས་སྦྱོང་མི་འདུག་བ། སྤྱིར་བཏང་འདྲ་དེ་ཡོད་རེད་བ། སྦྱོང་དེབ་ཟེར་ན་ཡང་འདྲ་དེ་ཡོད་རེད་བ། འབྲི་དེབ་ཟེར་ན་བྲིས་ག་འདྲ་བྱེད་འགྲོ། འབྲི་དེབ་ཟེར་ན། འབྲི་དེབ། འབྲི་དེབ། ཨོ་པར་ཅག་འབྲི་དེབ་ཟ་འབྲི། ད་དུང་དེབ་པ་དེབ་འབྲི་དེབ། ད་ག་རེ་ཟེར་དགོས་འདུག་ལྟ་མོང་གི། ནམ་རྒྱུན་ག་རེ་ལབ་གི་ཡོད། ནམ་རྒྱུན་སྦྱོང་དེབ་ཟེར་ལབ་ན་འགྲིག་གི་རེད་དོ། སྦྱོང་དེབ། ཨོ་རེད། 课本 ཟེར་སྦྱོང་དེབ་ཟེར། སློབ་དེབ་ཟེར་ན་འགྲིག་ཡོད་བ། ཨོ་རེད། སློབ་དེབ་ཟེར་གི་འདུག་འདི་ནང་། ཨོ་རེད། ཨོ་རེད། སློབ་དེབ་ཟེར་བྲིས་ན་ཡོང་གི་རེད། ཨོ་ཁོང་ཡག་པོ་ཤེས་ཀྱི་འདུག་ཡ། 教室 ཡ་ཁོང་པ་བོད་འདི་ཡ། 教室 ཡ། 教室 ཟེར་ན་ཤེས་མཁན་ཡོད། ཡ་ཁོང་ཡིན། 教室 ག་རེ་ཟེར། སུས་ཟེར། སློབ་ཁང་རེད་བ། སློབ་ཁང་། ག་རེ་ཟེར་ཁོང་། སློབ་ཁང་རེད་བ། ཡ་桌子 ཟེར་ན། 桌子 ཟེར་ན་སྒྲོག་ཙེ་རེད་དོ། སྒྲོག་ཙེ། ཅོག་ཙེ་ཟེར་ན་ཡང་སྒྲོག་ཙེ། ཅོག་ཙེ་ཟེར་ན་འདྲ་དེ་ཡོད་རེད་བ། རེད་ལ། 钢笔 ཟེར་ན། 钢笔 ཟེར་ན་ལྕགས་སྨྱུག་ལྕགས་སྨྱུག་རེད་བ། ཨོ་ལ། 文具盒 ཟེར་ན། 文具盒 ཟེར་ན། 文具盒 ཟེར་ན་གཅིག་མི་འདུག་བ། ད་དེ་རེད་བ། སྨྱུག་སྒམ་བཟོ་རེད་ཟེར་གི་མ་རེད་ད། སྨྱུག་སྒམ་བཟོ་རེད། སྨྱུག་སྒམ་ལྕགས་སྨྱུག་ཨོ་ལ། ཨོ་ལེ། སྨྱུག་སྒམ་རེད་བ། ཨོ་ལ། ཡ་དེ་ནས་ཁོང་ད་ལྟ་ དཀར་པོ་ནི་འགྲོ་དགོས་ས་རེད། 暖气ཟེར་ན། 暖气ཟེར་ན་དྲོད་རླུང་རེད་འདུག་ད། དྲོད་རླུང་རེད་བ། ཨོ་ལ། ཨོ་ཡག་པོ་ཤེས་ཀྱི་འདུག་ཡ། 打火机 བོད་རིགས་མི་ལ་བོད་སྐད་ཤེས་མ་ཤེས་འདི་སྐྱོ་པོ་མ་རེད་ལ། ལགས་སོ་ལགས་སོ། 打火机། 打火机ཟེར་ན་མེ་ལྕགས་རེད་འདུག་ཨོ་ཡ། བོད་རིགས་མི་བོད་སྐད་ཤེས་ཀྱི་ཡོད་ཟེར་མཁན་ཁོང་གི་དེ་སྐད་ཆ་དེ་ལ་ང་དཔེ་དགའ་པོ་ཡོད། པཎ་ཆེན་རིན་པོ་ཆེ་ཁོང་གིས་གསུངས་པ་རེད། མི་ལུས་རིན་ཆེན་ཐོབ་ན་དགའ་བ་ལ། སྐད་རིགས་ཐམས་ཅད་ཤེས་ན་བཟང་མོད་ཀྱང་རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། ཨོ་ཡ་ཡ། ཨོ་ཡ། ཡ། དེ་ནི་ཡིན་ཨ་གི། ངས་ཁྱེད་ལ་དྲི་ཡོང་ཨ། ཁྱེད་ལམ་སང་ཤེས་ཀྱི་འདུག་ན་ལབ་དགོས། མ་ཤེས་ན་གལ་ཡོད་མ་རེད་བ། ཁོང་སྤྱིར་བཏང་དེ་ཚིག་དེ་ལ་དགའ་པོ་བྱེད་ན་ཡོད། དངོས་གནས་དྲང་ནས་ད་ལྟ་ཡག་པོ་གསུངས་སོང་ཨ། ཨོ་ཡ། གྲ་སྒྲིག་ཚར་སོང་ཨ་གི། ཚར་སོང་། ཡ། ཁོང་ལས་ཙི་བཀག་གི་མ་རེད། 体育场ཟེར་ན། ལ། 体育场。 体育场ཟེར་ལུས་རྩལ་ཐང་ཆེན། ལུས་རྩལ་ཐང་ཆེན་ཟེར་འོ་འདྲ་དེ་ཡོད་རེད་ད། ཁོང་བོད་སྐད་ཡག་པོ་ལབ་གི་འདུག་བ། ཡ་དེ་ནི་监控ཟེར་ན། 监控ཟེར་ན་སྒྲ་སྙན་ཟེར་གི་མ་རེད་ད། བརྙན་སྲུང་ཟེར་ན་རེད། 监控。 བརྙན་སྲུང་ཡ་དེ་རེད་འདུག་དེ་བརྙན་ཟེར་ན་གཟུགས་བརྙན་རེད། དེ་སྲུང་ཡ་མ་རེད། 监控。 ངས་ཧ་གོ་སོང་ལ། 监控ཟེར་ན་ཁྱོད་རང་ང་ལ་སྐད་ཆ་བཤད་པ་དེ་ངས་ཧ་གོ་སོང་། ཁྱོད་རང་དེ་ལུང་མ་བྱེད་ཅིག་བརྙན་སྲུང་ཡ་རེད་འདུག་དེ་དེ་མ་རེད། བརྙན་སྲུང་ཟེར་ན་དེ་མ་རེད། ཚང་མ་གོ་དགོས་ཀྱི་རེད་བ། འདོན་མཁན་སོང་ཆ་ཚང་གོ་དགོས་རེད། ཁོང་སྤྱིར་བཏང་སྐད་དེ་ཆ་ཚང་གོ་འགྲོ་གི་རེད་བ། ཁྱོད་དབུས་སྐད་རེད་འདུག་བ། དབུས་སྐད་དེ་ཚང་མ་སྤྱི་སྐད་ཆགས་བསྡད་ཡོད་རེད་བ། དེ་ནས་ད་ལྟ་དེ་监控ཟེར་ཡ་དེ་གློག་མིག་ཆགས་བསྡད་ཡོད་རེད་བ། ཚང་མས་གློག་མིག་ཟེར་གི་འདུག་བ། གློག་མིག་ཨོ་ལེ་གློག་མིག་ཨོ་ལགས་སོ་ལགས་སོ། གོ་གི་འདུག་བ་ད། ལགས་སོ་ལགས་སོ་ལགས་སོ། གོ་མྱོང་ཡོད་རྒན་ལགས། ལགས་སོ་ལགས་སོ། གོ་མྱོང་ཡོད་ས་རེད་བ། གོ་མྱོང་ཡོད་གོ་མྱོང་ཡོད། ལགས་སོ་ལགས་སོ། 电视ཟེར་ན། བརྙན་འཕྲིན་རེད་འདུག་བ། བརྙན་འཕྲིན་རེད་བ། 办公室ཟེར་ན། གཞུང་ལས་ཁང་། གཞུང་ལས་ཁང་། ཨོ། ཡ་镜子ཟེར་ན། ཤེལ་སྒོ། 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 镜子。镜子། ཤེལ་སྒོ་ཟེར་བ་རྒན་གོང་གི་ཡག་པོ་ཤེས་ཀྱི་འདུག 耳套ཟེར་ན། 耳套། འདི་ལ་སྙན་ཅོག་རེད་འདུག་ག་耳套། 耳套ཟེར་ན་གུ་ཟེར་གི་རེད་ད། དེ་ནང་བླུག་ཡ་འདི་ཟེར་གི་རེད། ཡང་མིན་འདི་ཟེར་གི་རེད། གུ་ཟེར་གི་རེད་ཡིན་ན། དེ་གཅིག་ལྟོས་དང་། 耳套ཟེར་ན་བོད་སྐད་ག་རེ་ལབ་དགོས་རེད། དྲན་གི་ཨ་འདུག་གི། འདི་ཟེར་གི་རེད་འདི། འདི་ཟེར་གི་རེད་པས། སྣ་ལེབ་ཟེར་ན་ཡང་འགྲིག་རོ། ཨོ་ལེ་དེ་རེད། འདི་ཟེར་གི་རེད། རེད་རེད་རེད། ཨོ་ཡ། ཡ་亚军ཟེར་ན། 亚军ཟེར་ན་ཨང་གཉིས་པ། ཨང་གཉིས་པ་ཨེ། ཨོ་ལ། དེ་རེད་རེད་རོ་རེད་དོ། 冠军ཟེར་ན། 冠军ཟེར་ན་ཨང་དང་པོ་རེད་འདུག་དང་པོ་ཨེ། ཨོ་ལ། 李军ཟེར་ན། ལ། 李军。 季军ཟེར་ཡོང་། ཡ་ཨོ་ལེ་རེད། 季军ཟེར་ན་ཨང་གསུམ་པ་རེད་འདུག་ག་ལགས་སོ་ལགས་སོ། ཨོ་ཡ། ཡ་དེ་ནས་比赛队ཟེར་ན། ལ། འགྲན་བསྡུར་བཏང་པ། ཨོ་ད་འགྲིག་སོང་ཡ། ཁོང་ལ་དྭགས་ཀྱི་སྤྲོད་ཤོག་ད། ག་ན་མཁྱེན་ཏེ། ཡ། ཡ་ཁོང་ཏོག་ཙམ་སྒུག་རོགས་ཨ། ཁོང་རོགས་ཨ་ལ། སྐད་ཆ་གཅིག་ཟེར་ཡ་ཅིག་ཡོད་ལ། ཨ་ལ། དེ་ཟེར་ན་ཡོང་གི་རེད་ལ། ཡོང་གི་རེད། ད་ང་ཚོ་མདོ་དབུས་ཁམས་གསུམ་ན་ད་མི་མང་པོ་ཡོད་རེད་ལ། མི་མང་པོ་ཡོད་རེད། ད་རང་གི་ད་དབུ་མ་ཁམས་གསུམ་རེད་ད། ཕན་ཐོགས་ཡ་གི་སྐད་ཆ་ཅིག་མར་བཤད་གི་ཡིན་ལ། འཇམ་མགོན་ས་པཎ་གྱིས་གསུངས་ཡོད་རེད། གང་གསུངས་ཀྱི་རེད་ཟེར་ན། གྲགས་པ་ཉམས་པར་གྱུར་པའི་རྒྱུ་དྲུག་ད་འདི་ནང་ལོགས་ལ་གསུངས་ན་ཡོང་གི་ཡོད་རེད་མེད་འགྲོ། བརྙན་ཐུང་ནང་ལོགས་ལ། བརྙན་ཐུང་ནང་ལོགས་ནས་མང་པོ་ཟེར་མྱོང་མ་རེད། ཁྱེད་ཤེས་ཀྱི་རེད་བ། སེམས་ལ་ཡག་པོ་ཉར་ཤོག་ཨ། ཨོ་ལེ། ཡ། ཁ་ཤས་ཅིག་ཕན་ལྷག་བསམ་རྣམ་དག་རེད་འདུག་བ། ཁོང་རྣམ་པ་ཚོ་ལྷག་བསམ་རྣམ་དག་དེ་ནས་གཉིས་ནང་ནས་འདི་འདྲ་བྱས་ཏེ་ཡོད་རེད་བ། ཤེས་ཀྱི་རེད་བ། ཚང་མ་གི་དེ་ཕན་དེ་སྣུག་འཇོག་འགྲོ་གི་རེད་བ། དེ་ནས་བཙོག་པོ་ཆགས་འགྲོ་གི་རེད་བ། ཨོ་ལེ། ཡ་ད་ཁོང་གི་གླུ་གཅིག་བླངས་དང་། ཞོར་དུ་གླུ་གཅིག་བླངས་དང་། དེ་འདྲ་མ་བྱས་ན་ཡང་དེ་ང་ཚོ་ཐད་གཏོང་བྱེད་ཐུབ་ཀྱི་མི་འདུག་བ། ཁོང་ཨ། ཡ་དགའ་བསུ་གནང་དང་ཁོང་རྣམ་པ་ཚོ། ཨོ་ལེ། ཡ་གི། ཡ་ཡ་གི། ཡ། ཁ་བ་ལ་ནི་གངས་ཀྱི་ལྗོངས་སུ་ངའི་རྩ་བའི་བླ་མ་གཅིག་འཁྲུངས་ལགས་སོ། པཎ་ཆེན་སྣང་བ་མཐའ་ཡས་ལགས། ངའི་གངས་ཅན་བོད་ཀྱི་བླ་མ་ཡིན། བླ་མ་ལགས་རིན་པོ་ཆེ་ཡ། འཛམ་བུ་གླིང་འཛམ་བུ་གླིང་ལ་སྙིང་རྗེ་ཆེ་ཡ། འཛམ་བུ་གླིང་འཛམ་བུ་གླིང་ལ་ཐུགས་རྗེ་ཆེ། ག་རེ་ཟེར། ཁོང་གི་དེ་ནི་མྱོང་ཚར་ཏེ་དེ་ནི་དེ་འདྲ་ཅིག་མྱོང་ད། ཡ་ཡང་བསྐྱར་ཅིག་ཟེར་གི། ཡང་བསྐྱར་ཡང་བསྐྱར། ཨོ་ཡ། ཡང་བསྐྱར་ཟེར་ཐལ་མོ་ཡག་པོ་ཅིག་སླེབས་དང་། ཨོ་ཡ། ཡ་ཡ་ཡ། ཡང་བསྐྱར་ཟེར་གི། ལྟ་ས་ཅིག་ལྟ་མ་གཏོགས་ནི་ཡང་བསྐྱར་ཟེར་ཡང་བསྐྱར། བཀྲ་ཤིས་རྣམ་པའི་ ལ། གསེར་གྱི་ཆོས་ཀྱི་ཡར་ལ་འབབ་ཤོག་ཨ་ལ་གསེར་གྱི་ཆོས་ཀྱི་ཡར་ལ་འབབ་ཤོག་ཡ་ཡ་ཡ། ད་ཁོང་ཡིན། ད་ང་མིན། ངས་གླུ་ལེན་མི་ཤེས། ག་རེ་ཟེར། གླུ་ལེན་མི་ཤེས། གླུ་ལེན་མི་ཤེས། དེ་ནས་ཅི་བཟོ་གི། ཁྱེད་གླུ་ལེན་ཤེས་ཀྱི་རེད་བ། ངས་མ་དེ་ཚོ་བླངས་ན་འགྲིག་གི་རེད་བ། ལེན་ཨ་ལ་ཡིན་ལ་བྱེད་དེ་ཅི་རེད་མི་སྣང་ཟེར། གླུ་ལེན་མི་ཤེས། ལེན་མི་ཤེས། གླུ་ཡག་པོ་ཡིན་ལེན་མི་ཤེས། གླུ་གཅིག་བླངས་དང་། གཅིག་མ་གཏོགས་ལེན་གི་མ་རེད། གཅིག་བླངས་ན་འགྲིག་ས་རེད་ཁོང་རྣམ་པ། ཡ། རི་མགོ་རྒྱ་རི་དུ་ནི་ལེན། རི་མགོ་རྒྱ་རི། ཨོ་ཡ། ད་དེ་ ཡ་ཡ་ཡ། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་གཅིག་འཛུལ་ད། དཀྱིལ་དུ་ཡོད་པ་དམར་པོ་གཅིག་མི་འདུག་བ། དེ་གཅིག་སླེབས་ཡར་ནང་ལོགས་གཅིག་འཛུལ་རོགས་གྱིས། ཡ། ཉེ་རི་མགོ་རྒྱ་རི་དོ་རི་རེད། ཉེ་རང་ཡུལ་རི་མགོ་མི་རིག་གི། ཡང་མ་ན་རང་སེམས་ཁྲི་ལེ་རེད། ཡང་མ་ན་རི་མགོ་ནོར་ལེ་རེད། ཨོ་ལེ། ད་ག་འགྲིག་སོང་། ཡ། ད་འདི་ནས་ཅིག་འགྲོ་ཨ། ཁོང་རྣམ་པ་ཁྱེད་གཉིས་ནམ་རྒྱུན་བོད་ཡིག་ཡག་པོ་རྒྱག་མྱོང་ཡོད་རེད་བ། བོད་ཡིག་ཡག་པོ་རྒྱག་གི། ཨོ་ལེ། བོད་ཡིག་ཡག་པོ་ཡ་ཡ་ཡ་རྒྱག་མྱོང་ཡ། ཁོང་རྣམ་གཉིས་ལ་དྲི་བ་འདྲི་མཁན་ཡིན་འདུག་ཅིག་ད་རེད། དང་པོ་ཡ་ཁོང་ཡིན། དྲི་བ་ཨ་འདུག་ཁོང་གཉིས་ལ་དྲི་བ་ག་རེ་དྲིས་ན་འགྲིག་གི་རེད། དྲི་བ་མི་ཤེས། དྲི་མི་ཤེས། འདྲི་མི་ཤེས། མ་ཟད་དེ་ཁྱོད་དོགས་པ་ག་རེ་འདུག་ན་ཅིག་འདྲི་ཆོག་གི་རེད་བ། སྐད་ཡིག་གང་ཚེ་འདྲི་ན། ག་རེ་ཟེར། སྐད་ཡིག་སྐད་ཡིག་ཅི་ཟེར། རྩེད་མོ་ལགས་ཅི་གསུངས་དང་ག་རེ་ཟེར་གིན། ཨ་ལ། ག་རེ་ཟེར། ཐ་སྙད་གང་ཚེ་འདྲི་ཐ་སྙད། ཅི་ཟེར་ཐ་སྙད་གང་འདྲ་ཟེར། ཡ་ཡ་ལགས་སོ་ལགས་སོ། ཨོ་ཡ། ཡ་ཁོང་རྣམ་པ་ཚོ་དོགས་པ་འདྲ་འདུག་དྲི་བ་ག་རེ་དྲིས་ན་འགྲིག་གི་རེད་བ། ཡ་ཁོང་ཨ་འདུག་ཡ། བསམ་བློ་བརྗེ་རེས་བྱས་ཆོག་གི་རེད་བ། ཡ་ཁོང་གཅིག་དུས་དང་སོ་དེ། ཡ། ད་ས་གཅིག་བཏང་འདི་ཡ་ཁྱེད་རྣམ་པ་ཚོ་དྲི་བ་ཨ་ཡོད་ཡ། དྲིས་འདི་ཡ་ཁོང་རྣམ་པ་ཚོ་དྲི་བ་ཨ་ཡོད་ཡ་ཁོང་ཡིན། མ་རེད་ལེ་ཁོང་། ཡ་དེ་ནི་ཁོང་རྣམ་པ་ཚོར་དྲི་བ་ཨ་ཡོད། རྒན་ལགས་ད་ཅི་བཟང་དོ་རེད། རྒན་འདི་ན་ཚོ་ག་ལེ་ཕེབས་ཡོད་ད་ཨ། ཁྱེད་མི་ཆེན་པོ་རེད་བ། ག་རེ་ཟེར། ཡ་ཡ་ཡ་ཁོང་རྣམ་པ་ཚོར་དྲི་བ་ཨ་ཡོད། དྲི་བ་ཨ་ཡོད་ལ། ཡ་འདི་ན་ཚོ་ཕེབས་དགོས་ད་ཅི་བྱུང་རེད་དངོས་གནས། ཁོང་རྒན་ཁོང་གི་ལས་ཀ་ག་རེ་ལས་ཉིན། ཡ། དྲན་འགྲོ་ད་ཨ། ད་ཡ་ཁོང་ཡིན། ཡ་ཁོང་ཡིན་རྒན། ཡ། ཡ་ཁམས་པའི་ཕོ་རྒོད་ཡིན་དངོས་གནས་དྲང་གནས། ང་དྲག་གི་མ་ཤེས། ཕོ་རྒོད་རེད་འདུག་བ། དངོས་གནས་དྲང་གནས་ཅག་ངོ་ཆེ་ཙང་འདུག་ཡ་ཡོད་རེད་ཨ། ཁྱེད་ལས་ཀ་ག་རེ་ལས་ཉིན། ང་ཚོང་ལས་འདྲ་བྱས་ནས། ཚོང་འདྲ་བཙལ་དུ་རྒྱག་ལགས་སོ། དེ་འདྲ་བྱས་ནས། ཁྲིན་ཏུ་ནང་ལས་ཡིན། ད་ཁ་ཚོང་ལས་དེ། ལགས་སོ་ལགས་སོ། ཨོ་ཡ་དེ་ནི་འདི་ན་བུ་མོ་གཅིག་གཉིས་འདུག་བ། འདི་གཉིས་ངོ་ཚ་ཡ་མི་འདུག་བ། རེད། དེ་ཁོང་རྣམ་པ་ཚོ་གཅིག་ལྟོས་དང་མི་ཆེན་པོ་རྐྱང་རྐྱང་རེད་འདུག་ངོ་ཚ་འགྲོ་གི་འདུག་སྐད་ཆ་རེ་རེ་གཉིས་རེད། ངོ་མ་རེད། ཁོང་ངོ་ཚ་གི་མི་འདུག་བ། ཡང་དགེ་མཚན་ཅིག་ཡོད་ས་རེད་བ། རྒྱུ་མཚན་གང་མེད། རྒྱུ་མཚན་གང་མེད། རང་གི་དེ་འདྲ་བྱེད་རྒྱུ་དེ་དངོས་གནས་ཡག་པོ་རེད་ཡ། ལགས་སོ་ད་ལགས་སོ། བོད་ཀྱི་སྐད་རིགས་དེ་དེ་འདྲ་ད་དྲི་བ་བཀོད་རྒྱུ་དེ་ངོ་མ་དཔེ་མི་སྲིད་པ་ཡག་པོ་རེད། ལགས་སོ་ལགས་སོ། དེ་བུ་མོ་དེ་གཉིས་འདུག་བ། ཡ་བུ་མོ་དེ་གཉིས་ལ་དྲི་བ་ལས་སླ་བོ་ཅིག་ཁོ་གཉིས་འགྲོ་སྟངས་འདུག་སྟངས་ཟ་ལུགས་འཐུང་ལུགས་ཟེར་དེ་ཚོ་ཚང་མ་འདྲི་ཆོག་གི་རེད་བ། རེད་རེད། དྲི་བ་ཅིག་དྲིས་དང་ཕན་ཐོགས་ཡོད་རེད་བ། ཐ་ན་ང་ཚོ་བོད་མི་རིགས་འདི་ན་གྲོང་ཁྱེར་ཆེ་སར་སླེབས་ཚར་དུས་གཙང་སྦྲ་ཡང་ཆེན་པོ་ཅིག་ཡོང་ཐུབ་ཀྱི་མི་འདུག་བ། ངོ་མ་རེད། འདི་ཚོ་སྐོར་ནས་ཡང་འདྲི་ན་ཡག་པོ་ཡོད་རེད་བ། རེད་ཡ། ཚང་མ་ལ་ཤུགས་རྐྱེན་ཐེབས་ཡོང་གི་རེད་བ། རེད་རེད། ཁྱེད་ཅིག་འདྲི་ན་འགྲིག་གི་རེད་བ། དེ་སྔ་ཡག་པོ་སྐད་འདྲི་ཤེས་ཀྱི་མེད། མ་རེད། སྤྱིར་བཏང་ཁ་བརྡ་དྲིས་དང་ཅི་སྐྱོན་མ་རེད། འདྲི་ཤེས་མཁན་དེ་རེད། མི་ཤེས་མཁན་ཡིན་ཟེར་ཡོད་མ་རེད། ཚང་མ་དེ་ཡར་རྒྱས་འགྲོ་དགོས་རེད་བ། གཅིག་པ་རེད། མི་འདྲ་འདྲ་རེད་བ། ཚང་མ་འདྲ་འདྲ་གཅིག་པ་རེད། དངོས་གནས། ངོ་མ་རེད། འགྲིག་གི་རེད་བ་གི། དེ་ཡང་ངས་དྲི་བ་ཡག་པོ་སྐད་འདྲི་ཤེས་ཀྱི་མེད། དེ་དྲིས་ན་ཡང་སྟབས་བདེ་བོ་འདྲ་མི་འདུག་སྟབས་བདེ་བོ་མི་འདུག་ཟེར་ཁོང་གི། ཡ། སྟབས་བདེ་བོ་མི་འདུག་ཟེར་ཡ། ཁོང་ལ་ད་གཉིད་ཁུག་ཏུ་མི་འདུག་ནི་ཁོང་། ཡ། ངས་ཁོང་འོ་ཡག་པོ་འདྲ་གསུང་གི་རེད། ནམ་རྒྱུན་དངོས་གནས་ཡག་པོ་འདྲ། ད་དེ་ཟེར་ཚར་ར་སྤྲད་ནས་ཨུ་ཅི་པ་ཕོ་ཡ། འདི་ལྕགས་རྒྱལ་པོ་ལྕགས་རིག་འཛིན་རྡོ་རྗེ་རེད། འདི་ལམ་འཁྲུག་ཚར་དེ་བཅུག་ཨོ་ཡ། ཨོ་ཡ་ཅི་ཚེ་ནི། ཨོ་ལེ། ཡ། ཁོང་ཚ་པོ་འདྲ་ཡིན་སྲིད་ད། ཧ་ལོ། ཧ་ལོ། 听不懂。 听不懂。哪里的？ 四川的。 会说藏语吗？ No。 No。 嘿嘿，བཀྲ་ཤིས་བདེ་ལེགས་ཨ། ཡ། ག་རེ་ཟེར་ད་ཁོང་གཉིས་ཨེ། ཡ་ཁོང་གཉིས་ལ་ད་ཅིག་འདྲི་ཟེར་གྱི་འདུག་ཡ་རྒན་རྣམ་གཉིས་འདི་ན་ཡ། ག་རེ་ཟེར། ཅི་མ་ཟེར། ལགས་སོ་ལགས་སོ། ད་ཁོང་གཉིས་སྤྱིར་བཏང་ཤེས་བྱ་ཚད་མཐོན་པོ་རེད་བ། ཨེ་རེད། ཡ་ཡ། དེ་ནས་ཤེས་བྱ་ཚད་མཐོན་པོ་རེད་ཚར་དུས། དྲི་བ་འདྲི་དགོས་རེད་བ་རྒན། ཅི་མ་ཤེས་ཡ། མི་ཤེས། ཡ་ཁོང་རྣམ་པ་ད་ལྟ་གསར་པ་སླེབས་ཡོང་མཁན་ཕལ་ཆེར་མང་པོ་ཡོད་ས། ད་དྲི་བ་སྐུ་བསམ་ཉིན་འདུག་དང་པོ་ཅི་ཨེ་ད་ཅིག་ལྟ་རེད། དྲི་བ་སྐུ་བསམ་ཉིན་ཡོད། ཁོང་རྣམ་པ་གཙོ་བོ་ཡོད། རྒན་ལགས་རྣམ་པ་ཁོང་ག་རེ་ཟེར། ཅི་མ་ཟེར་ངོ་མ། ཅི་མ་ཟེར། ལགས་སོ་ལགས་སོ། ཨོ་ཡེ། ཡ། དེ་ངས་ཁོང་རྣམ་གཉིས་དྲི་བ་ལས་ཙི་ཀོ་དེ་འདྲ་བྱས་ན་འགྲིག་གི་རེད་བ། ཨོ་ཡ། ཡ་ཡ་ཡ། སྤྱིར་བཏང་ཁོ་གཉིས་ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡ་ནང་ལོགས་གཅིག་འཛུལ་རོགས་གྱིས། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ཡ་ནང་ལོགས་ལ། ཨོ་ལེ། ཨོ་ཡ། ཨོ་ད་འགྲིག་སོང་། ཡ་རྒན་རྣམ་གཉིས་ད་ག་རེ་ཟེར། ཡ་火腿肠ཟེར་ན་བོད་སྐད་ག་རེ་ལབ་གི་རེད། འཇིན་ཐར། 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 火腿肠。 འཇིན་ཐར། ཨོ་ཁོང་གིས་ཡག་པོ་ཤེས་ཀྱི་འདུག་དངོས་གནས་རིག་གནས་ཡོད་ས་རེད། ཁོང་གཉིས་ཀྱིས་ག་རེ་ཟེར་འདུག་དོ། འཇིན་ཐར། འཇིན་ཐར། ཁོང་གིས་ཟེར་དེ་འདྲ་དེ་ཡོད་རེད་བ། 出租车ཟེར་ན། 出租车。རླངས་འཁོར་ཁྲིད། རླངས་འཁོར་རེད་བ། རླངས་འཁོར། རླངས་འཁོར། 盒子ཟེར་ན་盒子ཟེར་ན་གཅིག་མེད་བ། 盒子。 ཤོག་སྒམ། ཤོག་སྒམ་ཨེ། 盒子。རྒན་ཁོང་ན་ཅིག་རོགས་པ་རྒྱབ་རྒྱབ་དང་། རོགས་པ་རྒྱབ་བསམ་ཉིན་ཡོད། ཡོད་ཨེ། ཡ། ཡ། ག་རེ་ཟ་ད་ལྟ་དེ། ཡ་འདི་ན་ཚ་ཕེ་གི་ད་ཁོང་ཆེན་ད་ཡ། དྲི་བ་དེ་ག་རེ་ཟ། དྲི་བ་དེ། ཁོང་ངོ་ཤེས། ཤེས་ས་རེད། ཁོང་ཡིན་ས་རེད། ཅིག་ཤེས་ཟེར་ག་རེ་ཟེར། མི། ལགས་སོ་ལགས་སོ། ད་ངོ་ཤེས་ཀྱི་མེད་ལ། 盒子ཟེར་ན་བུ་ཁྱོད་རོགས་པ་རྒྱག་ཟེར་རེད་བ། 盒子。 ཨོ་ལེ། ཞ་ཟེར་རེད། 盒子ཟེར་ན་ད་ཁ་ལག་རེད་ཡ། ངས་ཁོང་དེ་ཅི་རེད། འདི་དྲི་བ་གཏོང་གི་མལ། དངོས་གནས། ཁོང་ཚ་པོ་གོ་མི་ད་དེ། དྲི་བ་ཅི་རེད་དེ། སྒྲ་དང་ཡི་གེ་གཉིས་ཀ་ཡོད། བོད་གཞུང་ཡ་རེད། བོད་གཞུང་ཟེར་མང་ལོག་ཟེར་རེད། དངོས་གནས། དངོས་གནས་རེད། ཁྱོད་སུས་སྤྲད་སོང་དེ། འདི་ངས་ཉོས་པ་ཡིན། ག་ནས། ངས་བཙོང་གི་ཡོད། ང་རང་གི་ཚུར་ཉོ་ཕར་བཙོང་གི་ཡོད། ལགས་སོ་ལགས་སོ། ཨོ་ཡ། ངས་གྲོགས་མོ་ས་ནས་ཉོས་ཡིན། ཡ་ཡ་ཡ། དེ་ནས་དེ་རིང་ཡང་ཁོང་གཉིས་ཁོང་ངོ་ཤེས་ཀྱི་རེད་བ། ངོ་ཤེས་ཨེ་ཤེས་ངོ་། དེ་འདྲ་ཟེར་ཉན་གི་མ་རེད། ཇི་ལྟར་མི་སྐད་གྲགས་ཅན་རེད་ཚ་དེ་ཡང་། ཨོ་ཡ། ལགས་སོ། དེ་རིང་སེམས་དགའ་པོ་བྱུང་སོང་ཨ་རྒན། བྱུང་སོང་བྱུང་སོང་། ལགས་སོ། ཁོང་རྣམ་གཉིས་ངོ་ཤེས་ཀྱི་ཡོད། ཤེས་ཀྱི་ཡོད་ཤེས་ཀྱི་ཡོད། ས་རེད། ལགས་སོ། ས་རེད། འཛིན་མ་ཉན་རོགས། ད་འདི་ནས་ཞག་དྲུག་རྒྱག་དེ་བཟོ་ཉན། ངའི་སེམས་ནང་གི་འཛིན་མ་ཉན་རེད། འདི་ནས་ཞག་དྲུག་རྒྱག་ཁོང་གཉིས་གླུ་དབྱངས་ལེན་འགྲོ་གི་རེད་ཨ། དངོས་གནས། དངོས་གནས་རེད། ཁོང་གཉིས་ནམ་རྒྱུན་ལྟ་གི་ཡོད། ལྟ་གི་ཡོད་ལྟ་གི་ཡོད། ལྟ་གི་ཡོད། ཡང་ཞག་དྲུག་ཡག་ཧ་ལས་པ་ཡག་པོ་རྒྱག་གི་འདུག་གླུ་དབྱངས་ཡང་མཉམ་ལེན་ལེན་ཡིན་དང་བྱེད་གི་འདུག་གླུ་དབྱངས་ལེན། གླུ་དབྱངས་ལེན་གི་འདུག་གླུ་དབྱངས་ལེན་གི་ཡོད་ལེ། ལེན་གི་ཡོད། དངོས་གནས། ད་དེ་ལེན་གི་མི་རེད། ཨོ་རེད་རེད་རེད། ཡ་ཡ། དེ་ནས་ཁོང་གཉིས་ལ་ཅི་ཟེར་ཡ་ཡོད། ད་ཅིག་ཐེངས་དང་པོ་མཐོང་ཡོང་དུས་ཡང་གཏོང་གི། ཡ་འདི་ལགས་སོ་ལགས། འདི་ནས་ཅིག་ལེན་རོགས་གནང་ཟེར་འདི། དེ་ཅིག་ལྟ་རོགས་གནང་། འདི་ཅིག་ལྟ་རོགས་གནང་། ཨོ་ཡ། དྲི་བ་འདི་གཏོང་ཡ་ད་ངས། ལགས་སོ་ལགས་སོ། དྲི་བ་སྤྱིར་བཏང་ཁོང་འདྲ་ཡིན་ན་སྒྱུ་རྩལ་པ་ཅིག་རེད་བ། སྒྱུ་རྩལ་པ་སྒྱུ་རྩལ་ལམ་ནས་བྱེད་དགོས་རེད་བ། དེ་འདི་ཅི་རེད། ད་ངས་ཅིག་ལྟ། འདི་ཐོན་མི་སམ་བྷོ་ཊ་སློབ་མ། ཐོན་མི་སམ་བྷོ་ཊ་སློབ་མ་རེད་དེ་ཟེར། འདི། སུ། འདི་ཐོན་མི་སམ་བྷོ་ཊ་ཟེར་ནི་འདི་སློབ་མ། སློབ་མ་རེད། ནོ་ཇོན་སློབ་མ། རྒྱ་ལོ་ལ་ཡོད། ཨོ་རྒྱ་ལོ་སློབ་མ། དེ་མ་མོ། མ་མོ་ཟེར་ན་སུ་རེད་གི། ཁོང་གཅིག་རྩེད་མོ་རྩེ་གཅིག་ཁོ་འགྲོ། ཡ་དང་པོ་ཁོང་གཉིས་ཚང་སྐོར་རེ་རེ་གཅིག་བསྟན་ད། ལགས་སེ་ལགས་སེ། ཚང་གི་རེད་ད་རེད་བ། བཀའ་དྲིན་ཆེ། རང་སེམས་སྲུང་བའི་མི་དེ་གཏན་གྱི་འདུན་མ་བྱུང་ན། རྒྱ་མཚོ་གཏན་གྱི་ནོར་བུ་ལེན་པ་དེ་དང་འདྲ་ཞིང་། སྙིང་གཏམ་ཕ་མ་མ་བཤད་ཆོས་འགྲོས་བྱམས་པ་བཤད་པས། བྱམས་པར་ཤ་ཕོ་མང་བས་གསང་གཏམ་དགྲ་བོས་གོ་བྱུང་། རྟ་ཕོར་རྒྱུག་པར་སྔ་སོང་། ས་མདའ་འཐེན་པར་ཕྱི་སོང་། ང་དང་ལས་འཕྲོ་མེད་པའི་བྱམས་པ་སྙིང་གཏམ་བཤད་པར་སྔ་སོང་། ངང་པ་འདམ་ལ་ཆགས་ནས། ངང་པ་འདམ་ལ་ཆགས་ནས། འགྲོ་འདོད་བསམ་པར་བཤད་ཀྱང་། མཚོ་མོ་དར་ཁ་འདྲེས་ནས། སེམས་པར་ཁོ་ཐག་ཆད་སོང་། ནོར་བུ་རང་ལ་ཡོད་དུས། ནོར་བུ་ནོར་ཉམས་མ་ཆད། ནོར་བུ་མི་ལ་ཤོར་དུས། སྙན་ལམ་གཏེར་ལ་ཚང་བྱུང་། སྒམ་པོ་བླ་མའི་ཞལ་རས་ཡིད་ལ་འཆར་རྒྱུ་མི་འདུག་མ་སྒམ་བྱམས་པའི་ཞལ་རས་ཡིད་ལ་ཝ་ལེ་ཝ་ལེ། ལྷ་བྱ་ཁྲི་འགྲོ་དཀར་མོ་གཤོག་རྩལ་ང་ལ་ཡོད་དང་། ཐག་རིང་ལྗོངས་ལ་མི་འགྲོ། ལི་ཐང་བསྐོར་ནས་སླེབས་ཡོང་། ཚངས་དབྱངས་རྒྱ་མཚོ་ནས། ལགས་སོ་ལགས་སོ། ཡ་དང་པོ་གཅིག་སྒུག་དང་། ཁོང་རྣམ་པ་ཚོ་དགོད་དྲན་དང་། གཅིག་སྒུག་དང་། ཁོང་ཡ་ཡ་ཡ། སྒྱུ་རྩལ་ཡོད་རེད་བ། རེད་བ། ཡ། ཚང་མ། ཡ་བཀའ་དྲིན་ཆེ། ག་རྒྱག་ནི་གི་མ་རེད། ཨོ་ཀེ། ཙམ་ལ་ཡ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 ། ག་ནི་ཡ་ཁོང་གཉིས་རྒན་ནོ་ད། ཅི་ཅི་འདྲ་ད་ཡ། ག་རེ་ཟེར། ཡ། འདི་འདྲ་བྱས་ད། དཔེ་ཡག་པོ་ད། ཁོང་གཅིག་སོང་ད་ག་འདྲ་འདུག་ཚོར་བ། དཔེ་ཡག་པོ་འདུག་ཚོར་བ་དཔེ་ཡག་པོ་འདུག་བ། ཨོ་ལེ། ཡ་དེ་ནས་རྒན། ཁོང་སྤྱིར་བཏང་སྒྱུ་རྩལ་མང་པོ་ཡོད་རེད་བ། སྒྱུ་རྩལ་དེ་རིང་གཅིག་ངོམ་ཆོག་དེ་རིང་གི་ཡང་གར་སྟེགས་དེ་མི་འདྲ་བ་རེད་བ། འདི་ན་གཅིག་དེ་ད་ཡུལ་དངོས་ལ་ཡང་བོད་རིགས་སྤུན་ཟླ་མང་པོ་འཛོམས་སོང་། ལགས་སོ་ལགས་སོ། ཨོ་ལེ། དེ་ཡིན་དུས་དཔེ་ཡག་པོ་ཡོད། ཡ་ཡ་ཡ། ད་ལྟ་འདི་ད་ལྟ་དྲ་བ་ཐོག་ནས་བརྙན་ཐུང་དང་ཡི་གེ་དོན་གྱི་འགྲོ་བསྡད་ཀྱི་འདུག་དེ་རེད་བ། རྣལ་འབྱོར་སྨྱོན་པ་ཡུལ་གྱི་བུ་མོ་མཇལ་དུ་ཡོང་བ་ཟེར། ད་བརྙན་ཐུང་དང་ཡི་གེ་དོན་གྱི་གཏོང་བསྡད་ཀྱི་འདུག་རེད་བ། དེ་ནོར་མི་འདུག་ཟེར། རྣལ་འབྱོར་སྨྱོན་པ་ང་རེད་རེད་བ། ཨ་ནི་ང་དངོས་སུ་ཡུལ་གྱི་བུ་མོ་མཇལ་ག་ཡོང་བ་ཡིན་རེད་བ། ཨ་ནི་སྤོ་ཏི་གྲོང་ཁྱེར་ནས་ཨ་ནི་ཡུལ་གྱི་བུ་མོ་དངོས་སུ་མཇལ་བྱུང་རེད་བ། ཨ་ནི་ང་རང་མཇལ་བ་དེ་ཧ་ཅང་དགའ་བོ་བྱུང་རེད་བ། ཡ་ད་ངས་སྒྱུ་རྩལ་དེ་མ་ཅིག་དེ་ཚེ་རེད་བ། ཨོ་ཡ། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡ་ནང་ལོགས་ཅིག་འཛུལ་རོགས་གྱིས། ཡ་ཕྱི་ལོགས་ནས་མི་1000་ཁ་ལག་ཅིག་སིང་སིང་གནང་ཤག་ཆ་ཚང་དེ་དཀྱིལ་དུ་ཡོད་པའི་དམར་པོ་དེ་ཅིག་སླེབས་ནས་ཡ་ནང་ལོགས་ལ་ཅིག་འཛུལ་རོགས་གྱིས། བཀའ་དྲིན་ཆེ། ཨོ་ཡ་ཨོ་ཡ་བཀའ་དྲིན་ཆེ་ཨ། ཨ་ནི་ཁོང་ལ་ཡ་རྒྱབ་སྐྱོར་རོགས་རོགས་གོང་མ་གནང་རོགས་གནང་གི་ཐོག་གི་གོང་མ་གནང་རོགས་གནང་ཨ། བཀའ་དྲིན་ཆེ་ཐུགས་རྗེ་ཆེ། ཨ་ནི་ང་རྣལ་འབྱོར་སྨྱོན་པ་ལ་ཡང་རྒྱབ་སྐྱོར་རོགས་རོགས་གནང་བ་བཀའ་དྲིན་ཆེ་ཐུགས་རྗེ་ཆེ། ཁོང་ད་ཡང་ཆེ་ཡོད། ཁ་པར་ཆེ་ཡོད། ཁ་པར་ཅིག་གང་། ཨོ་ཡ་བཀའ་དྲིན་ཆེ་འདི་ཨ་མི་འདི་ཨ། ད་ཡང་སྒོ་ཟེར་དགོས་རེད་བ། ཨོ་དེ་ཁོང་རྣམ་པ་སྒོ་ཟེར་འགྲོ་གི་རེད། ཨོ་ཡ་ཨོ་ཡ། ཨོ་ཡ། ཡ། ཨོ་ཡ་ཨོ་ཡ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཨ། ཨོ་ལེ་ཁྱེད་སྒྱུ་རྩལ་ཡག་པོ་ཅིག་བདག་གི་མིང་ལ་རྣལ་འབྱོར་སྨྱོན་པ་ཟེར། ང་ཡི་ཕ་ཡུལ་ནི་མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ། ཁྲིན་ཏུ་རྒྱ་གར་ལུང་པ་ནས་ཡིན། ཨ་ནི་ང་རང་སྒྱུ་རྩལ་ཞིག་གི་ལམ་ཁ་ནས་ཨ་ནི་སློབ་སྦྱོང་བྱས་དང་བྱེད་བཞིན་པ་དེ་འདྲ་ཡིན་ཨ། ང་ནི་འདོ་བ་ལྟ་བུའི་འཚེར་སྒྲ། ཐད་ཀར་འབྲུག་མོའི་ངུར་སྒྲ། གཡང་དཀར་ལུག་གི་འབའ་སྒྲ་དང་མཉམ་དུ་འཚར་ལོངས་བྱུང་བའི་ལུག་རྫི་གི་བུ་ཆུང་ཞིག་ཡིན། དེ་ཡང་འབྲོག་པ་ཁྱིམ་ཚང་དཀྱུས་མ་ཞིག་ལ་ཡང་འཚར་ལོངས་བྱུང་བའི་འབྲོག་ཕྲུག་ཞིག་ཡིན། བཀའ་དྲིན་ཆེ་ཐུགས་རྗེ་ཆེ་ཨ། སྦ། མེ། ཡ་འདོ་བ་ལྟ་བུའི་འཚེར་སྒྲ་ཟེར་གི་ཡོད་རེད་ཨ། འདོ་བ་ལྟ་བུའི་འཚེར་སྒྲ། ཐད་ཀར་འབྲུག་མོའི་ངུར་སྒྲ། ཟེར་བ་ཡ། ཨ་ནི་གོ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 ། ཡེ་གོ་གོ་མ་གོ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 ། ག་ས་ཟླ་བའི་དྲོ་བའི་མཚན་མོ་ཡོད་དུས་སུ། གསེར་གྱི་གཞོང་བཟང་ལྟ་བུའི་འཇོ་སྒེག་གི་བུ་མོ། གོ་གོ་གླུ་དབྱངས་ངག་གི་དབྱངས་རྟ་ལ་འགུག་བཞིན། འབྲུག་མོ་འོ་མ་བཞོ་བའི་ངང་ཚུལ་ཡང་དྲན་བྱུང་། ཨ་ཡ་ད་ནི་ཟེར་རེད་ཨ། ཨ་ནི། ཐད་ཀར་འབྲུག་མོའི་ངུར་སྒྲ། གཡང་དཀར་ལུག་འབའ་སྒྲ། འདོ་བ་ལྟ་བུའི་འཚེར་སྒྲ་ཚང་མ་འགྲོ་སོང་ཨ། འགྲོ་སོང་ཨ། འགྲོ་སོང་། ཨ་ཡ་ཨ་ནི་བྱ་ཁུ་བྱུག་སྐད་རྒྱག་གིན་རེད་བ། ཀུ་ཏུ། ཀུ་ཏུ། ཀུ་ཀུ་ཀུ་ཏུ། ཡ། ཨ་ནི་བྱ་ཁུ་བྱུག་རེད་ཨ། ཨ་ཡ། ཁུ་བྱུག་འདྲ་བའི་གསུང་སྐད་སྙན་མོ་ཟེར་ཡོད་རེད་བ་ང་ཚོ། ཨ་ཡ། ཨ་ནི་ད་ལེའུ་ག་རེ། ཨ་ནི་ཞི་ལ་ཡིན་པ་ཞི་ལ། ཨེ་ཨོ། ཨེ་ཨོ། ཨོ་ཡ། བྱ་གི་ཞི་ལ་ཞི་ལ་རེད་ཨ། ཡ་ཨ་ནི་ག་རེ་ཁྱི་ཡིན་པ་རེད་བ་ཁྱི། ཨའུ་ཨའུ་ཨའུ་ཨའུ། ཨོ་ཡ། ཁྱི་ཁ་ཡ་དེ་ཁྱི་ཡི་ཁྱི་རེད་ཨ། ཨ་ནི་སྤྱང་ཀི། ཨའུ། ཡ་སྤྱང་ཀི་ཟིག་ཟེར་བ་རེད་ཨ། ཨ་ཡ། ད་ང་རང་ཚང་ལ་སོང་ས་ད་ནི་རེད་ཨ། ཨ་ནི་སྤྱང་ཀི་དང་ཨ་ནི་ད་འགྲོ་གི་ད་ལུག་དང་ཨ་ནི་ར་དང་ད་འགྲོ་གི་ད་ད་འགྲོ་དང་མཉམ་དུ་ཚང་ལ་སོང་སོང་བ་ད་འགྲོ་རེད་བ། ཨ་ནི་ངས་ར་སྐད་ལུག་སྐད་བཤད་ཤེས་པ། ཨ་འདྲ་རེད་ཨ། མདོག་རྟགས་ཚེ་འདྲ་ཟེར་གི་ཡོད་རེད། དེ་མང་པོ་ཅིག་ཤེས་གི་མི་འདུག་ཡ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ལགས་སོ་ལགས་སོ། ཡ་ཁོང་གཉིས་ལ་བསྟོད་པ་འདྲ་བྱས་ན་ཡག་པོ་ཡོད་ས་རེད་བོ། སྤྱིར་བཏང་ཁྱེད་ཡང་ལགས་སོ། ཨོ་ལེ། བུ་མོ་ཁྱེད་གཉིས་ཞལ་རས་དེ་ནི་སྐལ་བཟང་གི་ཟླ་བ་འདྲ། བུ་མོ་ཁྱེད་གཉིས་སྐུ་གཟུགས་དེ་ནི་རྩ་རིག་གི་སྙེ་མ་འདྲ། བུ་མོ་ཁྱེད་ཀྱི་དབུ་སྐྲ་དེ་ནི་གསེར་ལས་འཇམ་པ་འདྲ། ཞལ་རས་སྐལ་བཟང་ཟླ་བ། སྐུ་གཟུགས་རྩ་རིག་སྙེ་མ། ཡ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨོ་ཡ། ཁྱེད་གཉིས་ཕ་གི་ལེན་ཡག་ཡོད། ཁོང་སྤྱིར་བཏང་དེ་ཡག་པོ་བླངས་སོང་ཨ། ད་དཔེ་ཡག་པོ་རེད་དེ་ཅི། མ་ཟད་ཕ་ལེན་དགོས་རེད་བ། ཁོང་ལ་ཡག་པོ་འདུག་ཟེར་ཡག་འདྲ་ལེན། སྤྱིར་བཏང་ཐུང་ཐུང་འདྲ་བླངས་ན་ཡག་པོ་ཡོད་རེད་བ། འདི་ནོར་འདྲ། ག་རེ་ཟེར། སྐད་ཡང་མི་འདྲ་རྒྱག་འདྲ་མི་འདྲ། སྐད་འདྲ་མི་འདྲ་ཡག་པོ་རྒྱག་གི་འདུག་ཟེར། ཡ་ཁོང་གིས་ཅིག་གསུངས་དང་། སེམས་ཧ་ཅང་དུངས་པ་རེད། ཅི་ཟེར། སེམས་པ་ཧ་ཅང་། སེམས། སེམས་དུངས་པ། སེམས་དུངས་པ་ཟེར། སེམས་དམ་པ་སེམས། སེམས་དུངས་པ། སེམས་དམ་པོ་རེད་འདུག་ཨེ་ཁོང་། ལགས་སོ་ལགས་སོ། སེམས་དམ་པོ་རེད་འདུག་ཟེར། ཡ་ཐལ་མོ་ཅིག་གནང་དང་ཁོང་རྣམ་པ་ཚོ། སེམས་དམ་པོ་རེད་འདུག་ཟེར་གི་རེད་བ། ཨོ་ཡ། ཡ་དེ་ནས་རྒན་ཁོང་དེ་རྩོམ་ཅིག་ཁོང་རྣམ་གཉིས་བྲིས་ན་ཡག་པོ་ཡོད་ས་རེད་བོ། ད་རྩོམ་ག་རེ་ཡིན། རྩོམ་ཡིག་ག་རེ་ཡིན་དེ། ག་རེ་ཡིན་ན། མི་སེར་གི་ད་ང་རང་སྐད་ཤེས་མི་གཞན་པ་རྩོམ་ཡིག་ཟིག་འདའ་ཡོང་ན་ཡིན་ན། རེད་རེད་རེད། ལགས་སོ། ཡ་ཡ། རྩོམ་ཡིག་འདི་ཨ། ད་ངས་ཡང་ན་དེ་ཟིག་བྱས་ན་གླུ་ཚིག་ཟིག་ལུས་སུ་ཕུང་ཟེར་ཡ་དེ་བྱས་ན། ལགས་སོ་ལགས་སོ། ཡ། དེ་ཟིག་བྱས་ཡིན་ཨ། གླུ་ལེན་དགོས་རོ་ཡིན། ཨོ་ཡ་ཨོ་ཡ། ངས་གླུ་ལེན་གྱི་ངོ་བཀོད་རྒྱུ་དེ་བཟུང་ཨ། ཨོ་ཡ། ཚིག་རྩོམ་པ་པོ་ལོ་ཙཱ་བ་བློ་བཟང་རིན་ཆེན། ལེན་མཁན་བྲག་འགོ་བུ་མོ་ཚེ་དབང་ལྷ་མོ། ཨ་ཧ་ཧ་ལུས་རྫི་བུ་མོ། ཨ་ཧ་ཧ་ལུས་རྫི་བུ་མོ། ད་ནི་ཟེར་རེད་ཨ། རི་མགོ་སྨུག་པ་འཁྲིགས་ཤིང་ཆར་བ་ཟ་མི་ཟི་མི། རི་འདབས་མེ་ཏོག་ལྡན་ཞིང་འདབ་མ་ཚོང་ཚོང་ར་རེད། ན་ཆུང་ལུས་རྫི་བུ་མོ་འོ་ཐོག་སྐེ་ལ་དྲངས་ནས། སྤང་གར་མེ་ཏོག་འཐུ་ཞོར་ལུས་ཆུ་རྗེས་ལ་ཉོག་སོང་། ཨ་ཧ་ཧ་ལུས་རྫི་བུ་མོ། ཨ་ཧ་ཧ་ལུས་རྫི་བུ་མོ། ཡར་སོང་ཆང་ལུང་མུ་པ་རྒན་སོང་ཁ་བ་འོ་ཡུག་ལུས་རྫི་བུ་མོ་ཤུ་དུས་སུ་དང་གང་གི་མི་ཤེས། ལུས་ཆུ་སྤང་ལ་དྲངས་ཤིང་སྤང་ལ་མུ་ཏིག་ཕྲེང་འདྲ། གནམ་ལ་འཇའ་ཚོན་ཤར་སོང་། འཇའ་སྣེ་སྤང་ལ་ཟུག་ཤིང་ན་ཆུང་ལུས་རྫི་བུ་མོ་འཇའ་ཚོན་ལུས་ལ་བརྒྱན་ནས་སྐྱིད་པའི་རྫི་ལ་ལེན་ཞོར་གཡང་དཀར་ཆུ་ཐོག་དྲངས་སོང་། ཨ་ཧ་ཧ་ལུས་རྫི་བུ་མོ། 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 ཡར་སོང་ཆང་ལུང་མུ་པ་རྒན་སོང་ཁ་བ་འོ་ཡུག་ལུས་རྫི་བུ་མོ་ཤུ་དུས་སུ་དང་གང་གི་མི་ཤེས། འོ་ཐོག་ཚ་དྲ་སྐྱེ་གི་ལུས་ཆུ་ལྷས་ལ་རོལ་སོང་། མ་འོ་འབའ་སྒྲ་སེང་སེང་ལུ་གུ་རྩེ་དགའ་ཤེས་སེ། ན་ཆུང་ལུས་རྫི་བུ་མོ་ལུས་ཆུ་མ་འོ་ཁྲིད་སོང་། ང་འོ་རྔུལ་ཆུ་ལྡང་ལ་འཛོམས་པོ་མེ་ཏོག་ཤར་སོང་། ཨ་ཧ་ཧ་ལུས་རྫི་བུ་མོ། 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 ཡར་སོང་ཆང་ལུང་མུ་པ་རྒན་སོང་ཁ་བ་འོ་ཡུག་ལུས་རྫི་བུ་མོ་ཤུ་དུས་སུ་དང་གང་གི་མི་ཤེས། ཡར་སོང་ཆང་ལུང་མུ་པ་རྒན་སོང་ཁ་བ་འོ་ཡུག་ལུས་རྫི་བུ་མོ་ཤུ་དུས་སུ་དང་གང་གི་མི་ཤེས། ལོ་ཙཱ་བ་བློ་བཟང་རིན་ཆེན་ནས། ལེན་མཁན་བྲག་འགོ་བུ་མོ་ཚེ་དབང་ལྷ་མོ། ཡ། ཨོ་ཡ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཡ་ད་ཁོང་གི་གླུ་ལེན་ཞོར་དུ་བྲོ་ཅིག་འཁྲབ་ན་འགྲིག་གི་རེད་བ། ཡ་ཡ་ཡ། བྲོ་ཡག་པོ་འཁྲབ་གི་རེད་དངོས་གནས། ཡ། ཅེ། ཏོག་ཙམ་ག་རེ་ཟེར། ཨོ་ཡ། ཡ་གྲ་སྒྲིག་ཚར་སོང་རེད་བ། ཨོ་ལེ། ཨོ་ཡ། ཡ། ད་གཞས་ཀྱི་ཆུང་ཕ་ཡུལ་གྱི་ཞབས་བྲོ་ཅིག་འཁྲབ་རེད་བ། ལགས་སོ་ལགས་སོ། ཞབས་བྲོ་གི་ཚིག་ཕལ་ཆེར་འདི་ལྟར་རེད་ཨ། ཨོ་ཡ། ངན་རེ་མི་འགྲོ་དབུས་གཙང་ཕྱོགས་ལ་འགྲོ། དབུས་ལ་ཕྱོགས་པའི་ལྷ་སའི་གླིང་ལ་འགྲོ། སོ་ཡ་ལ། ངན་རེ་མི་འགྲོ་ལྷ་སའི་གླིང་ལ་འགྲོ། ནམ་མཁའ་ཡང་ལོང་ཇོ་བོ་རེ་རེ་མཇལ། སོ་ཡ་ལ། འདུལ་བ་རྟ་ལ་གསེར་སྒ་རྒྱ་ཡི་གི་ལོ། སྨུག་ཆུང་བྲིས་ལ་བྱ་བྱ་སྐད་སོང་ལོ། སོ་ཡ་ལ། མཇལ་དར་དཀར་པོ་ཡར་ལ་འབུལ་རྒྱུ་ལས། གསེར་མདོག་དར་དཀར་མར་ལ་གནང་རྒྱུ་རེད་སོ་ཡ་ལ། མཇལ་དར་དཀར་པོ་ཡར་ལ་འབུལ་རྒྱུ་རེད། གསེར་མདོག་དར་དཀར་མར་ལ་གནང་རྒྱུ་རེད་སོ་ཡ་ལ། ད་དེ་རེད་ཨ། ཕ་ཡི་གི་ང་ཕ་ཡི་ཁྲོན་དུ་རྒྱ་གར་ལ་མ་ནི་རེད་བ། ད་ང་ཕ་ཡི་གི་ད་ཡིད་སྲིད་ཅིག་རེད། ལོ་རྒྱུས་དང་ལྡན་པ་ལ་ཆུང་ཆུང་ནང་དང་ཡོད་རེད་ཨ། རྩོམ་པ་པོ་དེ་ཕལ་ཆེར་བློ་བཟང་རིན་ཆེན་བློ་བཟང་བློ་གྲོས་ཡིན་གྱི་རེད་ཨ། ཡ་དེ་འདྲ་ཟིག་ཡ་གཅིག་གཉིས་གསུམ། གཅིག་གཉིས་གསུམ། ངས་རེ་མོ་འགྲོ་དབུས་གཙང་གི་ཕྱོགས་ལ་འགྲོ། སོ་ཡེ་དབུས་ལ་ཤོག་པོ་ལྷ་ས་གི་ལན་ལ་འགྲོ། འགྲོ་འགྲོ་འགྲོ། སོ་ཡེ་དབུས་ལ་ཤོག་པོ་ལྷ་ས་གི་ལན་ལ་འགྲོ། ངས་རེ་མོ་འགྲོ་ལྷ་ས་གི་ལན་ལ་འགྲོ། སོ་ཡེ་ནམ་མཁའ་ཡར་ལོངས་ཆུ་བོ་རེ་རེ་གི་འཇའ། སོ་ཡེ་ནམ་མཁའ་ཡར་ལོངས་ཆུ་བོ་རེ་རེ་གི་འཇའ། འདོ་བ་རྟ་ལ་སེ་ག་རྒྱ་ཡི་གི་ལོ། སོ་ཡེ་མོ་ཆུང་ཁྲི་ལ་ཆ་རྒྱ་གི་སོང་ལོ། སོ་ཡེ་མོ་ཆུང་ཁྲི་ལ་ཆ་རྒྱ་གི་སོང་ལོ། འདོ་བ་རྟ་ལ་སེ་ག་རྒྱ་ཡི་གི་ལོ། སོ་ཡེ་མོ་ཆུང་ཁྲི་ལ་ཆ་རྒྱ་གི་སོང་ལོ། སོ་ཡེ་མོ་ཆུང་ཁྲི་ལ་ཆ་རྒྱ་གི་སོང་ལོ། རྒྱ་དར་དཀར་པོ་ཡར་ལ་གི་འབུལ་རྒྱུ་རེད། བུ་གི་དེ་ཚོ་གས་ད། སོ་ཡེ་གསེར་མདོག་དར་དཀར་མར་ལ་གནང་རྒྱུ་རེད། རྒྱ་དར་དཀར་པོ་ཡར་ལ་གི་འབུལ་རྒྱུ་རེད། སོ་ཡེ་གསེར་མདོག་དར་དཀར་མར་ལ་གནང་རྒྱུ་རེད། སོ་ཡེ་གསེར་མདོག་དར་དཀར་མར་ལ་གནང་རྒྱུ་རེད། རེད་དྲན་འགྲོ་ད་ཡ་ཁོང་ཡ་ཡ་ག་ཅིག་ད་ཡ། ཁྱེད་རྣམ་པ་ཚོ་དྲི་བ་ཡོད། ཁོང་དྲི་བ་ཡོད་ཡ། རྒན་འདི་ན་ཚུར་གདན་འདི་ན་ཤོག་ཁྱེད་ཅུང་མ་རེད་ལག་པ་གཅོད་ཨ། ལག་པ་སྤྲོད་ཁྱེད་ཅུང་རེད་ཡ། ཡ་ཁོང་ཡིན། ཁོང་ཡིན་ཁོང་ཡིན། ཁོང་ཡིན་ཡ། རྒན་འདི་ན་ཡིན། ང་རེད། ཨོ་ཡ། ཡ་ཡ་ཡ། ཡ་ཁོང་གཉིས་སྤྲང་མོ་རེད་ད། ཁོང་གཉིས་སྤུན་ཡིན་ས་མ་རེད། ཁོང་གཉིས་སྤུན་ཡིན། བཀའ་དྲིན་ཆེ། སྤྲང་མོ་རིགས་ཡིན་འདི་ད། ཡ་གྲོགས་པོ། ཡ་གྲོགས་པོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱོད་གར་སོང་ཁྱོད་དངོས་སུ་མཇལ་བ་དེ་ང་ཧ་ཅང་གི་དགའ་བོ་བྱུང་། ཨོ་ལགས་སོ། ལགས་སོ་བཀའ་དྲིན་ཆེ། ཨོ་ལགས་སོ། ཁྱོད་མིང་ལ་ག་རེ་ཟེར་གི་ཡོད། ང་མིང་ལ་དགའ་སྐྱིད་ཚེ་རིང་། ཨོ་བཀའ་དྲིན་ཆེ་ཐུགས་རྗེ་ཆེ། བདག་གི་མིང་ལ་རྣམ་རྒྱལ་སྨྱོན་པ་ཟེར། ཨོ་ཡ་དགའ་སྐྱིད་རེད། གནམ་ལ་སྐར་མ་ཡག་ས་ལ་དུས་ཚོད་བཟང་། ལགས་སོ། བར་ལ་ཚིག་སྒྲུང་འདྲེ། བཟང་བཟང་གི་རྟེན་འབྲེལ་འདྲེ། ཡག་བཟང་གི་རི་མོ་སྤྲད། ལགས་སོ། ཨོ་འདི་ཚོ་ལྷ་མི་ཀུན་ལ་སྙན་སེང་ཞུ་རྒྱུ། ཨོ། ནམ་མཁའ་ལ་ནི་གསེར་གྱི་ཉི་མ་ཤར་ད། བ་ལང་ལ་ནི་དུང་གི་ཟླ་བ་ཚེས་ད། ས་གཞི་ལ་ནི་ཆོས་ཀྱི་ཆར་པ་བབས་ད། ལགས་སོ། མི་ནོར་ཕྱུགས་གསུམ་རྟ་ལུག་ནོར་གསུམ་ཟ་ཞིང་ཆོས་གསུམ་འཛོམས་པའི་གི་བཀྲ་ཤིས་ཤོག་ས་ཕྱི་པོ་རྒྱ་ནག་ལུང་པ་ལ་ཁྱེད་ངེད་གཉིས་ཐུག་འཕྲད་བཟོ་ཞིག་དེ་ད་རྟེན་འབྲེལ་ཡག་པོ་རེད། ལགས་སོ་ལགས་སོ། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ། ད་ཁྱེད་ས་ག་སོང་ས་ལ་བཀྲ་ཤིས། ཡུལ་ག་བལྟས་ས་ལ་དོན་འགྲུབ། ལི་ཁྱི་གཅིག་གི་མགོ་ལོག་ཡ་གཏམ་ཁྱི་ཞིག་གི་ལྗིད་ཁ་ཐུབ། ཕོ་ལག་གི་སོ་དགྲ་ལག་གི་སོ་ཡུལ་ལག་གི་སོ། ལགས་སོ། ཨོ། མི་ཚེ་འདི་འཁྱོལ་བའི་རིང་མི་དཀྲུག་དེ་དྲག་པའི་དྲག་པ་ཤོག་ལགས་སོ་ལགས་སོ། ཨོ་བཀྲ་ཤིས་བདེ་ལེགས། ལགས་སོ་ལགས་སོ། བཀའ་དྲིན་ཆེ་ཐུགས་རྗེ་ཆེ། ཁྱོད་རྟ་ཕོ་འདྲ་གཉིས་བཤུས་ས་ནི་ས་མདའ་གང་གི་འབྱོར་པ་ཤོག་མི་ཕོ་འདྲ་གཉིས་བཤུས་ས་ནི་མགོ་དབང་ཕོ་གང་གི་མཐོ་བ་ཤོག་ཕ་མ་མགོ་འཛོམས་ཡོང་བའི་བཀྲ་ཤིས་ཤོག་ནང་མི་ལྷན་འཛོམས་ཡོང་བའི་བཀྲ་ཤིས་ཤོག་མྱི་རྒྱུ་མགོ་འཛོམས་ཡོང་བའི་བཀྲ་ཤིས་ཤོག་ཁྱིམ་ཚང་འཆམ་མཐུན་ཡོང་བའི་བཀྲ་ཤིས་ཤོག་སྐུ་གཟུགས་བདེ་ཐང་ཡོང་བའི་བཀྲ་ཤིས་ཤོག་མི་ལ་ཚེ་ཡི་བཀྲ་ཤིས་ཤོག་སྲོག་ལ་གཡང་གི་བཀྲ་ཤིས་ཤོག་ག་རེ་ཟེར་དགོས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཤོག་ཟས་ལ་ཅི་བཀྲ་ཤིས་ཤོག་ཕུན་སུམ་ཚོགས་པའི་བཀྲ་ཤིས་ཤོག་བདེ་སྐྱིད་ལྷ་དང་མཉམ་པ་ཤོག་ལོངས་སྤྱོད་ལྷ་དང་མཉམ་པ་ཤོག་ཚེ་སྲོག་བྲག་ལས་སྲ་བ་ཤོག་ཚེ་མཐའ་ཆུ་ལས་རིང་བ་ཤོག་ཨ་ཡོ་བཀའ་དྲིན་ཆེ། ས་ལ་ཀ་ཡི་ཀ་ཀ། ནང་ལ་འོ་མ་ཀ་ཀ། རང་སེམས་བསམ་པ་ཀ་ཀ། དཀར་གསུམ་སྣེ་གསུམ་འཛོམས་པའི་བཀྲ་ཤིས་ཤོག་ཨོ་བཀྲ་ཤིས་བདེ་ལེགས། འགྲན་བསྡུར་རེད་བ། འགྲན་བསྡུར་གི། འགྲན་བསྡུར་རེད་བ། སྨོན་ལམ་འགྲན་བསྡུར་བྱེད་དགོས་རེད་བ། ད་མི་ལེ། ད་བསམ་ཚེ། དེ་ནས་ཧ་ལས་བཤད་གི་ན་རྒད་པོས་མ་ཟ་མི་གཞོན་རྒད་པོས་མ་བཏང་མི་འཁྲུལ་འོང་བཟོ་རེད། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་འཚོགས་རོགས་གནང་། ཡ་ད་ཁྱེད་ཟས་སོང་ནི་རེད། རྩེད་མོ་ལག་གི་ཡིན། གཙོ་བོ་སོང་ནི་རེད། ད་ངེད་གཉིས་དོ་དགོང་ཐུག་འཕྲད་མཛད་རྒྱུ་དེ། ང་ཕ་ཡུལ་ཀླུ་རོང་རྫོང་། ལགས་སོ་ལགས་སོ། ཀླུ་རོང་དགའ་ལོ། ཡ་ཡ་ཡ། ཨོ་དེ་རེད། ལགས་སོ། ཨོ་ཡ། ང་དགའ་སྐྱེ་གི་འདུག་ཁོང་ཁྲོན་དུ་རྒྱ་གར་ལུང་པ་ནས། ཨོ་ཡ། ང་མིང་ལ་རྣམ་རྒྱལ་སྨྱོན་པ་ཟེར་གི་ཡོད། ཨོ་ཡ་ཡ། དྲ་མིང་ལ་ཧ་ཧ་ཧོ་ཧོ་ཟེར་གི་ཡོད། ཨོ་ཡ། ཡ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཧ་ཧ་ཧེ་ཧེ་ལ་ངའི་དན་རྩ་མཁའ་འགྲོ་མོ་ལེན་གི་རྒྱ་འདུག་ཡ་ཡ་ཡ། ཨོ་ཡ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཡ་ཡ། དེ་ནས་ཁོང་གི་ག་རེ་བྱས་ན་ཁྱེད་བྱེད་ཐུབ་ས་རེད། ཁོང་གི་སྒྱུ་རྩལ་དེ་སློབ་སྦྱོང་བཟོ་འདོད་ཡོད། ད་དེ་གས་ད་ཐེངས་ངས་རྫོགས་ཤིག་དེ་དགེ་བསྐོས་མ་ཟ་མི་ཤེས་འོང་། དགེ་བསྐོས་མ་ཐང་མི་འགྲོ་ཟེར། ད་ཡིན་ཚོད་ས་རྫོགས་དགོས་རུ་མི་ཚོ་འོང་། རེད་རེད་རེད། ཨོ་ཡ། ཨོ་ཚེ་མང་ན་དེ་ཉོབ་ཟེར། སྐུད་པ་རིང་ན་དེ་ཁྱེད་རྫོགས་རེད། ལགས་སོ་ལགས་སོ། རེད་རེད་རེད། ཨོ་བཀྲ་ཤིས་བདེ་ལེགས། ཡ། ཁོང་འདི་ན་ལ་དྭགས་དེ། ཨོ་ཡ། རྒན་དེ་ཇ་རིག་འཛིན་རྡོ་རྗེ་རེད། ཇ་རྒྱལ་པོ་ཡག་པོ་བཞེས་ཤོག་ཨ། ཡ་ད་ཁོང་རོགས་པ་ཡ་ཁོང་ཡིན། ཁོང་རྣམ་གཉིས་ཡར་ཕེབས་ཡོད། སྟབས་བདེ། སྟབས་བདེ་བོ་མེད་ལེ། ག་རེ་ཟེར། རྒྱག་མི་ཤེས་ག་རྒྱག་མི་ཤེས། རྒྱག་དགོས་མ་རེད། ཁོང་རྒྱག་དགོས་མ་རེད། ཁྱེད་རྒྱག་ཡིན། སྤུ་གུ་ཐད་གཏོང་ནང་ལོགས་བསྟན་ཉན་གི་མ་རེད། སྒོ་རྒྱག་འགྲོ་རེད། ཁོང་ཡིན། ཡ་བྲོས། ཁྱེད་གཉིས་སྟབས་བདེ་བོ་ཡོད། མེད་མེད། དངོས་གནས་ཁོང་ཡོད། གཞན་དག་ཡིན། གཞན་དག་གཞན་དག་ཡིན་པ། ཧོ་ཡ་གི། ཡ། གཞན་དག་སུ། ཡ་ཁོང་ཡང་ཕེབས་ཤོག་ཁོང་ཅི་ལྟར་ཕོ་གསར་རྫིག་པོ་འདུག་ཡ། ཨོ་ཇོ་ཇོ་ཕེབས། ཡ། དྲན་འགྲོ་ད། ཡ། ཁོང་རོགས་པ་དང་གཉིས་ཀ་མི་ད་རྒན། ད་དེ། ཨོ་ཡ། རྒན་གྱིས་འདི་བྲོ་ཅིག་འཁྲབ་རོགས་གྱིས་ཟེར། ཡ་ཡ་ཡ། ཨོ་ཡ། ཧ་ལ་སྔ་ལ་ངས་ག་རེ་ཟེར་དགོས་རེད། རྩོམ་ཡིག་ཟེར་ཨ་འདྲ། རྩོམ་ཡིག་ཡ་ཡ་ཡ། ཡ་རྩོམ་ཡིག་ཟེར་འདྲ་ཨ། ང་ཕ་ཡུལ་གི་ག་རེ་ཟེར་དགོས་ད། ཕ་ཡུལ་གི་རྩོམ་ཡིག་ཟེར་རེད་ཨ། དོན་ནི་ཟེར་རེད་ཨ། ཨ་ངའི་ནང་ལ་ཉི་ཟླ་ཡག་མོ་གདའ། སྐར་ཚོགས་ཡག་ལེ་བླ་མ་ཁྱེད་ལ་འབུལ། ཀོ་ཡག་གོང་ལ་སེང་ཆུང་ཡག་མོ་གདའ། གཡུ་རལ་ཡག་ལེ་བླ་མ་ཁྱེད་ལ་འབུལ། ཁྲ་ཡག་རྫ་ལ་བྲེ་སེར་ཡག་མོ་གདའ། ར་གཟུགས་ཡག་ལེ་བླ་མ་ཁྱེད་ལ་འབུལ། རྒྱ་རྫོང་ནགས་ལ་ཁུ་བྱུག་ཡག་མོ་གདའ། གསུང་སྐད་ཡག་ལེ་བླ་མ་ཁྱེད་ལ་འབུལ། ན་མ་གཞང་ལ་ཅོང་ཞི་ཡག་མོ་གདའ། རྔ་མ་ཡག་ལེ་བླ་མ་ཁྱེད་ལ་འབུལ། གསེར་ཡི་སྣ་ལ་ཕོ་ཤིང་ཡག་མོ་གདའ། དུང་ར་ཡག་ལེ་བླ་མ་ཁྱེད་ལ་འབུལ། རྒྱ་མཚོ་ནང་ལ་གསེར་ཉ་ཡག་མོ་གདའ། གཤོག་སྒྲོ་ཡག་ལེ་བླ་མ་ཁྱེད་ལ་འབུལ། རྒྱ་གྲོང་དཀྱིལ་ན་རྒྱ་ཤིང་ཡག་མོ་གདའ། འབྲི་རིགས་ཡག་ལེ་བླ་མ་ཁྱེད་ལ་འབུལ། སྒང་ནས་ལ་ཤ་འོ་ཁྲི་གདུགས་ཉི་མ། ལན་བཞི་བའི་ས་ལ་ཆེན་པོའི་རང་ཡུལ་ལ་ཕྱག་ཕུལ། ལན་བཞི་བའི་ས་ལ་ཆེན་པོའི་རང་ཡུལ་ལ་ཕྱག་ཕུལ། ཡ་བཀའ་དྲིན་ཆེ། ཁོང་འདོན་པ་ཐམས་ཅད་འདོན་སྟངས་ག་རེད། ཁྱེད་འདོན་པ་ག་ནས་འདོན་ཤེས་རེད། དེ་ང་ཕ་ཡུལ་གི་ད་གླུ་ཚིག་ཟེར་དགོས་དོན་ཟེར་རེད་ཨ། རྩོམ་ཡིག་ཟེར་དགོས། སྙན་ངག་ཟེར་དགོས་དོན་ཟེར་རེད། ཨོ་ཡ་ཡ། བྲོ་ཅིག་འཁྲབ་དགོས་རྒན། འགྲིག་གི་རེད་བ། ཁོང་སྒྱུ་རྩལ་ཡག་པོ། ཁོང་འདར་དབྱངས་མིན། ག་རེ་ཟེར། མཆོད་དབྱངས་མིན། ཧ་ཧ་ཟེར་རེད། ང་ཧ་ཧ་ཧོ་ཧོ་ཟེར་གི་རེད། འབྱུང་ཆེན། ཧ་ཧ་ཟེར་རེད་ཟེར། འདར་དབྱངས་ལ་དེ་ཟེར་གི། ཧ་ཧ་ཧོ་ཧོ་ཟེར་གི། འདར་དབྱངས་ད་ལྟ་ལང་ཀ་ཡོད་སོང་། དེ་རེད་ཨ། ཡ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཨང་། དེ་ཡང་སྒོ་བརྒྱབ་སོང་ཟེར་གི། ཨོ་ཡང་། ཡ། འདི་ཡང་ཅི་རེད། ཅི་རེད། ཁོང་གཉིས་ལན་འགྲོ་རེད་ཡ། ཡོངས་ཤིས་པའི་སྐལ་བཟང་ཕོ་བྲང་ལ། ཤ་ཁྲུང་ཁྲུང་དཀར་མོ་རྣམ་གསུམ་ཡོད། སོ་ཨ་ཤི་རྣམ་གསུམ་ལ་ཁམ་བུ་སྒྲོ། སྒྲོ་མཛེས་མ་ལ་མ་བཟོ་སྒྲོ། མ་བཟོ་སྒྲོ་ལ་ནོར་བུ་གླིང་། ནོར་བུ་གླིང་ལ་ཕྱག་ཕེབས་ཤོག་ཕྱག་ཕེབས་ཤོག་ཡིད་བཞིན་ནོར་བུ་བཞུགས་ཡི་གུ་ལ་ཕྱག་ཕེབས་ཤོག་ཕྱག་ཕེབས་ཤོག་ཡོངས་ཤིས་པའི་ཞིང་ས་ཕོ་བྲང་ལ། ཐུན་མོང་གི་དགོངས་པའི་རྒྱ་མཚོ་ཆེ། སོ་ཨ་ཤི་རྣམ་གསུམ་ལ་ཁམ་བུ་སྒྲོ། སྒྲོ་མཛེས་མ་ལ་མ་བཟོ་སྒྲོ། མ་བཟོ་སྒྲོ་ལ་ནོར་བུ་གླིང་། ནོར་བུ་གླིང་ལ་ཕྱག་ཕེབས་ཤོག་ཕྱག་ཕེབས་ཤོག་ཡིད་བཞིན་ནོར་བུ་བཞུགས་ཡི་གུ་ལ་ཕྱག་ཕེབས་ཤོག་ཕྱག་ཕེབས་ཤོག་ཡིད་བཞིན་ནོར་བུ་བཞུགས་ཡི་གུ་ལ་ཕྱག་ཕེབས་ཤོག་ཕྱག་ཕེབས་ཤོག་ཡོངས་ཤིས་པའི་མི་འགྱུར་ཕོ་བྲང་ལ། རྗེ་བླ་མ་སེང་ཁྲི་སྟེང་ལ་བཞུགས། སོ་ཨ་ཤི་རྣམ་གསུམ་ལ་ཁམ་བུ་སྒྲོ། སྒྲོ་མཛེས་མ་ལ་མ་བཟོ་སྒྲོ། མ་བཟོ་སྒྲོ་ལ་ནོར་བུ་གླིང་། ན་བུ་ལོང་ལ་ཕྱག་ཕེབས་ཤོག་ཕྱག་ཕེབས་ཤོག་ཡ་གཞི་ན་བུ་ཡོ་ཡི་ག་ལ་ཕྱག་ཕེབས་ཤོག་ཕྱག་ཕེབས་ཤོག་ཡ་གཞི་ན་བུ་ཡོ་ཡི་ག་ལ་ཕྱག་ཕེབས་ཤོག་ཕྱག་ཕེབས་ཤོག་ཡ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨོ་ད་དཔེ་ཡག་པོ་འཁྲབ་སོང་། ཡ་དང་པོ་ཁོང་མཉམ་པོ་ལ་ངས་ཅིག་ཨིན་འདུག་ཅིག་ད་དང་པོ་ཡ་ཁོང་ཨེ་ཡོད། འདི་སྟབས་བདེ་བོ་ཡོད། དྲི་བ་འདྲི་ན། དྲི་བ་ཨ། དྲི་བ་མི་ཤེས། མི་ཤེས་ཡ་ཁ་ཡོད་མ། རྩེད་མོ་རྩེ་གི་རོ། སྟབས་བདེ་བོ་ཡོད། ཨོ་ཡ་ཡ་འདི་ནས་ཅིག་གསུང་རོགས་གནང་། ཨོ་ཡ། བཀྲ་ཤིས་བདེ་ལེགས། ཨ་ཅག་ལགས། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨོ་ཡ། ཁོང་གཤིས་ཀ་ཡག་པོ་འདུག་བ། ཁྱོད་ཕ་ཡུལ་ག་ནས། ཕ་ཡུལ་བྲག་མགོ། བྲག་མགོ། ཁོང་ཕ་ཡུལ་བྲག་མགོ། ལགས་སོ་ལགས་སོ་ལགས་སོ། ང་རང་གི་ཕ་ཡུལ་སྒ་སྐྱེ་རྒུ་མདོ་ནས་ཡིན། ང་མིང་ལ་རྣམ་རྒྱལ་སྨྱོན་པ་ཟེར་གི་ཡོད། ཨ་ནི་དྲ་མིང་ལ་ཧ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 ་ཟེར་གི་ཡོད། ཁ་ཤས་ཡང་མགོ་སྤུ་མེད་ཟེར་གི་རེད། དེ་ང་མགོ་ལ་སྐྲ་ཡོད་མ་རེད་བ། དེ་ཡང་ག་གནད་དོན་ཡོད་མ་རེད། དེ་ང་ག་རེ་ཟེར་གི་རེད། མྱི་ཆེན་མགོ་ལ་སྤུ་མེད། རི་ཆེན་མགོ་ལ་རྩྭ་མེད་ཟེར་གི་ཡོད་རེད། དེ་ངའི་ཞང་པོ་གི་བརྗོད་པ་རེད་ཨ། ང་ཚོ་ངའི་ཞང་པོ་གི་ཚ་བོ་དེ་ཚོ་ནི་མགོ་ལ་ཡང་དེ་སྐྲ་ཡོད་མ། འདི་ནི་སྤུ་ལ་དེ། མི་ཆེན་པོ་མི་བསམ་བློ་པ་ཡོད་རེད་བ། རིག་གནས་པ་དེ་ཚོ་མགོ་དེ་སྤུ་ཡོད་མ་རེད། ང་རང་མགོ་འདི་སྐྲ་མེད་པ་དང་ང་རང་ཡང་ཧ་ཅང་དགའ་བོ་ཞིག་ཡོད། ཡ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨོ་ཡ། ཡ་ཁོང་ལ་གཤིས་ཀ་ག་འདྲ་འདུག་ཅེས་ལྟ་ཚུལ་འདྲ་གསུང་རོགས་གྱིས། ང་ཡ། སེམས་སྐྱིད་པོ་འདུག་སེམས་སྐྱིད་པོ་འདུག་བ། ལགས་སོ་ལགས་སོ། སེམས་སྐྱིད་པོ་ཡོད་དུས་ང་ཚོ་ཚང་མ་སེམས་ཟེར་ཡ་དེ་གཙོ་ཆེན་པོ་རེད་བ། ཨེ་རེད། རེད། ཁྱེད་འདྲ་བོ་ཅིག་ཡིན་ན་དེ་ད་མི་ཚེའི་ནང་ལོགས་ནས་གཙོ་ཆེ་བ་དེ་ག་རེ་ངོས་འཛིན་གི་ཡོད། སོ་སེམས་སྐྱིད་ཀྱི་རེད། སེམས་རེད། ད་དེ་རིང་གཙོ་བོ་མི་ཚེ་ནང་གི་དོན་ཆེན་ཅིག་བསྒྲུབས་སོང་བ། དེ་འདྲ་ངོས་འཛིན་གི་ཡོད་དེ་འདྲ་ལ། ཁྱོད་སེམས་སྐྱིད་པོ་འདུག་ང་། འདུག་འདུག་ཨེ། སེམས་སྐྱིད་པོ་འདུག་ཨོ་ཡ། ཁོང་ལ་སྤྱིར་བཏང་སྒྱུ་རྩལ་འདྲ་དྲག་པོ་ཡོད་རེད་བ། ཡ། ཁོང་ཅིག་བསྟོད་པ་ཅིག་བླངས་དང་གི། ཨོ་ལེ། ལགས་སོ་ལགས་སོ། ད་ངས་སྤྱིར་བཏང་གི་ག་རེ་ཟེར་དགོས་ཡ། ད་དེ་ཟིན་ད་ན། ཡང་ན་ཡ་ད་ག་རེ་ཟེར་དགོས། ད་ངས་གླུ་དབྱངས་ཟིན་ད་གྱིན་ཡ་ཨ། རེད། ཨོ་ཡ། མཚོ་སྔོན་པོ་དང་འབྲེལ་བའི་སྒོ་ནས་གླུ་དབྱངས་ཅིག་ད་གྱིན་ཡ་ཨ། ཡ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཡ། ཡ་ཐལ་མོ་ཅིག་གནང་རོགས་གྱིས། ད་ཁོང་རྣམ་པ་ཚོ་ཐལ་མོ། ཨོ་ལེ། ཨེ་མ་མཚོ་སྔོན་པོ། ཁྱེད་ནི་མི་རིགས་ཀྱི་ལ་རྒྱ་རེད། མེས་རྒྱལ་གྱི་གཟི་བརྗིད་རེད། མ་འོངས་པའི་རེ་བ་རེད། མཚོ་སྔོན་པོ་རྦ་རླབས་དགུང་ལ་འཕྱུར་དུས། ལུས་ཡོངས་ཀ་སེམས་པ་དགའ་སོང་། དེ་འདྲ་རེད་ཨ། ལྷོ་འཛམ་བུ་གླིང་གི་ལྟེ་བ་ན། མཚོ་སྔོན་མོ་གཡུ་ཡི་མེ་ལོང་འདྲ། བོད་ཁ་བ་ཅན་གྱི་བླ་མཚོ་རེད། བླ་མཚོ་རེད། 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 མཚོ་སྔོན་པོ་ཁ་མདོག་མ་ཉམས་ན། ཉ་སྲས་མོའི་མཚོ་ལ་རང་འཁོར་རེད། རང་འཁོར་རེད། རང་འཁོར་རེད། ཨེ་མ་མཚོ་སྔོན་པོ། མཚོ་སྔོན་པོ། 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 མཚོ་སྔོན་པོ་ཆགས་པའི་གདོང་དུས། ཉ་སྲས་ཉ་མཚོ་ལ་ཐོན་སོང་། མཚོ་སྔོན་པོ་ཆགས་པའི་གདོང་དུས། བྱ་ངང་པ་སེམས་པར་སྐྱོ་བྱུང་། ཡ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཨ། ད་ཐེངས་གླུ་ཚིག་ཟིག་རེད། ད་དེ་གླུ་ཚིག་ཟིག་སྔས་མ་ང་ཆུང་ཆུང་སྐབས་སུ་ང་རང་ད་གླུ་ཚིག་དེ་ཆེས་ཐོག་མ་ང་རང་བག་ཆགས་ཡོང་ནི་གླུ་ཚིག་དེ་རེད་ཨ། དེ་རྩོམ་པ་པོ་དཔལ་དོན་གྲུབ་རྒྱལ་རེད་ཟེར་གི་འདུག་ལགས་སོ་ལགས་སོ། གླུ་དབྱངས་ལེན་མཁན་དེ་རྡོ་རྗེ་ཚེ་བརྟན་ཟེར་གི་འདུག་ཨོ་ལགས་སོ་ཡ། དང་པོ་ཁོང་སྨོན་ལམ་ཅིག་བརྒྱབ་ན་འགྲིག་རེད་བ། རེད་རེད། སྨོན་ལམ་བརྒྱབ་ན་འགྲིག་རེད་བ་ལ། ང་ཚོ་ཚང་མ་ཨོ་ལེ། ཡ། དེ་ཚོ་ཉན་ན་འགྲིག་རེད་བ། ཨོ་ཡ་ཨོ་ཡ། ཁྱེད་ཚོ་ནང་ན་ཆ་བཏང་ན་ཡག་པོ་ཡོད་རེད་བ། ཨོ་ལེ། ཡ་ཁྱེད་སྨོན་ལམ་ཡག་པོ་ཅིག་བཏབ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད། ཕ་མ་དགོངས་རྫོགས་ཡོང་བའི་སྨོན་ལམ་འདེབས། ཁུ་ཟེར་རྒྱུ་རྗེས་ལུས། ཨོ་ལེ། དེ་འདྲ་དེ་འདྲ་རེད་ཨ། ཨོ་ཡ་ཡ་ཡ། ཡ་ཅི། ད་ངས་མགོ་ནས་མགོ་ནས་དེ་ནས་ཨ། ཕ་མ་དགོངས་རྫོགས་ཡོང་བའི་སྨོན་ལམ་འདེབས། ཕ་མ་དགོངས་རྫོགས་ཡོང་བའི་སྨོན་ལམ་འདེབས། ཨོ་ཡ། མྱི་རྒྱུ་དགོངས་རྫོགས་ཡོང་བའི་སྨོན་ལམ་འདེབས། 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 མྱི་ཟེར་མི་ཟེར་ན་ཡང་འགྲིག་རེད་བ། མི་ཟེར་རེད་རེད། ཡི་གེ་ཐོག་འགྲོ་ཨ་ཐབས་ལྟ་ན་ཡག་པོ་ཡོད་རེད་བ། མི་རྒྱུ་དགོངས་རྫོགས་ཡོང་བའི་སྨོན་ལམ་འདེབས། མི་རྒྱུ། མི་རྒྱུ་དགོངས་རྫོགས་ཡོང་བའི་སྨོན་ལམ་འདེབས། མི་རྒྱུ་དགོངས་རྫོགས་ཡོང་བའི་སྨོན་ལམ་འདེབས། བཟའ་ཚང་མཐའ་འཁྱོངས་ཡོང་བའི་སྨོན་ལམ་འདེབས། བཟའ་ཚང་མཐུན་སྒྲིལ་ཡོང་བའི། བཟའ་ཚང་དགོངས་རྫོགས་ཡོང་བའི་སྨོན་ལམ་འདེབས། བཟའ་ཚང་མཐུན་སྒྲིལ་ཡོང་བའི་སྨོན་ལམ། འགྲིག་གི་འགྲིག་གི་རེད། ཁྱིམ་ཚང་འཆམ་མཐུན་ཡོང་བའི་སྨོན་ལམ་འདེབས། ཁྱིམ་ཚང་འཆམ་མཐུན་ཡོང་བའི་སྨོན་ལམ་འདེབས། ལོངས་སྤྱོད་ལྷ་དང་མཉམ་པའི་སྨོན་ལམ་འདེབས། ལོངས་སྤྱོད་ལྷ་དང་མཉམ་པའི་སྨོན་ལམ་འདེབས། མི་ལ་ཚེ་ཡི་བཀྲ་ཤིས་ཤོག་མི་ལ་ཚེ་ཡི་བཀྲ་ཤིས་ཤོག་ཟས་ལ་སྐྱིད་ཀྱི་བཀྲ་ཤིས་ཤོག་ཕྱུགས་ལ་སྐྱིད་ཀྱི་བཀྲ་ཤིས་ཤོག་སྲོག་ལ་གཡང་གི་བཀྲ་ཤིས་ཤོག་ཕྱུགས་ལ་གཡང་གི་བཀྲ་ཤིས་ཤོག་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་ཨོ་ཡ། དེ་རེད། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨོ་ཡ། ཡ་དེ་ནི་ཁོང་ལ་འདི་སྒོར་མོ་ཅིག་བླངས་ན་འགྲིག་གི་རེད་བ། ཨ་རེ། ཁོང་རྣམ་པ་ཚོས་ཨ། ཡ་ཐལ་མོ་གནང་དང་། དེ་ནི་ཐལ་མོ་ཅིག་གནང་རོགས་གྱིས་དང་ཁོང་། ཨོ་ལེ། ཨ་ཡ་ཡ། ཡ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ང་ནི་ཁྱོད་ལ་དགའ་དགའ། ཁྱོད་ནི་ང་ལ་དགའ་དགའ། ང་གཉིས་ཕར་དགའ་ཚུར་དགའ། འཛམ་གླིང་ཡི་གུ་རྒྱ་འགྲོ། ཡ་བཀའ་དྲིན་ཆེ། ཐུགས་རྗེ་ཆེ། སྒོར་མོ་རེད་ཨ། སྒོར་མོ། ཁྱེད་ཕར་ལེན་ཨ་ཡོད། སྒོར་མོ་ལེན་ཞིག་སྒོར་ ག་རེ་ལེན་ན་འགྲིག་རེད། ག་རེ་བཤད་ན་འགྲིག་རེད། བྱས་པ་ཡོང་། ག་རེ་བླངས་ན་འགྲིག་གི་རེད། ཡིན་ད་ཡི་གཏམ་དཔེ་འདྲ་བོ་ཤེས་ན་ཡང་ཡིན། སྤྱིར་བཏང་ཅིག་བླངས་ན་ཆོག་ནི་རེད་ད། ཨོ་ཆོག་ནི་རེད། ཆོག་ནི་རེད། ལོ་ཟིག་བླངས་ན་ཆོག་ནི་རེད། ཆོག་ནི་རེད། ཨོ་ལོ་ཟིག་བླངས། ཁྱེད་ཆོག་ཡིན་ཡོད། ཡོད། ཨོ་ཁོང་འདི་སྒང་དུ་ཅིག་བཞག་དེ་ཤ་ཚ་པོ་འདུག་བ། ཞབས་བྲོ་འཁྲབ་ན་འགྲིག་གི་རེད། གཏམ་དཔེ་བཤད་ན་འགྲིག་གི་རེད། ག་རེ་བཤད་ན་འགྲིག་གི་རེད། གླུ་ལེན་དགོས་ནི་རེད། ཨོ་གླུ་ལེན་དགོས་ནི་རེད། གླུ་ཡག་པོ་ཡོད་རེད་བ། ད་གླུ་ལེན་ཡ་དེ་དཔེ་ཡག་པོ་ཡོད། ཁོང་ལྟ་ས་ཅིག་ལྟ་འདུག་འདུག་བ། ཡ། ཡ་ཁྱེད་ཡིན་གི། གླུ་ཟིག་ཆི་ཟིག་བླངས་ན་ཆོག་ནི་རེད། ཆོག་ནི་རེད། ཆོག་ནི་རེད། ཆུང་ཆུང་མེ་ཏོག་མཐའ་དེ། ཉམ་ཆུང་ལུ་གུ་ཚོ་དེ། དྲིན་ཆེན་ཕ་ལུ་མ་ལུ། ང་ལ་འདི་ལྟར་གསུངས་བྱུང་། ཕྱིར་གྱི་བ་ལས་འཇམ་ན། ཡ་རི་བོ་ཧོར་གྱི་བུ་མོ། གཞུང་གི་མདའ་ལས་དྲངས་ན། ཡ་རི་བོ་གྱི་བུ་མོ། ཨོ་ཡ། ད་བཀའ་དྲིན་ཆེ། ཁྱེད་ལ་ གླུ་ཡོད་ཨ། ངས་གླུ་ཡང་ལེན་ཨ། དང་པོ་ཡ་ངས་བལྟས་པ་ཟིན་ད་རེད་ཨ་མོ། སྨན་ཆུང་བུ་མོ་ཡུལ་གྱི་རྒྱན། ཁོ་ཤེས་རྒྱ་ཆེ་ན་ཇེ་ཡག་རེད། སྨན་ཆུང་བུ་མོ་ཡུལ་གྱི་རྒྱན། ཁོ་ཤེས་རྒྱ་ཆེ་ན་ཇེ་ཡག་རེད། རྩོམ་པ་པོ་བློ་བཟང་རིན་ག་རེ་ཟེར་བ་རེད། བློ་བཟང་རིན་ཆེན་གྱི་རྩོམ་ཡིག་ཟིག་རེད་ཨ། དེ་ཧ་ལས་པ་གི་ད་གླུ་ཚིག་དེ་སྙན་པོ་ཟིག་རེད་ཨ། དེ་འདྲ་རེད་ཡ། ཨ་ནི་ངས་ག་རེ་ཟེར། གླུ་དབྱངས་ལེན་ཨེ། ཨོ་ཡ་རེད་རེད། གླུ་དབྱངས་ཡིན་དོ་ཡིན། སྒོར་མོ་ཡིན་དོ། གཏམ་དཔེ་ཡིན་དོ། ཅི་ཡིན་ན་ཁྱད་པར་མི་འདུག་གླུ་དབྱངས་ཡིན། ཁོང་སྐད་ཡག་པོ་ཡོད་ས་ད་ཡ། སི་ལོ་ཡིན་གི་ཆ་ཚང་དེ་སྐྱེར་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡ་ནང་ལོགས་ལ་གཅིག་འཛུལ་རོགས་གནང་། ཨོ་ཡ་བཀའ་དྲིན་ཆེ་ཨ། ཡང་ན་ཡ་པཎ་ཆེན་དྲིན་ལན་ཡ་ཨ། ཚིག་རྩོམ་པ་པོ་ལོ་ཙཱ་བ་བློ་བཟང་རིན་ཆེན། ལེན་མཁན་གླུ་བ་ཡ་དང་། དེ་རིང་ང་རྣམ་འགྱུར་ཉམས་པ་གི་འདི་ནས་ཅིག་ལེན་གྱི་ཡང་ཡོང་བྱ། ང་ཚོ་མཉམ་དང་པོ་ངས་ཚིག་གཅིག་ལེན་གི་རེད་བ། དེ་ཚོ་ཚང་མ་མཉམ་དུ་ལེན་ཤོག་ཨ། ངས་དང་པོ་གཅིག་ལེན་རེད་བ། དེ་ཚོ་ཚང་མ་ལེན་ཤོག་གླུ་ཚིག་ཕལ་ཆེར་འདི་དག་རེད། ཉི་མ་གཉིས་ས་གོང་ཆམ་པ་རྒྱག་སོང་ཨ། ཨོ་ཡ་ཨོ་ཡ། ཡ་དེ་རེད་ཨ། སྐད་དེ་ཏོག་ཙམ་འཛེར་ཞིག་ཨང་། མདང་སང་ང་ཡི་རྨི་ལམ། ཉི་ཟླ་རི་བོ་རྩེ་ལ། འཇའ་འོད་ཤར་བ་རྨིས་སོང་། གསེར་ཁྲི་པདྨའི་སྟེང་ལ། པཎ་ཆེན་བཞུགས་པ་རྨིས་སོང་། དེ་རེད་ཨ། མདང་སང་ང་ཡི་རྨི་ལམ། གནས་མཆོག་ཁ་བ་དཀར་ལ། ད་ནི་གླུ་ལེན་གྱི་ངག་གི་ཡོད་རེད་ཨ། མཇལ་དར་འབུལ་བ་རྨིས་སོང་ཟེར་ཡ་དེ། མདང་སང་ང་འོ་རྨི་ལམ། ཉི་ཟླ་རི་བོ་རྩེ་ལ། འཇའ་འོད་ཤར་བ་རྨིས་བྱུང་། ཨོ་གསེར་ཁྲི་པདྨའི་སྟེང་ལ། པཎ་ཆེན་བཞུགས་པ་རྨིས་སོང་། མདང་སང་ང་འོ་རྨི་ལམ། གནས་ཆེན་ཁ་བ་དཀར་ལ། མཇལ་དར་འབུལ་བ་རྨིས་བྱུང་། ཨོ་པཎ་ཆེན་སྣང་བ་མཐའ་ཡས་ཞལ་རས་མཇལ་བ་རྨིས་བྱུང་། ཚང་མ་མཉམ་དུ་ཡང་ཡ། གཅིག་གཉིས་གསུམ། མདང་སང་ང་འོ་རྨི་ལམ། ཉི་ཟླ་རི་བོ་རྩེ་ལ། འཇའ་འོད་ཤར་བ་རྨིས་བྱུང་། ཨོ་གསེར་ཁྲི་པདྨའི་གདན་ལ། པཎ་ཆེན་བཞུགས་པ་རྨིས་སོང་། ཚང་མ་མཉམ་དུ་ཡ། མདང་སང་ང་འོ། ཡ་མགོ་ནས་ཡ། ཡ། གྲ་སྒྲིག་ཚར་སོང་། ཁོང་རྣམ་པ་ཚོ། ཡ་དེ་ཚོ་ཚེ་རི་རོང་ཅེ་ཁོང་ད་ཡིན་ད་ཁྱོད་ཡང་ཡ་ཐུག་གི་ཡ་ཐུག་གི་འདུག་ཡིན་ཨ། མཚམས་འདི་ནས་ཡང་པཎ་ཆེན་རིན་པོ་ཆེའི་བཀའ་སློབ་ཚིག་ཅིག་དྲན་སོང་། དེ་ང་ཚིག་སྐྱོར་ག། འགྲིག་གི་རེད་བ་ད། པཎ་ཆེན་བཀའ་སློབ་ཅིག་དྲན་སོང་། དེ་ཚིག་སྐྱོར་ག། ག་རེ་ཟེར། པཎ་ཆེན་རིན་པོ་ཆེའི་བཀའ་སློབ་ཚིག་ཡི་ཤོ་ལོ་ཀ་ཅིག་དྲན་སོང་། དེ་ཚིག་སྐྱོར་ག། ཁྱེད་ཚོ་བོད་སྐད་བཤད་པ་ཟེར་ཏེ། ཨ་ལ་ལ། ཡང་། དེ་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 ཡ་ཡ་ཡ་ཡ། ཡང་ད་གླུ་དབྱངས་དེ་ལེན། གླུ་དབྱངས་དེ་ལེན། ང་ཚོ་ཚང་མ་མཉམ་དུ་ཡང་ཡ། ཡ། ཡ་ཚང་མ་མཉམ་དུ་ཡིན་རེད་བ། ཡ་ཡ་དེ་ན་ཡ་གླུ་ཚིག་དེ་མཉམ་དུ་ཡ། ལ་གནད་འགག་ཡོད་མ་རེད་བ། གདོང་ཞིག་ཨ། ས་ཞིག་ངས་ལབ་དགོས། ངས་ལབ་དགོས། ཚིག་མ་ལབ་དགོས། ངས་ཁྱེད་ཚོ་ལྟ་མ་ཤེས། ཡ་དེ་ཚོ་ཚུར་རུག་རུག་བྱས་ན་འགྲིག་གི་རེད། ཚུར་རུག་རུག་བྱ། ཚུར་རུག་རུག་བྱ། རྒྱ་འོང་ད་ལ་ཡ་རྒན་ཁོང་འདི་ན་ཚུར་རོགས་དགོས་ད་ཅི་པ་ཁོ་འོ་ལེ། ཡ་ཁྱོད་ང་མཉམ་དུ་ཚུར་ཤོག་ཡ། ཡ་ཡ་ཡ་ཚུར་ཤོག་ཨ། ངས་ལབ་དགོས་ཨ། ཚིག་འདི་ནི་རེད་ཨ། མདང་སང་ང་ཡི་རྨི་ལམ། ཉི་ཟླ་རི་བོ་རྩེ་ལ། འཇའ་འོད་ཤར་བ་རྨིས་སོང་། གསེར་ཁྲི་པདྨའི་གདན་ལ། པཎ་ཆེན་བཞུགས་པ་རྨིས་སོང་། ཨ་ཡ། མདང་སང་ང་ཡི་རྨི་ལམ། ཡ་ད་དེ། ཡ། ད་ཡིན་གི། ཨ་ཡ་ད་གཅིག་གཉིས་གསུམ། མདང་སང་ང་ཡི་རྨི་ལམ། ཉི་ཟླ་རི་བོ་རྩེ་ལ། པཎ་འཇའ་འོད་ཤར་བ་རྨིས་སོང་། ཨོ་ཧོ་གསེར་ཁྲི་པདྨའི་གདན་ལ། པཎ་ཆེན་བཞུགས་པ་རྨིས་སོང་། མདང་སང་ང་ཡི་རྨི་ལམ། གནས་ཆེན་ཁ་བ་དཀར་ལ། མཇལ་དར་འབུལ་བ་རྨིས་བྱུང་། ཨོ་ཧོ་པཎ་ཆེན་སྣང་བ་མཐའ་ཡས། ཞལ་རས་མཇལ་བ་རྨིས་སོང་། ད་ད་ནི་རེད་ཨ། ཨོ་ཡ་ཡ་ད་ད་འགྲིག་སོང་། ཁྱེད་བཞག་ཐུབ་གི་མི་འདུག་ལེ། ཡ། མི་བྱུང་གི། མི་བྱུང་གི། ཡ་དེ་ནས་གཞས་ཅིག་བཏང་ད་གི། དེ་ནས་ང་ཚོ་དེ་ཙམ་བྱེད་རོགས། ཁོང་འདི་ཡང་དེ་བཞག་ཐུབ་གི་མི་འདུག་འདི་ནས་སྒོ་ཡ་སེ་ཐུབ་མི་འདུག་བ། དེ་ཡིན་དུས་དཀའ་ལས་ཁག་པོ་འདུག་བ། ད་གལ་ཡོད་མ་རེད་བ། རྗེས་མ་ཨོ་ལེ། ཡ། ཤི་ཟིན་ད། གཞས་གཅིག་བཏང་ཤོག་ད་ནི་འགྲིག་དེ་ཡོད་རེད་བ། རྟེན་འབྲེལ་ཙམ། ཁྱེད་གླུ་ཡག་པོ་ལེན་ཤེས་གི་འདུག་བ། བདེ་ཆེན་གྲོང་། ཡ་གཅིག་གཉིས་གསུམ། བདེ་ཆེན་གྲོང་ནས་ཁྱེད་ལ་མོས་གུས་ཟེར་མདའ་འཕོང་བོ། ཁྱོད་ཀྱི་འཛུམ་མདངས་ནམ་ཡང་བརྗེད་ཐབས་མེད། ནམ་ཞིག་ལ་ཁྱེད་དང་ཡིན་འཕྲད་བསམ་ནས་རེ་ལྟོས་བྱས། དེ་ནས་བཟུང་ངའི་མི་ཚེ་ཁེར་རྐྱང་འདི་རུ། ད་འདི་མོ་ཞིག་ཆུ་ཡོད། ཡ་ཆུ་ཅིག་བླངས་དང་དེ། ཡ་ཡ་ད་ངས་ཀྱང་། ཡ། ཁྱེད་ཀྱིས་ང་ག་དུས་ལོག་ཡོང་སྲིད། དེ་ནི་ང་ཡི་གེ་ཤེས་ཚད་མེད་པའི། ཆར་པ་འབབ་ནི་འདྲ། རླུང་འཚུབ་རྒྱག་ནི་འདྲ། དེ་ནི་ཕལ་ཆེར་དགུན་དུས་སུ་ཡིན་པ་འདྲ། ཁྱེད་དང་བྲལ་བའི་ལོ་དེའི་ནང་ལ། ཁྱེད་ཀྱི་སྐུ་གཟུགས་ལ་བདག་སྐྱོང་གནང་རོགས། མ་འོངས་ལུང་བསྟན་གནང་། ཁྱེད་ཀྱི་མི་ཚེ་ནང་། ཁྱེད་ཀྱི་སྐུ་གཟུགས་ལ་བདག་སྐྱོང་གནང་རོགས་གནང་། ཡ་བཀའ་དྲིན་ཆེ། ད་ཁོང་གིས་ད་བཏང་དེ་པ། ཡ་རྒན་ཁ་པར་དེ་རེད་ཤག་ཡ་ཡ། ཨོ་ཡ། ལ་ལ་དྭགས་ཡོང་འདུག་གིན་འདི་ནི་སེམས་ཚོ་ཟིག་ཙང་། ཡ་འདི་ཇ་རྒྱ་བོ་རེད། ཇ་རིག་འཛིན་རྡོ་རྗེ། ཨོ་ལེ། ཁོང་། འཇོག་ཅིག་ཨོ་ཡ་དེ་ཇ་རྒྱ་བོ་རེད། ཡ་སྐུ་ཚེ་ན་ཨ་བཀའ་དྲིན་ཆེ། ཡ་ད་འདི་ནས་ཕར་ཅིག་འགྲོ་རེད། ང་རྒན་རེ་བ་རེ་ཞུ་རྒྱུ་ཡོད་ཙང་ ཁྱེད་ལ་རེ་བ་ཨེ། རེ་བ་ཟིན་ད་ཁྱེད་ཚོ་ཀུར་ང་འདི་ཚོ་ཀུར་ན་སི་དེ་སྔ་སྐྲག་མོ་འདྲ་ན་དེ་ནས་བདེ་ཐང་སྐོར་ཅིག་ངའོ་གི་བསམ་ཚུལ་འདྲ་ད་སི་རེད་ཟེར་གི་དེ་འདྲ་བསམ་ཚུལ་འདྲ་ཙ་ཞུ་རྒྱུ་རེད་འོ། ད་རྒན་ཁྱེད་རང་འདྲ་ཁ་ན་དེ་སྔ་ཐད་གཏོང་ནང་ང་གསལ་པོ་བཏང་མྱོང་། ང་འདྲ་ན་འདྲ་ཡང་ཙེ་དེ་འདྲ་བའི་འགྲོ་ནོ་མི་ར་ཡང་གི། ཡ་བསྡུས་བསྡུས་ཅིག་སོང་ན་འགྲིག་གི་རེད་བ། རེད་རེད་རྒན། དུས་ཚོད་རེད་རེད། ཆུང་ཆུང་བེད་སྤྱོད་བཏང་ནས། ད་དེ་ཡིན་ཚར་ཡོད། དེ་ནས་དེ་རྒན་གྱི་ཁོ་རང་གི་དེ་ནས་ཐད་གཏོང་ནང་ན་གཟའ་འདུག་མཁན་ཚང་མ་ལ་ཞུ་རྒྱུ་ལ། ད་ཨ་སི་དེང་སང་ང་ཚོ་སྤྱི་ཚོགས་འཕེལ་རྒྱས་སོང་ཚར་རེད། དེ་ནས་དེ་འདྲ་འདྲ་གི་ད་ཁྱེད་ཚོ་གོ་ར་ཨ་ཉུག་ཐམས་ཅད་ཀྱི་ད་སྒོ་ཟོག་ལྔ་གི་རྐྱེན་གྱིས་ད་ནི་ཟ་ཚད་མང་པོ་ར་ཟ། དེ་འདྲ་འདྲ་གི་ད་ལུས་པོ་ལ་བདག་སྐྱོང་མ་རྩ་མི་བཟུང་ནི་རེད། དེ་ནི་ཚོ་སྐྲག་མོ་ར་ལྷ་འདྲ་དང་ང་འདྲ་ཡིན་ན་ཆུང་དུས་འདྲ་ཡིན་ན་ད་ཟ་མ་ཤེས་ནི་མོ་ཚེ་ཁ་ཤས་ཀྱི་འདྲ་བཟོ་དགོས་ན། ད་ནི་ཨོ་ཡ་སྒོར་མོ་ཁྲི་བདུན་པ་རེ་གི་དེ་ནི་ནད་བཟོ་ལི་ར་ཉོས་ཏེ། ཆེ། འཆམ་བཟོ་རྒྱུ་དེ་ད་བདེ་ཐང་དེ་གཙོ་བོ་གང་བདེ་སྐྱིད་བཟོ་རྒྱུ་དེ་བདེ་ཐང་ནི་འགོ་བརྩམ་དགོས། ད་ང་འདྲ་སྔོན་མ་ད་ཙ་ཚེ་རིང་བཟོས་དེ་ནི་རྒྱུ་ལག་ན་དེ་ཞབས་ཀྱུ་ལམ་ལ་མ་སོང་། དེ་ནི་ནད་ལུགས་སྨན་ལུགས་རུང་བཙལ་བཟོས། དེ་ནི་2019ལོ་ནས་2023མ་རེད་པ་དེ་ན་དེ། དེ་ནི་དེ་མཚམས་དེ་ནི་ང་གི་རྩ་ཤོག་རྒྱག་ནི་ར་ཕལ་ཆེར་སྨན་ཁང་ནང་བཅུག་རྒྱུ་འོ་ས་མི་ད་རྫོགས་རྒྱུ་ལི་རེད་དེ། དེ་ནི་སི་ཁྲོན་ཁྲིན་ཏུ་ནི་རྐང་པ་རྒྱག་ནི་སོང་། སྨན་ཁང་བཙལ་ཚར། སྨན་ཁང་ནི་ཕེབས་སོང་། ཁ་བ་དཀར་པོ་སྐོར་ར་རྒྱབ། ཁ་བ་དཀར་པོ་སྐོར་ར་རྒྱབ་ཚར་རེད། དེ་ནི་ལྷ་ས་ལ་སོང་། ལྷ་ས་ནི་གངས་རིན་པོ་ཆེ་སོང་ནི་དེ་སྔ་འདྲ་ན་ང་ལ་ནད་ག་རེ་ན་དེ་ཟེར་ན་ཡིད་མུག་ནད་བཟོ་རྒྱུ་དེ་ན་དེ། རྒྱ་སྐད་ཟེར་ན་ཡིད་ཡུལ་དྲན་བཟོ་རྒྱུ་དེ་རེད་དེ། ད་དེ་འདྲ་རེད་སོང་ནི་མ་རྩ་བཅུག་རྒྱུ་མི་ད་བཟོ་ལི་རེད་ཚར་རེད། དེ་ནི་དེ་ན་སོང་ནི་ར་ད་སི་ཁྲོན་ཁྲིན་ཏུ་ནི་ལོ་མ་བཅར་ག་འདྲ་ག་ནི་གོམ་པ་སྤོས་ནི་ར། འོ་ཡང་དེ་ནི་ང་ཚོ་གངས་རིན་པོ་ཆེ་མ་རེད་པ་དེ་ལེ་བར་6800བཟོ་ལི་ར་ད་གོམ་པ་སྤོས་ནི་སོང་ནི། དེ་ནི་ང་གི་ནད་དེ་དྲག་དེ། ཡིན་ན་ཡང་ང་རང་གི་ནད་དེ་དྲག་དེ་དེ། ཡིན་ན་ཡང་ང་ཚོ་སྤྱི་ཚོགས་ཁ་ལ་མི་མང་པོ་རེད་ད། ཅེ་བདེ་ཐང་དེ་ལ་བཟའ་མི་ཤེས་ནས་དེ་ནི་སྒོ་ཟོག་ང་གི་རྐྱང་རྐྱང་ཟས་ཟ་མ་ཟ་ནི་མི་མང་པོ་རེད། མི་ཚེ་འཕྲོ་བརླག་བཟོ་ཡོད་གི་ད། དེ་ཡིན་ཚར་རེད། ཁྱེད་རྣམ་པ་ཚང་མ་གི་དེ་ནི་བདེ་ཐང་དེ་བཟོ་རྒྱུ་དེ་གལ་ཆེན་པོ་རེད་ད། ཁྱིམ་ཚང་གི་བདེ་སྐྱིད་བཟོ་རྒྱུ་དེ་བདེ་ཐང་ནི་འགོ་མ་བརྩམས་ཚར་ནི་དཔལ་འབྱོར་ག་འདྲ་མི་དགོས་ག་འདྲ་འོ་ཚར་ན་དེ་ནི་ཕན་ཐོགས་མི་ད། དེ་ཡིན་ཚར་རེད། ད་ང་སི་ཁྲོན་ཁྲིན་ཏུ་ནི་གངས་རིན་པོ་ཆེ་ལ་ལེ་བར་6800བཟོ་ལ་རྐང་པ་བརྒྱབ་ནི་ར་སྐྱ་གཞུང་ར་བྲིས་ནི་ར། ད་ནི་དེ་ན་སོང་ནི་ངོ་མ་ནད་སང་ངེ་དྲག་དེ། དེ་མ་གཏོགས་སྔོན་མ་འདྲ་ཡིན་ན་རང་སྲོག་རང་གིས་གཅོད་ས་དེ་བསམ་མནོ་མང་པོ་འཁོར་མྱོང་། ཡིན་ན་ཡང་བསམ་མནོ་མང་པོ་རེ་གཏོང་། རང་སྲོག་རང་གིས་བཅད་ན་དཀའ་ངལ་ཆེན་པོ་རེད་ད། དེ་ཡིན་ཚར་ད་ལོ་ཧ་མི་ད་དྲན། ང་འཇིག་རྟེན་འདི་ཐོག་ལ་ད་ཕ་མ་ལ་ཕན་རེ་མ་ཐོགས་ན་ད་ངས་གནོད་མི་བྱེད་དྲན་ནས་ད་སི་ཁྲོན་ཁྲིན་ཏུ་ནི་གོམ་པ་དེ་སྤོས་ནས་སོང་ན། ཡིན་ན་ཡང་དེ་རིང་ང་གི་མགོ་འཐོམས་ནས་དྲན་མ་མྱོང་། ཡིན་ན་ཡང་ཕྱིར་དྲན་འོང་ལེ་ཟེར་ན། ད་ང་རང་སྲོག་རང་གིས་བཅད་ལེ་ས་ད་དེ་འདྲ་ཆོས་ལ་འགྲོ་ཧོ་ཚོ་ད་དེ་འདྲ་རྩ་ཡར་འགྲོ་རྒྱུ་ན་ང་ཤི་སོང་ན་ཁྱེད་འགྱོད་པ་མི་ད་དྲན་གི། ཁྲི་སྐྱ་རེད། གཅན་གཟན་རེད། རི་དྭགས་རེད། འདྲ་མ་འདྲ་མང་པོ་རེ་ཐུག་གི་རེད་དྲན། ཡིན་ན་ཡང་སོང་གི་ཅི་སོང་གི་ཅི་དེ་ནི་སེམས་ཁམས་དེ་ཇེ་དྲག་རེད་དེ་ཤ་ཉེ་གི། ཨོ་ཡ་དེ་འདྲ་འདྲ་གི་ད་ང་འདྲ་འདྲ་པོ་གི་ནད་ཁང་ཡོད་དོ་ཐམས་ཅད་དེ་ནི་སེམས་ཁམས་དེ་གུ་ཡངས་གཏང་རྒྱུ། དེ་འདྲ་འདྲ་གི་དེ་ནི་ཕར་ཚུར་གནས་སྐོར་བཅོམ་གྱི་རྒྱ་གི་འཛིན་ན་ལུས་ཡོང་འགྲོ་རྒྱུ། དེ་འདྲ་འདྲ་གི་ད་ལུས་ཡོད་ང་སོང་དེ་གི་ལོ་ངོ་དེ་དང་མི་མང་པོ་རེ་གི་དེ་ནི་རྒྱ་མང་པོ་རེ་གི་ད་ཁོ་ཚོ་ནད་དེ་འོ་དེ་ད་ལྕགས་ཐག་ཆི་རླངས་འཁོར་གཏོང་ག་ས་ག་སོང་དེར་ནད་དེ་དྲག་དེ་འཛོམས་མི་དམ་པ་ད། དེ་ཡིན་ཚར་ང་འདྲ་གི་ད་དེ་དེ་ལ་རེ་བ་འདྲ་རྒྱབ་དེ་གཏོང་ནང་ན་ད་མང་པོ་རེ་སྐྱེས་མྱོང་། དེ་ཡིན་ཚར་དེ་ནི་ཚང་མ་གི་དེ་ལ་རྩ་གཟབ་རུག་ཞུ་རྒྱུ་ཡིན། དེ་ནི་ཨོ་ཆུང་བ་རྣམས་ཁྱེད་ལ་ཕར་སློབ་གསོ་རྒྱག་ཆེ་བ་རྣམས་ཁྱེད་ལ་དེ་བས་ནི་རེད། དེ་ང་ཚོ་གི་ད་ར་རྫས་སྦྱོར་མིན་པའི་གི་ཟས་ཟ་མ་མང་པོ་རེ་ཟ་རྒྱུ་ལེ། དེ་ཡིན་ཚར་བདེ་ཐང་དེ་གཙོ་བོ་རེད། སྒོར་མོ་ཁ་ཤས་ཀྱི་དེ་ནི་སྒོར་མོ་ཁྲི་དམ་པ་གི་ནད་དེ་མ་ཉོ་རུག་བཟོ་ཞུ་རྒྱུ། ང་འདྲ་ཡིན་ན་ད་སྨད་འོག་ཏུ་དོང་ནང་རྩིས་ས་ལེ། དེ་ཡིན་ན་ཡང་མི་མང་པོ་ཞིག་ལ་ཕན་ཐོགས་ཡོང་ས་ནི་ད་རྒན་ཁོ་རང་གི་ད་རིང་ཐད་གཏོང་ནང་རྩ་ཞུ་ན་བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ་རྒན། ང་འདྲ་ཡིན་ན་དེ་སྔ་དཀའ་ངལ་སྐྲག་མོ་ར་མྱོང་དེ། དེ་ངོ་མ་སྐྲག་མོ་ར་མྱོང་དེ། ད་དེ་ཡིན་ཚར་མི་གཞན་པ་ཐམས་ཅད་ལ་ཕ་རྩ་དེ་འདྲ་ར་ཁྱབ་རྒྱ་ར་འོང་རོགས་བི་ན་ས་ནི་རེ་བ་སྐྲག་མོ་འོ་དེ་ད། ཁྱོད་ཆུ་ཡིན་རྒྱག་གོ། ང་ཆུ་ཡིན་ཡོད་ཡོད། ཁོང་རྣམ་པ་ཚོ་དྲི་བ་ཡོད་ན་ཡང་ངས་སྒང་དུ་བ་ལ་བཞག་ཡོང་རེད། ཁོང་རྣམ་པ་ཚོ་དྲི་བ་འདྲི། ཨོ་ཡ་ཁོང་རྣམ་པ་དཀྲུག་ཤོག་དང་འདྲ་དེ། ཨོ་ལགས་སོ། ཡ། སར་ཟེར། དྲི་བ་ཨ་ཡོད་ཁོང་རྣམ་པ་ཚོ། མེད། མེད། ཁོང་ལ་ཡོད་དྲི་བ། དྲི་བ་ཨ་ཡོད་ཟེར། དྲི་བ་ཡོད་ན་དྲི་བ་ཅི། ཅི་སྐྱོན་མ་རེད། ཡ་ཁོང་འདི་ན་ཡ་ཕེབས་དགོས་ད། ཡ། འགྲོ་ནི་ད་ངས་ནི། ཡ་ཁྱེད་རྣམ་པ་ཚོ་དྲི་བ་ཨ་ཡོད། དྲི་བ་མེད། ཡ་ཁོང་ད་སྤྱི་བཏང་བདེ་ཐང་སྐོར་ནས་དོགས་པ་འདྲ་ག་འདྲ་བྱུང་ན་དྲིས་ན་ཡག་པོ་ཡོད་ས་རེད་བ། ཁོང་ལ་ཡོད། ཡ་རྒན་ཁོང་ལ་ཡོད། དངོས་གནས། ཨོ་ཡ་མེད་ཟེར། ཡ་ད་ཁོང་རྣམ་པ་ཚོར་དྲི་བ་མེད་ཟེར་གི་འདུག་གི་ན་ཡོད་ཁོའི་སྒོ་ཟེར། འདི་ན་ཡོད་མཁན་འདུག་ཐད་གཏོང་ནང་ལོགས་ནས་ངའི་འདྲ་ཁོང་གི་འདྲ་ཟེར་གི་འདུག་དེ་ཡུལ་དངོས་ལ་ཡོད་མཁན་ན་ང་མིན་ཁོ་མིན་ཟེར། རྩེད་མོ་ལ་དགོན་ཁྱེད་རྣམ་པ་ཚོ་དཀའ་ལས་སྤྲང་མོ་རུ་རྒྱུ་ལ་ཡིན། དཀའ་ལས་སྤྲང་མོ་རྒྱུ་ལ་ཡིན། དཀའ་ལས་འདྲ་རྒྱ་ད་རྩ་ནི་འདྲ་ཁ་ན་ང་གི་ཚེ་སྲོག་དེ་ངའོ་གི་སྲོག་ཚ་ལྷ་ཐབས་དེ་གཉིས་ནི་འདྲ་ཁ་ན་ད་ང་ནི་ཁུ་ཅོམ་གྱི་ཡར་སོང་གཉིས་འདྲ་ན་ཆུ་འདྲ་དེ་གསུམ་པ་འདྲ་ཁ་ན་ངོ་མ་ཅན་གྱི་ང་མི་དྲང་མོ་ནི་དུས་སུ་ད་ཁ་རུག་ང་གི་དེ་གི་ལོ་རྒྱུས་རུང་བཤད་ད་མི་མང་པོ་ར་ང་ཕ་ཅིག་སི་ཁྲོན་ཁྲོན་དུ་ལོ་རྒྱུས་མ་ཙམ་ད་མི་མང་པོ་ར་ང་ཚང་གི་ང་ལ་འབྲེལ་བ་ཡིན། ཡིན་ན་ཡང་ངས་ནད་དེ་བརྟག་ཤེས་ལེ་མ་དེ་ཡིན་ན་ཡང་ཁོ་ཚོ་གི་ཡིད་ཡུལ་ཅན་དེ་ན་ཚར་ཕ་མ་ཐམས་ཅད་ཀྱི་ཁྱེད་འདྲ་ཕལ་ཤེས་དགོ་བུ་རྒྱུད་ཐམས་ཅད་ཀྱི་བསམ་བློ་གཏོང་ལོག་ཁྱོད་འདྲ་བས་དགོ་དེ་ངས་དྲང་མོ་ར་ཞུ་ལེ། དེ་ནི་མི་མགོ་700ས་གི་འབྲེལ་བ་ཡོང་གི་མང་ཆེ་ཤོས་དེ་བོད་ཐམས་ཅད་ཀྱི་དྲག་སོང་ས་དེ་ག་ནས་རེད་ཟེར་ན་ཁ་བ་དཀར་པོ་ལ་སོང་ནས་རྩ་པོ་དྲག་སོང་ས་རེད། ལོ་རྒྱུས་ཚོ་དེ་འདྲ་བཤད་རྒྱུ་དང་ང་འདྲ་ན་ད་ཐད་གཏོང་བས་འདུག་ལེ། དེ་ད་རང་ལ་དཔལ་འབྱོར་འདྲ་མེད། ང་སི་ཁྲོན་ཁྲོན་དུ་ནི་གངས་རིན་པོ་ཆེ་མ་སོང་པ་དེ་ལ་དེ་ཚེ་ལ་བརྒྱུད་རིམ་ཁྲོད་ན་མི་གྲངས་མང་པོ་དེ་ཚོང་ཁེར་མི་རྒྱག་མ་མྱོང་། རྩ་ནི་ངའོ་གི་སུག་ལྷ་དེ་གཉིས་ནི་འདྲ་ཡིན་ན་ད་ངའོ་རྒྱུ་མ་ངོ་མ་ཤ་རུ་ཁ་རྒྱུ་འོ་ཟེར་ཧ་འདྲ་དེ་འདྲ་རེད། དེ་ད་དེ་འདྲ་བས་རེད། ད་ར་ངས་ཨར་ཁྱབ་རྒྱ་འདྲ་གཏོང་བསམ་ནི་བསམ་པོ་རོ། ལྷ་ས་ལ་རྩ་ཚར་ང་གངས་རིན་པོ་ཆེ་ནི་འགྲོ་རྒྱུ་དེ་གཙོ་ཆེ་ཤོས་ང་ཟླ་བ་གཅིག་འདྲ་ས་ད་འགྲོ་འདུག་གོ། ད་དེ་ཡིན་ཚར་མི་དེ་ཐམས་ཅད་ལ་བཤད་ནི་ཕན་ད་ད་ས་ནི་རེད། དེ་ཡིན་ན་ཡང་ང་ངོ་མ་ཅན་ཅན་ཉི་ཁྲི་ནང་དུ་ན་ ད་ནད་པ་དེ་རེད་ཚར་ངོ་མ་ཅན་གྱི་དཀའ་ལས་མྱོང་རིགས་གི་ད་ཧྲ་ནད་པ་ར་ཡོང་རེད། ད་ངོ་མ་ཅན་གྱི་དེ་གསལ་པོ་རེད། དེ་དེ་ཡིན་ཚར་དེ་ནི་ཨ་ཙི་ཚང་མ་གི་ད་རིང་ཐད་གཏོང་ནང་ལྟ་འདུག་མི་མང་པོ་འོ་རྒྱ་རེད། དེ་ནི་ཚང་མ་གི་གློག་འཕྲིན་འདྲ་དབུས་ཡོང་ན་ཙ་དེ་དྲ་རྒྱ་དྲ་བ་ཁ་ལ་མོ་ནས་འདྲ་ཀུ་རུ་ངལ་ཚོགས་གི་ད་དེང་སང་ཡག་ཤོས་ཆེ་བཟོ་དགོས་རེད། ད་དེ་འདྲ་བདེ་ཐང་གི་གཙོ་བོ་ཆེ་ཤོས་འདྲ་ད་དོ་བ་སྣ་རིགས་འདྲ་མ་འདྲ་གི་ད་བདེ་ཐང་གཟབ་རྒྱོག་ལས་དེ་ཡིན་ཚར་ངེད་ཀྱི་ཆུ་མ་གཡུག་གོང་ནས་ར་རྐྱེན་མ་གཡུག་གོང་ནས་རིམ་གྲོ་ཟེར་ལེན་འདྲ་དེ་དེ་མ་བི་ས་ནི་ཉལ་ཁྲི་ནང་ལྷུང་ཚར་རུས་དེ་ནི་ཨ་ཡི་དྲན་ན་ད་ངོ་མ་ཅན་གྱི་འགྱོད་པ་ཚ་ཚ་ད་ཤ་ཉེ་གི་ད་ནི་དེ་ཡིན་ཚར་བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ། ང་གི་རང་སྲོག་རང་གིས་བསྐྱབས་ཐབས་དེ་ད་དེ་ཡིན་ཚར་ཚང་མ་ལ་དེ་འདྲ་འོང་ནི་བཀའ་དྲིན་ཆེ། ལགས་སོ་ལགས་སོ། ད་ལྟ་ཁོང་གི་གོང་ནས་གསུངས་སོང་བ། རེད་རེད། དེ་མི་མང་པོ་ཅིག་དེ་ཁྱབ་དགོས་ཡོད་ས་རེད་བ། རེད་རེད་རེད། ཁྱབ་དགོས། ཁོང་ནི་དེ་ཚོ་དོན་གནད་ཚར་བསྡད་འདུག་ན་ནི། ཅིག་གསུངས་ཤོག་དེ་ནས་འདྲ་དེ་ཡོད་རེད་བ། ཡོད་ཡོད་གི་ཨོ་ཡ། ད་ཁྲི་དེ་འདྲ་ཕེབས་དུས་པ་རེད། ད་ངས་ཙ་ཤེས་ཡོང་ན་ཧོང་གི། ང་འདྲ་ཚོ་གོ་ན་ཤ་ཉེ་གི་ད་ང་འདྲ་ཕ་ཡུལ་ཆབ་མདོ་རི་བོ་ཆེ་ནས་རེད། ད་དེ་ཡིན་ཚར་2019་ལོ་ནས་དེ་ནི་ང་གི་ད་འཇིགས་རྫས་མོ་ཚེ་ལྔ་མགོ་མ་གི་ད་འཇིགས་རྫས་དེ་ཟ་རིའི་ཁོ་དེ་ཟ་རིའི་ཁོ་སོང་རུ་ནས་དེ་ནི་ཕ་མ་ཐམས་ཅད་ཀྱི་སློབ་གྲྭ་འགྲོ་རུ་དངུལ་འདྲ་སི་ཀོ་འོང་དོ་དེ་ད་ཟས་ཡག་ལི་མི་ཟ་ན་ད་དེ་རྐྱང་རྐྱང་ཟོས་དེ་ལ་དེ་ཟོས་དེ་རུ་ད་རྒྱུ་ལྷག་རྫོགས་ལི་རེ་ན་དེ་རྒྱུ་ལྷག་དེ་ན་འོང་རུ་ད་ཞབས་ཀྱུ་ལ་ལངས་མ་སོང་། དེ་ནི་ལངས་མ་སོང་དེ་ནད་ལུགས་སྨན་ལུགས་རྐྱང་རྐྱང་རེད་ན་དེ་ནི་རྗེས་མ། ཡི་ཡུ་ཀྲན་བཟོ་རྒྱུ་དེ་ཡི་མའོ་ནད་བཟོ་རྒྱུ་དེ་ན་བ་དེ་ཡི་མའོ་དེ་ན་ནད་དེ་ན་འོང་རུ་2019་ལོ་ནས་2023་མ་རེད་པ་དེ་ལ་ད་ཆང་ཕ་མ་ལ་ཁ་མི་གྲག་ས་ནི་དེ་འདྲ་འདྲ་གི་ང་གི་ངོ་ཤེས་ཏོ་ཐོག་འོང་རུ་ཁ་མི་གྲག་ས་ནི་མི་ལ་གཡུལ་འདོག་གོ་ལི་ས་ནི་ད་ཁ་རེ་མི་འཛིན་འདོག་གོ་ལི་ཁ་པ་ཙི་ལི་ད་དགའ་ཚུགས་ཁ་རེ་མི་མི་ལི་རེད་པ་དེ་ད་དེ་འདྲ་རེད་སོང་རུ་2019་ལོ་ནས་2023་མ་རེད་པ་དེ་ད་འདྲ་རེད་ལེ། ད་དེ་ནས་ནི་ཟི་ད་རྗེས་རུ་ཕ་བི་ཚོ་བི་ད་སྨན་པ་གི་བཅུག་འགྱུ་མི་ད་བཅུག་དགོས་ན་ལོ་ཟླ་མང་པོ་ར་སྨན་ཟ་ནི་བཅུག་དགོས་ཧ་ད་ཟི་ཡོང་ད་སི་ཁྲོན་ཁྲོན་དུ་དེ་ནི་ལོ་མ་ཅ་ར་གང་ཁྲ་ཁ་ནི་དེ་ནི་ང་གི་མགོ་དེ་གཙང་ནི་སོང་ན་དེ་འདྲ་དེ་ཡི་མའོ་ནད་དེ་ན་ཚ་རུ་ག་རེ་རེད་ཟེར་ན་ད་རང་སྲོག་རང་གིས་སྐྱོབ་ས་དེ་སེམས་ཁམས་སྐྲག་མོ་ད་མི་མང་པོ་གི་ད་དྲན་འོང་རུ་ད་ཁྱོད་དེ་འདྲ་ཆེ་དྲན་འོང་རུ་བཟོ་རུ་ཡིན་ན་ཡང་ང་རྐང་ལག་འོ་ཏོ་ར་རེད་ལག་པ་འོ་ལེ་སོ་ཡོ་ལེ་ཡིན་ན་ཡང་ནད་པ་གཞན་པ་ཐམས་ཅད་ཆེ་བཟོ་དགོས་རུ་ད་སོ་ཡི་མེ་ཏོག་ལག་པ་མེ་ཏོག་ཐམས་ཅད་མོ་ཚེ་ད་ཡིན་ཧྲི་ཧར་འདའ་ཡོད་རུ་དེ་འདྲ་ཡིན་ན་ཁོ་གི་འཚོ་བ་ཆུང་འདུག་གི་ད་ནད་ཁང་དེ་རེད་ཚར་མ་ཙ། དེ་སེམས་ཁང་དེ་རྩ་འདུག་གི་ད་དེ་ཡིན་ཚར་ང་ཁྲིན་ཏུ་གྲོང་ཁྱེར་ནས་ད་སྨན་ཁང་ནང་འདུག་ཡོད་ཚེ། ཨོ་ཡ། ཇོ་ཡེ་ཆུ་རྫོགས་ས་ད་ན་བྲག་གཉིས་ལ་སོང་ན་ངོ་མ་རྩིས་བཞུགས་ས་ནི་སེམས་ཁང་སྐྲག་མོ་རེད། དེ་ནད་ཁང་རེད་ད། ཡིན་ན་ཡང་ད་རྗེས་རུ་བསམ་མནོ་མང་པོ་ར་ད་མི་མང་པོ་གི་རྫོགས་རོ་ད་རང་སྲོག་རང་གིས་བཅད་ལས་ཀྱི་སྡིག་པ་ཆེ་ས་ཉེས་པ་ཆེ་ས་འོ་ལེ་མ་རྫོགས་ར་དེ་ནི་བསམ་མནོ་མང་པོ་ཞིག་གཏོང་ད་ང་སི་ཁྲོན་ཁྲིན་ཏུ་ནི་གངས་རིན་པོ་ཆེ་ད་ལྷ་ས་མ་རེད་པ་དེ་རྐང་པ་རྒྱག་ནི་རྩ་ཡར་འགྲོ་རྒྱུ་ན། ད་དེ་འདྲ་ཡར་འགྲོ་ལན་རྫོགས་ཕ་དེ་ན་བཞུགས་འདུག་ནི་ར་ད་དེ་འདྲ་རྩ་ཡར་འགྲོ་རྒྱུ་ན་ང་རང་སྲོག་རང་གིས་བཅད་ལས་ས་ལ་དྲག་གི་ད་དྲན་ད་ཕ་མ་ལ་ཕན་མ་རུང་ན་གནོད་ཅི་ཡིན་མི་ད་དྲན་ནི་ད། སི་ཁྲོན་ཁྲིན་ཏུ་ནས་དེ་ནི་རྐང་པ་རྒྱག་ནས་དེ་ནི་ཨོ་ཁ་བ་དཀར་པོ་ལ་སོང་། ཁ་བ་དཀར་པོ་བཙབ་ཚར་དེ་ནི་ཕེབས་སོང་། སྨན་ཁང་ནས་ཁ་བ་དཀར་པོ་སོང་། ཁ་བ་དཀར་པོ་ནས་ལྷ་ས་སོང་། ལྷ་ས་བཙབ་ཚར་རེད་ད་རུང་མི་མང་པོ་ལ་ཁྱབ་རྒྱ་རེད་མ་རེད། ཁྱབ་རྒྱ་མ་རེད་རེད། ད་རུང་དེ་ནི་ལྷ་ས་ནས་གངས་རིན་པོ་ཆེ་ལ་འགྲོ་རྒྱུ་ཟིན་ང་ག་རེ་མ་བྱ་གཞུང་དྲན་ད་ཨོ་ཡ་ཟླ་བ་13་རྫོགས་ལི་རེ་སོང་ནས་ཀུང་ལི་6800་རྫོགས་ལི་རེ་སོང་ནས་ད་ང་གི་ནད་དེ་སང་ངེ་དྲག་དེ་བཟང་ཁ་ཙིག་དྲག་རེ་རེད་ཚར་ང་གི་ནད་དེ་ཆུ་ལུ་བའི་དྲག་དེ་ཟིན་ན། སྔ་མ་འདྲ་ཡིན་ན་ཉི་མ་རྩ་ལ་སྨན་སྐྱོ་ཆོག་ལེ་མ་སྐྱོ་ཆོག་ལེ་མ་ཡིན་ད་རྗེས་རུ་ཕ་ཕ་སོང་དེ་རུ་ཉིན་གུང་ལུས་པོ་དེ་སྦྱོང་བརྡར་བས་འདུག་དཀའ་ངལ་དྲག་མོ་མྱོང་འགྲོ་རུ་དགོང་ཁ་གཉིད་སྨན་མ་རྩ་ཟ་མི་འདུག་གཉིད་ཁུག་འགྲོ་ད་ད་ཉིན་གུང་འདྲ་ཡིན་ན་འཛིན་སྐྱོང་དེ་ལ་ཕ་ཡན་འགྲོ་རེད། དེ་ནི་ངོ་མ་ཅན་གྱི་སེམས་ཁམས་དགའ་མོ་གི་ད་དེ་ཡིན་ཚར་ང་ཚོ་གི་དེ་ནི་བདེ་ཐང་བཟོ་རྒྱུ་དེ་ད་བདེ་སྐྱིད་བཟོ་རྒྱུ་དེ་ཁྱིམ་ཚང་གི་བདེ་སྐྱིད་བཟོ་རྒྱུ་དེ་བདེ་ཐང་ནི་འགོ་བརྩམ་དགོས་ད་རང་བཙན་ན་ཚ་ཁ་ན་རང་མ་ཚད་ལས་རང་ཉེ་རིང་ཐུང་སང་ཕ་མ་ཟི་ལས་ད་གྲོང་ཆེན་ཚེ་རུག་ཟི་ལས་ཁོང་ངོ་མ་ཅན་གྱི་སེམས་ཁམས་དྲག་མོ་རེ་བཟོ་གཏོང་གི་དེ་ཡིན་ཚར་ང་གི་འཇིགས་རྫས་རྐྱང་རྐྱང་ཟོས་ནས་སྒོ་ཟོག་ང་གི་འཇིགས་རྫས་རྐྱང་རྐྱང་ཟོས་ནས། ང་ཚོ་བོད་ལྗོངས་ས་ཆ་ལ་ད་མང་པོ་འོ་ལེ་རྒྱ་ཡུལ་འདྲ་ཡིན་ན་ད་དེ་བཙོང་ཆོག་འདུག་མི་ཚེ་ད་ས་པོ་མ་བཙོང་ཆོག་གོ་ལེ་མ་དེ་ཡིན་ཚར་དེ་ནི་ཚང་མ་གི་དེ་གཟུབ་རུག་དེ་འདྲ་འདྲ་གི་ད་ཆུང་ར་དོ་བ་མང་པོ་ར་འོ་ལེ་དེ་ཡིན་ཚར་ཆུ་མ་གཡུག་གོང་ནས་ར་རྐྱེན་མ་གཡུག་གོང་ནས་རིམ་གྲོ་ཟི་ལེ་འདྲ་བེ་རུ་ཅི་མི་ཚེ་ཉལ་ཁྲི་ཁ་ལ་ལྷུང་ཚར་ཉལ་ཁྲི་ལ་དེ་གོང་ཆེ་ས་མི་ད་འོ་ཡ་ང་ཚོ་གི་ད་མྱི་སྐྱབས་རླངས་འཁོར་ལ་དེ་གོང་ཆེ་ས་མི་ད་ཤ་ཉེ་གི་ལེ་བར་རེ་རེ་ལ་འགྲོ་དགོས་ཀ་ན་སྒོར་མོ་300་དྲིལ་བསྒྲགས་ས་རེད་ད་དེ་ཡིན་ཚར་ཁྱོད་ལ་ཁྱིམ་ཚང་ལ་ད་ངོ་མ་ཅན་གྱི་དཔལ་འབྱོར་ག་སེ་འོ་ལེ་ས་ལ་ད་བདེ་ཐང་དེ་གཙོ་བོ་རེད་ད་དེ་ཡིན་ཚར་དེ་ཁྱེད་རྣམ་པ་ཚང་མ་གི་དེ་ནི་ཆུང་བ་རྣམས་ལ་སློབ་གསོ་རྒྱག་ཆེ་བ་རྣམས་ལ་ད་ཨ་ཞེ་བས་འདིར་ད་ནི་དེ་སོང་ནི་ག་ས་ག་ནི་གཟབ་རུག་ཅིག་བྱ་ཉེ་གི་ཉལ་ཁྲི་ཁ་ལ་ལྷུང་ཚར་དེང་སང་སྤྱི་ཚོགས་སྟབས་བདེ་མོ་རེད་ས་ལ་ག་ཤ་ག་ནི་ཆེ་བས་དང་ཆུ་རུ་མེ་བས་དང་ཆུ་རུ་འཛོམས་མི་དམ་པ་ད་དེ། ཡིན་ན་ཡང་སྐབས་དེ་འཁྲིག་ཚར་དཔལ་འབྱོར་གྱི་རུང་ཟས་སོང་གཏོགས་དགོས་ད་དེ་ཡིན་ཚར་ཚང་མ་གི་དེ་རྩ་བའི་རུ་ཅིག་ང་དེ་དོན་ལ་ངོ་མ་ཅན་གྱི་མིག་ཆུ་བཙག་པོ་གཏོང་མྱོང་ངོ་མ་ཅན་གྱི་དེ་ཡིན་ཚར་ཚེ་རིང་ལོ་བརྒྱ་ད་ཚོམ་དེ་རིང་ལྟ་འདུག་མ་ཚང་མ་གི་དེ་ངོ་མ་ཅན་གྱི་ག་ས་ག་ལ་རྩ་ཁྱབ་རྒྱ་རུ་གཏོང་དེ་འདྲ་རུ་བེ་རུ་བཟོ་ལི་རེ་བ་ཆེན་པོ་རེ་ཞུ་རྒྱུ་ང་འདྲ་ཡིན་ན་ད་ནད་པ་ཐམས་ཅད་ར་ཡོང་རུ་མིག་ཆུ་འདྲེན་འགྲོ་རུ་དེ་སྔ་དཔལ་འབྱོར་དེ་ལ་དཀའ་ངལ་ཆེ་ཆེ་རིག་གོ་ན་ང་འཁྱམ་འདྲ་བཟོ་དགོས་ག་ན། མ་རེད་ར་དེ་ནི་ཕ་ཡ་རེད་ར་ད་དེ་འདྲ་འདྲ་གི་ཨོ་ཡ་ཇེ་ཇེ་ཟི་ལེ་ར་ད་ངེད་ཀའི་ཁྱིམ་ཚང་ལ་མི་གཞན་པ་ཚོ་མེད་ད་ནི་དེ་མི་དེ་དེ་མི་ཚོ་མེད་འདུག་རུ་དེ་ནི་ཆང་ལ་ང་ན་འགྲོ་རུ་དེ་ནི་ཆང་ལ་མ་རྩ་མི་རྫོགས་ནི་ང་ཟངས་ཁ་ཙི་གཉིས་སང་ལ་ཡོད་ཧ་མི་གོ་ལེ་ང་ག་རེ་འགྲོ་ལེ་ད་དེ་འདྲ་བའི་རུ་ཤ་ཉེ་གི་དེ་ནི་ན་ཚ་ནི་དཀའ་ངལ་ཆེན་པོ་རེད་ད་དེ་ཡིན་ཚར་ཚང་མ་གི་གཟབ་རུག་བཟོ་རྒྱུ་བཀའ་དྲིན་ཆེ་ཚེ་རིང་ལོ་བརྒྱ་ཤ་ཉེ་གི་དེ་ནི་བདེ་ཐང་དེ་གཙོ་བོ་རེད་ཤ་ཉེ་གི་མི་ཚེ་གི་བདེ་ཐང་དེ་གཙོ་བོ་རེད་ད་བཀའ་དྲིན་ཆེ་ཚེ་རིང་ལོ་བརྒྱ། ཨོ་བཀའ་དྲིན་ཆེ། ཡ། ཁོང་རྒན་ཁོང་ཁ་པར་འདི་རིང་ཤག་ཡ། ཨོ་ཡ་རྒན་བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ། འདི་ཇ་རྒྱའོ་ཇ། ཨོ་ཡོ་ཡོ། ཇ་ཡག་པོ་ཞིག་ཨོ་ཡ་རྒན་བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ། ཁོང་རྣམ་པ་ཚོར་དྲི་བ་ཨ་འདུག་ཅིག་ད་རེས་དང་པོ་དྲི་བ་མེད་ན་དེ་ང་ཚོ་འདི་ནས་ཕར་ཕྱིན་འགྲོ་གི་ཡིན། དྲི་བ་སྤྱི་བཏང་གི་དོགས་པ་འདྲ་ཨ་འདུག་དྲི་བ་ག་འདྲ་དྲིས་ན་འགྲིག་གི་འདུག་དྲི་བ་ཡོད་མ་རེད་བ། ཨོ་ལགས་སོ། ཡ། དེ་ནས་རྒན་ཨོ་ཡ་རྒན་བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ། ཨོ་ཡ། ཨོ་ཡོ། ཡ་འདི་ནས་ཕར་ཅིག་འགྲོ། ན་འགྲིག་རེད་བ། དེ་ཚོ་ཉན་ན་འགྲིག་རེད་བ། ཁྱེད་གཉིས་འཚོ་བ་འདྲ་གི་འདུག་ད། ཁྱེད་ཕ་ཡུལ་རྨ་ལྷོ་ནས་རེད་བ། ཁྱེད་ནམ་རྒྱུན་ཟ་མ་ག་འདྲ་ཟ་ག་ཡོད། ཟ་མ་ད་ཅི་ཟ་ན་ལོ་ཤོག་ཅི་ཟ་ན་རྩེད་མོ་ཡོང་དགོས། དེ་བཟུང་མ་འགྲོ་དེ་ངོ་ཚ་ཡོང་རེད། དེ་དང་ན་གོ་རང་ཡག་པོ་ཅིག་འགྲོ་རེད། ཁྱེད་ཟ་མ་ཆེས་དགའ་ཤོས་དེ་ག་རེ་ཡིན། ཆེས་དགའ་ཤོས་དེ། ད་ཤེས་མ་དེ། ཡ། ཟ་མ་ཆེས་དགའ་ཤོས་དེ་མི་ཤེས་སོ། ཁྱེད་ཟ་མ་དགའ་ཤོས་ག་རེ་ཡིན། རྒྱ་ཁོག་རྒྱ་ཁོག་ཡ། ཁོ་རྒྱ་ཁོག་ཡིན་ཟེར། རྒན་འདི་ན་ཡ་བའི་རྒྱ་ཁོག་ཡིན་ཟེར། ད་ཕལ་ཆེར་འདྲ་བོ་འདྲ་རེད་འདུག་བ། རེད་རེད། ཁོང་དེ་ནས་རྒྱ་ཁོག་རེད་བ། རེད་ལ། རྒྱུ་མཚན་ག་རེ་ཡིན་རྒྱ་ཁོག་ལ་དགའ་དགོས། ཞིམ་པོ་ད། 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 ཞིམ་པོ་དེ་ཁ་ཚ་འདུག་བ། ཁ་ཚ་དེ་ཞིམ་པོ་རེད། རེད། རེད། ལགས་སོ་ལགས་སོ། ཁྱེད་རྒྱ་ཁོག་དགའ་དགོས་རྒྱུ་མཚན་ག་རེ་ཡིན། ཁ་ཚ་གི་རིགས་འདི་བུད་མེད་འགའ་ཞིག་དགའ་ཕྱོགས་རེད་མོ། ཨོ་ཁ་ཚ་ལ་ཅིག་དགའ་སོ་ཡོད་རེད། ལགས་སོ་ལགས་སོ། ཁོང་གཉིས་ཅི་རེད་ཟ་ཡག་གཅིག་པ་རེད་འདུག་ཅིག་རྒྱ་ཁོག་རྒྱ་ཁོག་འགྲོ་ཟེར། ཡ་དེ་ནས་ཁྱོད་ཚོ་ཁྲོད་ནས་དགའ་སོ་ག་རེ་ཡོད། ལས་ཀ་ག་འདྲ་ལས་ཡ་དགའ་སོ་ཡོད། ལས་ཀ་ཨོ་རྩེད་མོ་རྩེ་ག་དེ་ཚོ་ཚང་མ། དེ་འདྲ་ཅི་རེད། ཅི་རྩེ་ག་ཅི་མོ། རྩེ་ག་ཅི་མ་ཨེ། མ་རེད་དེ་རྩེད་མོ་འདྲ་ཅི་ཅི་དང་ཡོད་རེད་བ། ཁྱེད་དགའ་སོ་འདྲ། དགའ་སོ་ཡོད་རེད་བ་ལ། ཞོ་གོ་རེད་ལ། ག་རེ་ག་རེ་ཅི་ཡོད། ཨོ། དགའ་ཤོས་ར། དེ་རེད། ཁ་པར། ཁ་པར་རེད། ཁ་པར་ཟེར་ཅི། ང་དགའ་ཤོས་ལུས་རྩལ་སྦྱང་རྒྱུ་རེད། བྲོ་རྩེ་རྒྱུ། བྲོ་རྩེ་རྒྱུ། ཨོ་ཡ་དེ་ནས་ཚོ་ཁྲོད་ནས་བེད་སྤྱོད་བཏང་ཆེ་བ་ག་རེ་ཡིན། བྲོ་རྩེ་ཡ་དུས་ཚོད་རིང་གི་རེད་དང་ཨ་ནི་ཁ་པར་རྩེ་ཡ་དུས་ཚོད་རིང་གི་རེད་དང་ཨ་ནི་དེ་ག་རེ་རིང་གི་རེད། ཁ་པར་རྩེ་རྒྱུ་ཧ་ཅང་ཉུང་གི། ཁ་པར་རྩེ་རྒྱུ་རིང་ཉུང་གི་རེད་བ། ཨོ་ལགས་སོ་ལགས་སོ། ཡང་འགྲིག་མ་སོང་བ། ཡ་ཡ། འགྲིག་མ་སོང་། ཡ་ཡ། རྩེད་མོ་ལ་རྒན་ཁོང་སྤྱི་བཏང་ཟ་ཡ་རྒྱ་ཁོག་ཡིན་ཟེར། རྒྱ་ཁོག་ཐོན་ཁུངས་ག་རེ་ཡིན་ཞེས། རྒྱ་ཁོག་ག་འདྲ་བྱས་གྲུབ་ཡོད་རེད་དེ་གྲུབ་ཆ། རྫས་སྦྱོར་ཡོད་རེད་པ། ངས་ཅིག་སྐད་ཆ་དེ་མོ་དེ་མོ་ནང་དོན་མི་གོ་གི། མ་རེད། ནང་དོན་ག་ལེ་ག་ལེ་གོ་ཡོང་གི་རེད། བསམ་བློ་ག་ལེ་ཅིག་བཏང་ཤོག་ད་འདི། རྒྱ་ཁོག་ཟེར་ནས་ཁྱེད་ད་ལྟ་ལབ་སོང་བ། རྒྱ་ཁོག་ཟེར་ཡ་དེ་དེ་གྲུབ་ཆ་ཡོད་རེད་བ། བཟོ་རྒྱུའི་གྲུབ་ཆ་ཡོད་རེད་བ། རྫས་སྦྱོར། རྫས་སྦྱོར་ཅན་པོ་གོ་གི་རེད་བ། གོ་གི། ཨོ་ལེ་དེ་ག་འདྲ་བྱས་ནས་གྲུབ་གི་རེད་ཨེ་ཤེས། སྣུམ། རྒྱ་ཁོག་ག་འདྲ་བྱས་བཟོས་ཡོང་པ་རེད་ཟེར་ད། མདོར་བསྡུས་ན། མདོར་ཚུར་བསྡུས་བརྒྱབ་པ་ཡིན་ན་རྒྱ་ཁོག་ཟེར་ཡ་དེ་ག་འདྲ་བྱས་ནས་གྲུབ་ཡོང་པ་རེད་ཟེར། རྒྱ་ཁོག་ཟ་མ། ཨོ་ཟ་མ་དེ་ག་འདྲ་བྱས་ནས་གྲུབ་ཡོང་བ་རེད། ད་ཚལ་དང་ཤ་དང་ག་ཅང་ན། ངོ་སོ་གང་ག། དེ་ག་བཤད་དགོས་ནི་རེད། ཨོ་རེ་རེ་བཞིན་བཤད་དགོས་ནི་རེད། བཤད་ན་ཡག་པོ་ཡོད་རེད་བ། རྒྱ་ཁོག་ཟེར་ན་ནང་ང་ད་གང་གང་འཛོམས་དགོས་གི་ཟེར། ཨོ་ལགས་སོ་དེ་རེད། རྒྱ་ཁོག་ནང་ང་གཙོ་བོ་ད་གི་འུ་ཆོ་ཚང་མ་ཟ་རྒྱུ་ཤ་རེད་མོ་ནང་ང་། དེ་གི་ད་རང་གི་ག་ནོ་ངུ་ཚོ་རེད་ག། ཚོ་རེད། དེ་ནས། སུ་པན་ལ་དགའ། སུ་པན་དགའ། སུ་པན་དེ་ག་འདྲ་བྱས་གྲུབ་ཡོང་ཨེ་ཤེས། སུ་པན་ཐོན་ཁུངས་ཡོད་རེད་བ། ག་འདྲ་བྱས་ཐོན་ཡོང་རེད། ཁོང་འགྲོ་མ་འགྲོ་གི། ཡ། ཡ་འགྲོ་འདི་དེ་མགོ་མཇུག་ཚང་མ། ཡ་ཁོང་བསམ་བློ་ཅིག་བཏང་ཤོག་ཨ། ཁོང་ཡ་རྒན་འདི་ན་ཡ་ཕ་ཡི་གོ། རྒྱ་ཁོག་ཐོན་ཁུངས་ག་རེ་རེད། རྒྱ་ཁོག་ཐོན་ཁུངས་ཅི་རེད། རྒྱ་ཁོག་ནང་ནས་ནམ་རྒྱུན་ག་རེ་ཟ་ག་ཡོད། དེ་རྒྱ་ཆེ་ཟེར་ད། ད་ཤ་ར། ཤ་ཟ། ཤ་ཨེ། ཤ་ག་རེ་ཤ་ཟ་ག་ཡོད། ཟོག་ཤ། ཟོག་ཤ་ཨེ། ཁོང་དངོས་གནས་དྲང་གནས་ཤ་ཟོག་ཤ་དེ་གཟུགས་པོ་དེ་ཚོ་ཡག་པོ་འདུག་ཨ། འདི་ལ་ཡག་པོ་འདུག་ཡ་ཡ་དེ་ནས་ཅི་ཟ་ག་ཡོད། དེ་ཤ་དེ་འདྲ་ར་རེད། རྒྱ་ཁོག་ནང་ནས་ཤ། ཡ། ད་དེ་འདྲ་འདྲ་རེད་ཟེར། ད་ཤ་རྐྱང་རྐྱང་ཟ་དགོས་ཟེར་དེ་འདྲ་ཡོད་མ་ ཤ་ར་དོ་དེ། ད་སྔོ་རིགས་འདྲ་མི་འདྲ་ར་དེ་འདྲ། ཨོ། རྒྱ་ཚོ་དེ་འདྲ། དེ་ནས་སུ་པན་ག་འདྲ་ཅིག་གྲབས་ཡོད་ཤེ། སུ་པན། སུ་པན། མཐོང་གི་ཡོད་ད། ཨོ་ད་ཕལ་ཆེར་མཐོང་ཡོད་ས་རེད། ཡ་དེ་ནས་ཁྱེད་ཁ་པར། ཁ་པར་ཁྱེར་ཡོད། ཁྱེར་མེད། ཁ་པར་ཁྱེར་མེད་ན་དེ་ནས་ཅི་བཟོ་དགོས། ཁ་པར་གང་ན་ཡོད། ཁྱིམ་ནང་། ཁྱིམ་ནང་ལ། ཡ་ད་དེ་ནས་ཅི་བཟོ་ཡ་ཡི་ཐབས་ཤེས་ཡོད་མ། ནམ་རྒྱུན་འདི་ན་ཚོང་རྒྱག་གི་རེད་བ། ཨོ་རྗེས་མ་གོ་སྐབས་སྟེང་ནས་ང་ཡི་སྒང་ལ་བཞག་ཡོང་རེད། ཁྱོད་གླུ་ལེན་ཤེས་གི་རེད་བ། ཁོང་ཐབ་དར་རྐྱང་རྐྱང་བཙོང་དུས་གླུ་ཡག་པོ་ལེན་ཤེས་ཡོད་ས་རེད། གླུ་ཞིག་ལེན་འགྲིག་རེད་བ། དངོས་གནས། གླུ་ཐུང་ཐུང་ཅིག་ལེན་དང་ཅི་ཅུང་མ་རེད། གླུ་ཐུང་ཐུང་ཅིག་ལེན་དང་ངས་དེ་ནས་དྲི་བ་ཅིག་འདྲི། དེ་འདྲ་བྱས་ནས་ཡག་པོ་ཡོད་རེད་བ། གླུ་ལེན་མི་ཤེས། གླུ་ལེན་མི་ཤེས། དངོས་གནས་ཁྱེད་ཐབ་དར་བཙོང་མཁན་རེད་འདུག་བ། གླུ་ཐུང་ཐུང་ཅིག་ལེན་ཤེས། ཐུང་ཐུང་། ལེན་ཤེས་གི་འདུག་ཡ་ཡ་ཡ། ད་རྗེས་མ་ཡིན་རེད། དེ་ནས་རྗེས་མ་ཡིན། ཡ་དང་པོ་ཁོང་དེ་ནས་དེ་རིང་དྲི་བ་དམིགས་བསལ་ཁ་ཤས་ཅིག་དྲིས་ན་འགྲིག་གི་རེད་བ། བོད་ཡིག་སྦྱང་མྱོང་ཡོད། སྦྱང་མྱོང་ཡོད། བོད་ཡིག་སྦྱང་མྱོང་ཡོད་ཟེར། ཨོ་ཡ། བོད་ཡིག་སྦྱང་མྱོང་ཡོད་ན་ད་ཡི་100%་ཤེས་གི་རེད་ཁོང་གི། ཡ་འབྱུང་བ་བཞི་ག་རེ་བཞི་རེད། ཆུ། འབྱུང་བ་བཞི། འབྱུང་བ་བཞི། ཨོ་ལེ། འབྱུང་བ་བཞི། རྒན་འདི་ན་ཕེབས་ཀྱི་འདུག་རོགས་པ་ཅིག་རྒྱབ་དང་། མ་ཟད་རོགས་པ་ཅིག་རྒྱབ་ཤོག་དང་། འབྱུང་བ་བཞི། མེ་རླུང་། ས་ཆུ་མེ་རླུང་རེད་བ། དབང་པོ་རྣམ་ལྔ། དབང་པོ་རྣམ་ལྔ། མིག་རྣ་སྣ་ལྕེ་ལུས། ཨོ་ཡ། ཕྱོགས་བཞི། ཕྱོགས་བཞི་ཡོད་རེད་བ། ཤར་ལྷོ་ནུབ་བྱང་། ཨོ་ལེ། དུས་བཞི། དུས་བཞི། ཡ་ཁོང་རོགས་པ་ཅིག་རྒྱབ་དང་ཅི་སྐྱོན་མ་རེད་ལ། ཅིག་ཕེབས་ཤོག་དང་ཕེབས་ཤོག་ཟེར་གདན་འདྲེན་བྱེད་དགོས་རེད་བ། ཁོང་འདི་ན་ཕེབས་ཤོག་ཨོ་དུས་བཞི། ཨོ་ཡ་དེ་རེད། ཡ་ཕེབས་ཤོག་དང་། འདི་ན་ཕེབས་ཤོག་དང་རོགས་པ་རྒྱག་དགོས་རེད་བ། ཡ་དུས་བཞི་ག་རེ་བཞི་རེད་ལ། དུས་བཞི། དུས་བཞི། ཨོ་ལེ། ཨོ་དུས་བཞི། དབྱར། དགུན། སྟོན། དཔྱིད། ཨོ་ཡ། དཀར་གསུམ། ཞོ། ཞོ། མར། ཨོ་ཡ། ཕྱུ་ར། འོ་མ་རེད་བ། ཡ་དཀོན་མཆོག་གསུམ་ག་རེ་གསུམ་རེད། དཀོན་མཆོག་གསུམ། ཨོ་ལེ། དཀོན་མཆོག་གསུམ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རེད་བ། ཡ་ཆོལ་ཁ་གསུམ། ཆོལ་ཁ་གསུམ། ཨོ་ལེ། ཡ་ཆོལ་ཁ་གསུམ་ག་རེ་གསུམ་རེད། ཁྱེད་རྣམ་པ་ཚོས་ཁོང་ལ་རོགས་པ་ཅིག་རྒྱབ་དང་། ཆོལ་ཁ་གསུམ་ག་རེ་གསུམ་རེད། ཆོལ་ཁ་གསུམ། ཆོལ་ཁ་གསུམ་ག་རེ་གསུམ་རེད། ག་རེ་ཟེར། ཨ་ལ། མདོ་སྟོད་དེའི་ཆོལ་ཁ། དབུས་གཙང་ཆོས་ཀྱི་ཆོལ་ཁ། མདོ་སྨད་མིའི་ཆོལ་ཁ། སུས་ཟེར། ཆི་ཟེར། ཡ་ཁྱོད་རོགས་པ་རེད་བ། ཁོང་རོགས་པ། མ་རེད། དངོས་གནས། ཁོང་ཡག་པོ་ཤེས་ཀྱི་འདུག་ཡ་རྒན་ཁོང་ད་དུང་མུ་མཐུད་འདྲི་འགྲིག་གི་རེད་བ། ཁྱེད་ད་ལས་སླ་བོ་དེ་འདྲ་འདྲ་ཡོང་རེད། ཁྱེད་ད་ལྟ་ལས་ཀ་ག་རེ་ལས་མཁན་ཡིན་ཟེར། ཤི་མ། ལས་ཀ་ག་རེ་ལས་ཡ་ཡིན། ལས་ཀ་ཡིན། ཨོ་ལེ། ལས་ཀ་ལས་གི་མེད། བེ་ཐན། བེ་ཐན། ད་ལྟ་ལས་ཀ་ལས་གི་མེད། དེ་ནི། བེ་ཐན། ཐུང་ཤོས། བེ་ཐན། ཨོ་འདི་ནི་ལས་ཀ་དེ་རེད་བ། ལས་ཀ་རེད་བ་དེ། ཨོ་ཡ། དེ་ནི་ཁྱེད་རེ་བ་ཆེ་ཤོས་ཅི་ཡིན། རེ་བ། ཧེ་ཧེ་ཡ་ད་ཁོང་རྗེས་མ་ཡིན་རྗེས་མ། དེ་རིང་ཁ་ཡོད་ས་མ་རེད་བ། གྲ་སྒྲིག་ཡག་པོ་རྗེས་མ། དེ་དྲི་བ་དེ་ཚོ་ཡག་པོ་ཅིག་དོ་སྣང་བྱེད་རོགས་ཨ། རྗེས་མ་ངས་ཁྱེད་འདྲི་ཐབས་ཅིག་ལྟ་རེད། ཡ་སྐུ་ཚེ་རིང་ཨ། ཡ་འདི་ནས་ཡར་ཅིག་འགྲོ་ཡ། ཁོང་རྣམ་པ་ཚོ་དེ་རེད་འདུག་ད། ཡ། ཡ་ག་ལེ་ཅིག་ག་ལེ་ག་ལེ་ག་ལེ་ཅིག་ཁོང་རྣམ་པ་འདི་ན། ཡ། ཡ། ཡ་ཁོང་ཡིན་རྒན་བཀྲ་ཤིས་བདེ་ལེགས་ཡ། བཀྲ་ཤིས་བདེ། ཡ་ད་ཁྱེད་ཚ་དེ། ཡ། ག་རེ་ཟེར། ཁྱེད་གར་འགྲོ་དགོས། ང་གར་མི་འགྲོ། རང་འདི་ན་འཆམ་འཆམ་འགྲོ་གི་ཡོད། ཨོ་ལ། འདི་ནི་ཕ། ཁྱོད་འགྲོ་གར་དེ། བཤད་དགོས། འདི་ནི་འགྲོ་དེ་འགྲོ་ས་མི་གདའ་གི། འགྲོ་ས་ད་འདི་ནི་ཨ་ར་འགྲོ་ས་ཡོད་ནི་རེད། མ་རེད། འདི་ནི་གཅིག་སོང་ད་ད། མ་རང་ནི་ཁྱོད་འདི་ན་སྐོར་ཁོ་འཆམ་འཆམ་འགྲོ་ཁོ་གི་ད་ང་འདི་ན་ཁྱོད་ལྟ་ནི་ཡོང་ནི། ཨོ་ཁྱོད་ལྟ་ནི་ཡོང་རེད། ཁྱོད་དྲ་ཐོག་ནས་མང་ང་རིག་སོང་ད་ལྟ་ནི་ཡོང་ནི། ལགས་སོ། ཕ་ཡུལ་གང་ནས་རེད། ཕ་ཡུལ་མགོ་ལོག་གི་རེད། མགོ་ལོག་པདྨ་གི་རེད། ས་མགོ་ལོག་ནས་རེད་བ། ས་མགོ་ལོག་གནམ་མགོ་ལོག་གི་རེད། བོད་ཡིག་སྦྱང་མྱོང་ཡོད། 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 བོད་རེད་པས། ཨོ་བོད་རེད་བ། རེད། ཨོ་ཡ། ཁོང་བོད་ཡིན་ཟེར། ཁོང་བོད་ཡིག་སྦྱང་མྱོང་ཡོད་ཟེར། ཨ་ནི་ཁོང་ལ་དྲི་བ་ཁ་ཤས་ཅིག་བཏང་རེད། དྲི་བ་སོ་ཅིག་ཨ་ཤེས་མི་ཤེས་གོ་དུས་བོད་ཡིག་སྦྱང་མྱོང་ད་ཡོད་ག་ཤེས་ཤེས་ན་ལན་བཏབ་ད། ཡ་དཀོན་མཆོག་གསུམ་ག་རེ་གསུམ་རེད། དཀོན་མཆོག་གསུམ་སུ་ལ་མི་ཤེས་ན་སངས་རྒྱས་ཆོས་དགེ་འདུན་དཀོན་མཆོག་ཨོ་ལེ་ཤེས་གི་འདུག་བ། ཆོལ་ཁ་གསུམ། ཆོལ་ཁ་གསུམ། དབུས་གཙང་ཨ་མདོ་ཁམས་པ། ཨོ་ད་ཙེ་སི་ལབ་འགྲོ། ཨོ་ཡ། ཨོ་ཡ། ཤེས་ཀྱི་བྱ་བཤད་དང་མི་ཤེས་བྱ་བ་མ་ར། ཨོ་ལེ་ཡག་པོ་ཤེས་ང་ཤེས་རིག་རྒྱབ་ལྗོངས་མེད་ནི་རེད། ལགས་སོ་ལགས་སོ། མཁན་སློབ་ཆོས་གསུམ། མཁན་སློབ་ཆོས་གསུམ་ནི་འདུག་ག་ཁ་དྲང་གི་ན་ད་ང་ཆོས་ཟིན་ཤེས་ད་བོ་དོ་ས་དོ་ཆོས་རེ་གོ་ག་ད་ད་མི་ཤེས་གི་བྱ་མི་དྲང་གི། ལགས་སོ་ལགས་སོ། སློབ་དཔོན་པདྨ་འབྱུང་གནས། སློབ་དཔོན་པདྨ་འབྱུང་གནས། ཨོ་ཡ། ལགས་སོ། ཉོན་མོངས་པ་ལྔ། ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ། ཁོང་གིས་ཡག་པོ་ཤེས་གི་འདུག་དབང་པོ་སྣ་ལྔ་ག་རེ་ལྔ་རེད། དབང་པོ་སྣ་ལྔ། མིག་རྣ་སྣ་ལྕེ་དབང་པོ། ཨོ་ཡ། འདི། ཡ། ད་ཁོང་ངས་དྲི་བ་རྗེས་མ་ཅིག་འདྲི་བ་རེད་ལ། རེད་རེད་རེད་གོ། ཁྱོད་ཉེ་ཆར་བོད་ཀྱི་མཁས་པ་ནང་ལོགས་ནས་ཆེས་དགའ་ཤོས་ག་རེ་ཡིན། མཁས་པ་ཞིག་ནང་ནས། ཨོ་ལེ། ཆེས་མཁས་པ་ཞིག་ནང་ནས་ཆེས་དགའ་ཤོས་དེ་མཁན་ཆེན་དམ་པ་ཚུལ་ཁྲིམས་བློ་གྲོས་ཡིན། རྒྱུ་མཚན་ཅི་ས་ཡིན། རྒྱུ་མཚན་ཅི་ཟེར་ན་ཁོང་གི་མདོར་ན་གསུང་བ་ཐམས་ཅད་རྒྱུ་མཚན་ཁུངས་དག་དམ་པའི་ངང་ཚུལ་ཡོན་ཏན་ཆ་ཚང་ལྡན་པ་ཡིན་པས་སྐྱེ་བོ་མཆོག་དམན་བར་གསུམ་ཀུན་གྱི་ཐུགས་ཀྱི་འགྲོ་རྒྱུ། སྐྱེ་བོ་མཆོག་དམན་བར་གསུམ་ཀུན་གྱི་ཐུགས་ཀྱི་བབ་ཀྱི་ད། དཔེར་ན་དེ་གི་བསྟན་པ་ཟིག་བསྐྱངས་ན་ཅིག་ངོ་མའི་ཅིག་གསར་རྙིང་གི་བསྟན་པ་གྲུབ་མཐའ་རིས་མེད་ཀྱི་བསྟན་པ་དེ་ཡོངས་རྫོགས་དུ་ཕྱོགས་ལྷུང་མེད་པའི་སྒོ་ནས་བསྐྱངས་ནས་ཁོང་དེ་གི་མཁས་དབང་ཆི་ཟེར་དགོས་ནི་གོ། མཁས་པའི་དབང་བོ་བསམ་གྱིས་མི་ཁྱབ་པ་ངོ་མའི་མཁས་པའི་དབང་བོ་ཚང་མ་ཡོད་ན་ཡང་ཁོང་ནི་དེ་གི་ཅིག་རྒྱུ་སྐར་གྱི་ཁྲོད་ཀྱི་རི་བོང་འཛིན་པ་ལྟ་བུར་ཅིག་མངོན་འདུག་ཅི་འདྲ་འདྲ་སྐྱེ་བོ་ཡོངས་རྫོགས་ཀྱི་ཐུགས་ལ་ངེས་ཀྱི། དེ་གི་མཁས་བཙུན་བཟང་གསུམ་གྱི་ཡོན་ཏན་དང་ལྡན་པ་ར། ལགས་སོ་ལགས་སོ། ཨོ་ཡ། ཡ། རྒན་ཤ་མེད་དེ་ཡ་བྱུང་འདུག་དེ་ནི་ཕ་ཐད་ཀར་འགྲོ་འགྲོ་ས་འདུག་ཨོ་ཡ། ཧེ། ཡ་སྐུ་ཚེ་རིང་ཨ་རྒན། ཨོ་ཡ། ཡ་འདི་ནས་ཅིག་འགྲོ། ད་འདི་ནས་ཡ་ཁོང་སྒྲ་སྙན་ཡོད་ལ། སྒྲ་སྙན་ཡོད། ཨོ་སྒྲ་སྙན་ཡོད་ཨེ། ཡ་ད་ཡག་པོ་རེད་འདུག་བ། ཨ་ནི་ཁོང་རྣམ་པ་ཚོ་གླུ་ལེན་མཁན་ངས་ཅིག་འཚོལ་དགོས་ཟེར། རྒན་ཁོང་འདི་ན་མ་གདན་འདྲེན་ཞུ། གདན་འདྲེན་ཞུ་དུས་ངོ་ཚ་དགོས་མ་རེད། ཡ་ཁོང་རྣམ་པ་ཚོ་ཁོང་གླུ་ལེན་ཤེས་ཀྱི་རེད་བ། གླུ་ཅིག་རེད་རེད། གླུ་ཅིག་བླངས་དང་ཅིག་འགྲིག་གི་རེད། ཡ་གླུ་ཐུང་ཐུང་ཅིག་བླངས་དང་། ཨོ་ལེ། ཁོང་གླུ་ཡག་པོ་ལེན་ཡོད་ས་རེད། ཡ་རྒན། གླུ་མིང་ཁོང་ལ་ཅིག་འབོད་དང་ཁོང་གི་སྒྲ་སྙན་དྲ་འགྲོ་རོགས་ལ། ཨོ་ལགས་སོ་ལགས་སོ། རེད་རེད་རེད་ལགས་རེད། ཁྱེད་གླུ་ག་རེ་ལེན་དགོས། གླུ་ག་རེ་ལེན་དགོས་ཟེར་ནས། ཤེས་ལྡན་གི་གླུ་ཟེར་ལབ་ན་ཆོག་ནོ་རེད། ཤེས་ལྡན་གླུ་ག་རེ་ལེན་དགོས་མིན། ཆོལ་ཁ་གསུམ་མཐུན་སྒྲིལ་གྱིས་ཟེར་ནི་གི་ལོ་རེད་ལེ། གླུ་གཞན་དག་ཅིག་ལ་འགྲིག་རེད་བ། གཞན་དག་འགྲིག་དགོས་ན་ད་དྲན་མ་དྲག་གཞན་དག་ལེན་དགོས་ན་དྲན་མ་དྲག་ད་བསྐྱར་ཟློས་བྱས་ན་ཆོག་ནི་རེད། མ་རེད། གཞན་དག་གླུ་ལས་སླ་བོ་འདྲ་ཨེ་ཤེས། གཞན་དག་ནི་གླུ་སླ་བོ་འདྲ་ད་མི་དྲན་འདུག་མི་དྲན་འདུག་ཨེ། ལགས་སོ་ལགས་སོ། ཡ་ཡ་ཡ། རྒན་དང་པོ་དེ་ན་ཡ་ཡོང་ཁོམ་པ་ཡོད་རེད་བ། ཨོ་ཡ། ཡ། ཁོང་ཡིན། གླུ་བ་ཉི་མ་རང་ཤ། རྒན། ཡ་ཁོང་ཡིན། འདི་ན་མ་དེ་འདྲ་ཞིག་ལ་རྒྱ་གི་ལོ་རྒྱུས་དྲང་མོ་ཞིག་ག་རེ་ཟེར། ད་ཡོད་ཚད་ཐུང་ཚོ་དེ་སྐད་གྲགས་ཡོད་དོ། སྐད་གྲགས་ཁོང་སྐད་གྲགས་ཡོད་ས་རེད། ཁྱེད། སྒྲ་སྙན་ངས་བྲིས་རོགས་བཟོ། སྒྲ་སྙན། སྒྲ་སྙན་ཁོང་གི་ཨོ་ཁོང་ཡག་པོ་འདྲ་ཤེས་ཤེས་ཀྱི་ད་སོ་ད། ལགས་སོ་ལགས་སོ། གླུ་ལེན་ཤེས་མཁན་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཡོད་རེད། འདི་ན་མང་པོ་འཛོམས་འདུག་བ། ཁོང་གི་གླུ་གཅིག་ལ་འགྲིག་རེད་བ། གླུ་ལེན་མི་ཤེས། བྲོ་འཁྲབ་ཤེས། ཟ་མ།